སེམས་ཅན་ཐམས་ཅད་ཀྱི་དོན་དུ་དཔལ་ལྡན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་ལེགས་པར་གསན་འཚལ། གང་ཞིག་གསན་པར་བྱ་བའི་ཆོས་ནི། དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས་ཞེས་བྱ་བ་ཡིན་ལ། དེ་ཉིད་བཤད་པར་བྱ་བ་ལ་རྩ་བའི་ས་བཅད་རྣམ་པ་གཉིས། མཚན་གྱི་དོན་དང་གཞུང་དོན་གཉིས་ཡོད་པའི་ནང་ནས། གཉིས་པ་གཞུང་གི་དོན་བཤད་པའི་སྐབས་ཡིན། དེ་ལ་ཡང་ལུས་རྣམ་གཞག་དང་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པ་ཞེས་པའི་སྐབས་ཡིན། དེ་ལ་ཡང་རང་གི་མཚན་ཉིད་རྒྱས་པར་བཤད་པ། སྒྲིབ་པ་རྒྱས་པར་བཤད་པ། ཨ་ནི་དེ་ཁོ་ན་རྒྱས་པར་བཤད་པ། གཉེན་པོ་རྒྱས་པར་བཤད་པ། གཉེན་པོ་སྐྱེ་བའི་གནས་སྐབས་རྒྱས་པར་བཤད་པ། འབྲས་བུ་བཤད་པ། ཐེག་པ་བླ་ན་མེད་པ་བཤད་པ་བཅས་ཡོད་པའི་ནང་ནས། ད་ལྟ་འདི་ཞུ་ཡའི་སྐབས་དེ་དེ་ཁོ་ན་ཉིད་ཞུ་ཡའི་སྐབས་དེ་རེད། དེ་ཁོ་ན་ཉིད་བཤད་པ་ལ་ལུས་རྣམ་གཞག་དང་ཡན་ལག་རྒྱས་བཤད་བཅས་གཉིས་ཡོད་པའི་ནང་ནས། དང་པོ་དེ་ཁོ་ན་ཉིད་ཀྱི་ལུས་རྣམ་གཞག་ཟེར་ཏེ། རྩ་བ་མཚན་ཉིད་དེ་ཁོ་ན། ཕྱིན་ཅི་མ་ལོག་མཚན་ཉིད་དང་། འབྲས་བུ་རྒྱུ་ཡི་དེ་ཁོ་ན། རགས་པ་དང་ནི་ཕྲ་བ་དང་། འགྲོ་དང་རྣམ་པར་དག་ཡུལ་དང་། བསྡུ་དང་དབྱེ་བའི་མཚན་ཉིད་དང་། མཁས་དེ་ཁོ་ན་རྣམ་བཅུ་ནི། བདག་ཏུ་ལྟ་བའི་གཉེན་པོའོ་ཟེར་ཏེ། ད་དེ་བདག་ཏུ་ལྟ་བ་སྤང་བྱ་བདག་ལྟ་ཡོད་རེད། སྤང་བྱ་བདག་ལྟ་སྐབས་འདིར་སྤང་བྱ་བདག་ཏུ་ལྟ་བ་བཅུ་བཤད་པ་རེད། སྤང་བྱ་བདག་ཏུ་ལྟ་བའི་བཅུ་ཡི་གཉེན་པོ་ནི་དེ་ཁོ་ན་ཉིད་རྣམ་པ་བཅུ་འདིར་གསུངས་པ་རེད། ད་འདི་བསྟན་བཅོས་དང་པོ་གི་ད་ལྟ་དེ་ཁོ་ན་གི་ལེའུ་གི་ལུས་རྣམ་གཞག་དེ་རེད། ད་ཁོ་གཙོ་བོ་དེ་སྡོམ་འདྲ་བོ་ཅིག་གི་སྒང་དུ་གསུངས་ཡོང་གི་འདུག་བ། རྩ་བའི་ག་རེ་རེད་ཟེར་ན། ད་དེ་ཁོ་ན་ཉིད་བཅུ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་རྩ་བའི་དེ་ཁོ་ན་ཉིད་རྩ་བ་ཟེར་དེ་རེད། རྩ་བའི་དེ་ཁོ་ན་ཉིད། ཨ་ནི་མཚན་ཉིད་ཀྱི་དེ་ཁོ་ན་ཉིད་དེ། དེ་ཁོ་ན་ཉིད་ཟེར་དེ་རྩ་བ་དང་མཚན་ཉིད་གཉིས་ཀ་ལ་ཡ་སྦྱར་ནས་བཤད་ཡ་རེད། ཨ་ནི་རྩ་བའི་དེ་ཁོ་ན་ཉིད། ཨ་ནི་གཙོ་བོ་དེ་འདི་རེད། རྩ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་ངོ་བོ་ཉིད་གསུམ་དེ་ལ་རྩ་བའི་དེ་ཁོ་ན་ཉིད་ལབ་དགོས་རེད། ངོ་བོ་ཉིད་གསུམ་དེ་ཡི་སྟེང་དུ་ཨ་ནི་ངོ་བོ་ཉིད་གསུམ་གྱི་མཚན་ཉིད་བཤད་ཡོང་དགོས་རེད། ཨ་ནི་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་བ་རེད། ངོ་བོ་ཉིད་གསུམ་དེ་ཡི་སྟེང་དུ་ཨ་ནི་ག་རེ་བཤད་ཀྱི་རེད་ཟེར་ན། མི་རྟག་ལ་སོགས་པ་ཕྱིན་ཅི་མ་ལོག་པའི་བདེན་པའི་གི་རྣམ་གཞག་བཤད་ཡོང་གི་ཡོད་རེད། རེད་བ། དེ་ཡིན་སོང་མི་རྟག་ལ་སོགས་པ་ཕྱིན་ཅི་མ་ལོག་པའི་ཨ་ནི་མཚན་ཉིད་དེ་ཚོ་བཤད་ཡོང་གི་ཡོད་རེད། དེ་ཡིན་སོང་དུས་དེའི་སྟེང་དུ་ཕྱིན་ཅི་མ་ལོག་པའི་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཡ་དེ་རེད་བ་རེད། ཨ་ནི་ད་ལྟ་ངོ་བོ་ཉིད་གསུམ་དེ་ག་རང་གི་སྟེང་དུ་ག་རེ་རེད་ཟེར་ན། རྒྱུ་དང་འབྲས་བུ་གི་ཨ་ནི་ད་ལྟ་འདི་བཤད་ཡོང་གི་རེད། གཙོ་བོ་ཀུན་བྱང་གི་འབྲས་བུ་རྒྱུ་ཡི་དེ་ཁོ་ན་ཉིད་བཤད་ཡོང་གི་ཡོད་རེད། ད་ལྟ་ངོ་བོ་ཉིད་གསུམ་གྱི་སྟེང་དུ། ངོ་བོ་ཉིད་གསུམ་དེའི་སྟེང་དུ་རགས་པ་དང་ཕྲ་བའི་གི་དེ་ཁོ་ན་ཉིད་རྣམ་གཞག་བྱས་ཡོང་གི་ཡོད་རེད། དེ་ཡིན་སོང་དུས་རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་ཟེར་ཏེ། ངོ་བོ་ཉིད་གསུམ་དེའི་སྟེང་དུ་ག་རེ་རེད་ཟེར་ན། ཨ་ནི་གྲགས་པ་ཟེར་ནས། གྲགས་པའི་དེ་ཁོ་ན་ཉིད་ཀྱི་རྣམ་གཞག་བྱས་ཡོང་གི་ཡོད་རེད། ངོ་བོ་ཉིད་གསུམ་དེའི་སྟེང་དུ་ཨ་ནི་ག་རེ་བྱས་ཡོང་གི་རེད་ཟེར་ན། སྐབས་ལ་ཡང་རྣམ་པར་དག་པ་ཟེར། ད་ལྟ་རྣམ་པར་དག་པ་ཡུལ་གྱི་དེ་ཁོ་ན་ཉིད་དེའི་སྟེང་དུ་རྣམ་གཞག་བྱས་ཡོང་གི་རེད་གསུངས་རེད། ངོ་བོ་ཉིད་གསུམ་དེའི་སྟེང་དུ་ཨ་ནི་ག་རེ་བྱས་རེད་ཟེར་ན། བསྡུ་བ་ཟེར་ཏེ་གཙོ་བོ་དེ་ད་ལྟ་ཆོས་ལྔ་ཡོད་རེད་བ། མིང་དང་རྒྱུ་མཚན་དང་རྣམ་པར་རྟོག་པ་དང་། འོ་ཟེར་ཡ་དེ་ཚོ་བསྡུ་ཚུལ་དེ་བཤད་པ་རེད། ངོ་བོ་ཉིད་དེ་གསུམ་གྱི་སྟེང་དུ། དབྱེ་བ་ཟེར་ཏེ། འཇུག་པ་ལ་སོགས་པའི་དབྱེ་བའི་གི་ངོ་བོ་ཉིད་གསུམ་གྱི་ལྟག་འོག་ཏུ་ཡོང་གི་འདུག་དེ་གསུམ་གྱི་དབྱེ་བའི་མཚན་ཉིད་དམ་རང་བཞིན་དེ་བཤད་པ་རེད། དེ་ཡིན་སོང་དུས་བསྡུ་བའི་དེ་ཁོ་ན་ཉིད། དབྱེ་བའི་དེ་ཁོ་ན་ཉིད། ཨ་ནི་ངོ་བོ་ཉིད་གསུམ་དེ་ཡི་སྟེང་དུ་ཨ་ནི་མཁས་པར་བྱ་བའི་གི་ཆོས་རྣམ་གཞག་བཅུ་བཤད་པ་རེད། འོ་དེ་ཡིན་སོང་དུས། མཁས་པའི་དེ་ཁོ་ན་ཉིད་བྱས་ནས་སོང་རྣམ་པ་བཅུ་ཡོད་རེད་ཟེར། ད་འདིའི་རྣམ་པ་བཅུ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་དེ་ཁོ་ན་ཉིད་རྣམ་པ་བཅུ་དེ་ཡོད་རེད། དེ་རྣམ་པ་བཅུ་དེ་སྤང་བྱ་བདག་ཏུ་ལྟ་བའི་གི་གཉེན་པོ་རེད་གསུངས་པ་རེད། ད་འདི་ཚོའི་གི་དོན་དག་འདྲ་བོ་དེ་ཡང་བསྐྱར་ཞུ་མི་དགོས་པ་བྱས་བྱས་འོག་ཏུ་སླེབས་ཡོང་འདུག་རེ་རེ་བཞིན་དུ། དེའི་སྐབས་སུ་ང་ཚོ་སྦྱར་བཞག་ཡིན་ན། བསྐྱར་ཟློས་འདྲ་བོ་ཅིག་ཆགས་ཀྱི་མི་འདུག་བ། འོ་ད་འདུག་བྱས་ནས་དང་པོ་ག་རེ་རེད་ཟེར་ན་ལུས་རྣམ་གཞག་ཟེར་དེ་རེད། ད་གཉིས་པ་ཡན་ལག་རྒྱས་པར་བཤད་པ་ལ་ད་གོང་མ་དེ་ཚོ་མར་རེ་རེ་བཞིན་དུ་བཤད་ཡ་རེད། ད་དང་པོ་དེ་རྩ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་མར་སླེབས་ཡོང་གི་འདུག་རྩ་བའི་དེ་ཁོ་ན་ཉིད་ཟེར་ཏེ། ངོ་བོ་ཉིད་གསུམ། རྟག་མེད་དང་ཡོད་ཀྱང་ཁོ་ན་མ་ཡིན་དང་ཡོད་དང་མེད་དེ་ཁོ་ན་སྟེ་ངོ་བོ་ཉིད་ནི་གསུམ་དུ་འདོད་ཟེར་ཏེ། འདི་ལ་ཡང་ཡན་ལག་རྒྱས་པར་བཤད་པ་ལ་བཅུ་ཡོད་པའི་ནང་ནས་ནི་རྩ་བའི་དེ་ཁོ་ན་ཉིད་བཤད་པ་ཟེར་ཏེ་རེད། ད་རྩ་བའི་དེ་ཁོ་ན་ཉིད་ལ་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། དང་པོ་དེ་ངོ་བོ་ཉིད་གསུམ་ཟེར་བཤད་པ་རེད། ད་འདི་རེད། རྩ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་ནི་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ན་ངོ་བོ་ཉིད་གསུམ་ཟེར། རྩ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་ངོ་བོ་ཉིད་གསུམ་ལ་ཟེར་དགོས་པ་རེད་ཟེར་བ་རེད། ག་རེ་ཟེར་ན་འདི་རེད་བ། ད་ལྟ་ཀུན་བརྟགས་གཞན་དབང་ཡོངས་གྲུབ། ད་དེ་ངོ་བོ་ཉིད་གསུམ་ལ་རྩ་བའི་དེ་ཁོ་ན་ཉིད་ལབ་དགོས་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན་འདིའི་ནང་ལ་ཡ་སྤྱིར་བཏང་གི་ངོ་བོ་ཉིད་གསུམ་ལ་རྩ་བ་ཟེར་བརྗོད་ཡ་དེ་རྒྱུ་མཚན་ཁ་ཤས་བཤད་ཡོང་གི་འདུག་ང་རང་ཚོ་ཀུན་མཁྱེན་རོང་སྟོན་ནང་ལོགས་ལ་ཡ་འདི་གསུམ་ལ་རྩ་བའི་དེ་ཁོ་ན་ཉིད་ཟེར་རྩ་བ་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་འདི་ལབ་དགོས་པ་རེད་ཟེར། འདི་གསུམ་གྱི་ནང་དུ་ བརྗོད་བྱ་ཐམས་ཅད་སྡུད་ཐུབ་ཀྱི་ཡོད་རེད་ཟེར། སྡུད་ཐུབ་པ་ཡིན་སོང་དུས་མཚན་ཉིད་གསུམ་གྱི་ནང་དུ་བརྗོད་བྱ་ཐམས་ཅད་སྡུད་ཐུབ་པ་ཡིན་སོང་དུས་འདི་གསུམ་ལ་རྩ་བ་ཡིན་ལབ་ཀྱི་ཡོད་རེད་ཟེར། ཨ་ནི་འདི་གསུམ་ལ་ངོ་བོ་ཉིད་ཡང་འདི་གསུམ་ལ་ངོ་བོ་ཉིད་ལབ་ཀྱི་ཡོད་རེད་ཟེར། ངོ་བོ་ཉིད་ཟེར་ཡ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཆོས་དེ་དང་དེ་ཡི་ཡིན་ཚུལ་དེ་རེད་ཟེར། ཁོ་འདི་གསུམ་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་དེ། འོ་དེ་ཡིན་དུས་ཁོ་ལ་རྩ་བའི་དང་ངོ་བོ་ཉིད་གསུམ་དེ་ལ་ཨ་ནི་ག་རེ་ལབ་ཀྱི་རེད་ཟེར་ན་རྩ་བའི་དེ་ཁོ་ན་ཉིད་ལབ་ཀྱི་རེད་གསུངས་རེད། ཡང་ཁ་ཤས་ཅིག་གིས་ག་རེ་གསུངས་རེད་ཟེར་ན་ངོ་བོ་ཉིད་གསུམ་ལ་རྩ་བའི་དེ་ཁོ་ན་ཉིད་ལབ་ཀྱི་རེད། འོག་གི་དེ་ཁོ་ན་ཉིད་ཕྱི་མ་དགུ་ཡིས་གཏན་ལ་དབབ་པར་བྱ་བ་དེ་ཡང་ནི་ད་ལྟ་ངོ་བོ་ཉིད་གསུམ་འདི་ཡིན་སོང་དུས་ངོ་བོ་ཉིད་གསུམ་དེ་ལ་རྩ་བའི་དེ་ཁོ་ན་ཉིད་ལབ་ཀྱི་ཡོད་རེད་གསུངས་རེད། ད་གང་ལྟར་ངོ་བོ་ཉིད་གསུམ་དེ་རྩ་བའི་དེ་ཁོ་ན་ཉིད་ཟེར་ཡ་ཅིག་བྱེད། ད་ངོ་བོ་ཉིད་གསུམ་དེ་ད་ལྟ་འདི་རེད་བ། ངོ་བོ་ཉིད་གསུམ། ད་ངོ་བོ་ཉིད་གསུམ་དེ་འདི་མ་དོན་དག་དེ་ཤེས་ཡོང་དུས་ད་ངོ་བོ་ཉིད་གསུམ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་བཏགས་མེད་དང་ཟེར། ད་དང་པོ་ཀུན་བཏགས་བཤད་པ་རེད། ཀུན་བཏགས་ཟེར་ཡ་དེ་བཏགས་ཏུ་མེད་པའི་ངོ་བོ་ཉིད་ཅིག་རེད་ཟེར་རེད། ཡང་ན་རེད་བ། ཀུན་བཏགས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་བྱིས་པས་ཀྱིས་བཏགས་པ་ནང་བཞིན་སོ་སོ་སྐྱེ་བོའི་བློ་རྣམ་རྟོག་གིས་ཕར་བཏགས་པ་ནང་བཞིན་གྱི་བཏགས་ཏུ་མེད་པའི་ངོ་བོ་ཉིད་ཅིག་རེད་ཟེར་རེད། ཀུན་བཏགས་ཟེར་ཡ་དེ་བཏགས་ཏུ་མེད་པའི་ངོ་བོ་ཉིད་དེ་ལ་ཀུན་བཏགས་ལབ་དགོས་པ་རེད་ཟེར་རེད། ཡོད་ཀྱང་ཁོ་ན་མ་ཡིན་དང་ཟེར། ད་གཞན་དབང་དེ་རེད། གཞན་དབང་དེ་སྤྱིར་བཏང་གི་རྫས་སུ་ཡོད་རེད་དེ། ཡིན་ན་ཁོ་ན་མ་ཡིན་པ་ཟེར་ཡ་དེ་འདི་རེད། ཇི་ལྟར་སྣང་བ་དེ་ཁོ་ན་མ་ཡིན་པ་ཅིག་ཇི་ལྟར་སྣང་བ་ནང་བཞིན་གྱི་དེ་ཁོ་ན་མ་ཡིན་པ་ཅིག་ལ། ཁོ་རང་རྫས་སུ་ཡོད་པ་ཡིན་ན་ཇི་ལྟར་སྣང་བ་དེ་ཁོ་ན་མ་ཡིན་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། གཉིས་པ་གཞན་དབང་ཟེར་ཡ་དེ་ལབ་དགོས་པ་རེད་ཟེར། ད་གསུམ་པ་ཡོངས་གྲུབ་ཟེར་གྱི་རེད་བ། ཡོངས་གྲུབ་ཟེར་ཡ་དེ་འདི་རེད། ཡོད་དང་མེད་དེ་ཟེར། ཡོངས་གྲུབ་ཟེར་ཡ་དེ་འདི་རེད་ཟེར། ཡོངས་གྲུབ་ཟེར་ཡ་དེ་ངོ་བོ་ཡོད་པ་ཡིན་ན་ཡང་ཟེར། ཡང་ན་ཡོངས་གྲུབ་ཟེར་བ་དེ་རྫས་སུ་ཡོད་པ་ཡིན་ན་ཡང་ཟེར། མེད་དེ་ཟེར་ཡ་དེ། རྫུན་སེམས་གཉིས་སུ་མེད་པའི་ངོ་བོ་རེད་ཟེར། མེད་པ་རེད་ཟེར། ཡོངས་གྲུབ་དེ་རྫས་སུ་ཡོད་པ་ཡིན་ན་ཡང་། ཡང་ན་འདུག་ཟེར་ན་མ་འགྲིག་རེད། འདི་ག་རེ་ཟེར། ཡོངས་གྲུབ་དེ་ཟེར། ངོ་བོ་ཡོད་པ་ཡིན་ན་ཡང་ཟེར། རྫས་སུ་མ་ལབ་པ་བྱས། ཡོངས་གྲུབ་ཟེར་ཡ་དེ་ག་རེ་ཟེར། ཡོད་དང་ཟེར། ངོ་བོ་ཡོད་པ་ཡིན་ན་ཡང་ཟེར། ཨ་ནི་ག་རེ་ཟེར། གཉིས་སུ་གཉིས་ད་མེད་དེ་ཟེར་ཏེ། མེད་དེ་དེ་ཁོ་ན་ཟེར། རྫུན་སེམས་གཉིས་སུ་མེད་པའི་དེ་ཁོ་ན་ཉིད་དེ་རེད་ཟེར། མེད་པ་དེ་རེད་ཟེར། འོ་ད་མེད་པའི་དེ་ཁོ་ན། ད་ག་རང་ཟེར་སྐད་ཆ་རེད་བ། དེ་ཁོ་ན་ཟེར་ཏེ་མེད་པ། རྫུན་སེམས་གཉིས་མེད་པ་ད་ག་རང་དེ་ལ་ག་ལབ་དགོས་རེད་ཟེར་ན་ཡོངས་གྲུབ་རེད་ཟེར། དེ་ཡིན་སོང་དུས་ངོ་བོ་ཉིད་དེ་ལ་ཕར་ཕྱེ་ཡོང་དུས་ག་ལ་གསུམ་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི་གསུམ་དུ་བསྟན་དགོས་ཡ་ག་རེ་རེད་ཟེར་ན། ཨ་ནི་སྤང་བར་བྱ་བ། ཨ་ནི་ཤེས་པར་བྱ་བ། མངོན་དུ་བྱ་བའི་སྒོ་ནས་ཨ་ནི་ངོ་བོ་ཉིད་དེར་གསུམ་དུ་བགྲང་ཡ་ཡོང་གི་ཡོད་རེད་ཟེར་གྱི་འདུག་བ། འོ་དེ་ངོ་བོ་ཉིད་དེ་གསུམ་དུ་འདུག་ཟེར་ཏེ། དེའི་བར་དུ་ཨ་ནི་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། དང་པོ་རྩ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་བཤད་པ་རེད། ད་གཙོ་བོ་དེ་རྩ་བའི་དེ་ཁོ་ན་ཉིད་ཟེར་ཡ་དེ་མཛུབ་གུ་བཙུགས་ས་དེ་ག་བ་ལ་བཙུགས་པ་རེད་ཟེར་ལབ་དུས་ག་ལ་ཡ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྟེང་དུ་རྩ་བའི་དེ་ཁོ་ན་ཉིད་བཤད་པ་རེད་བ། རྩ་བའི་དེ་ཁོ་ན་ཉིད་རེད། ད་འདིའི་འོག་ལ་ཡ་ད་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཡ་དེ་མར་སླེབས་པ་རེད། འདི་ལ་ཆོས་དང་གང་ཟག་དང་། གཟུང་བ་དག་དང་འཛིན་པ་དང་། ཡོད་དང་མེད་པར་སྒྲོ་འདོགས་པ། སྐུར་བ་བདེན་པར་ལྟ་བ་དག་གང་ཞིག་གནས་ནས་མི་འབྱུང་བ། དེ་དེ་ཁོ་ནའི་མཚན་ཉིད་དོ་ཟེར་ཏེ། ད་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་རེད། ད་མཚན་ཉིད་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡོད། ད་ཁོ་ཡི་རང་བཞིན་དེ་བརྗོད་དགོས་ཡོད་རེད་བ། འདི་རང་བཞིན་བརྗོད་ཡོང་དུས་སྐབས་ལ་ཡ་འདི་གསུངས་ཡོང་གི་འདུག་དཔེར་ན། སྒྲོ་འདོགས་དང་སྐུར་འདེབས་དང་བྲལ་བའི་བློ་ཡིས་ག་རེ་ཤེས་པ་ཡིན་ན་ཡང་དེ། ཤེས་པ་ཡིན་ན་དེ་དེ་ཡི་མཚན་ཉིད་རེད་ཟེར་གྱི་འདུག་སྒྲོ་སྐུར་བྲལ་བའི་བློ་ཡིས་ག་རེ་ཤེས་པ་ཡིན་ན་ཡང་དེ་དེ་ཡི་མཚན་ཉིད་ཡིན་དགོས་ཀྱི་ཡོད་རེད་གསུངས། ད་སྒྲོ་འདོགས་ཀྱི་བློ་ཡིས་ཤེས་པ་ཡིན་ན་དེའི་རང་བཞིན་ཏག་ཏག་སླེབས་ཡོང་གི་མ་རེད་བ། ཁོས་འུར་རྒྱབ་བཤད་ཡོད་རེད་བ། ཨ་ནི་སྐུར་འདེབས་ཀྱི་བྱས་ཁོའི་བློ་ཡིས་ག་རེ་ཤེས་པ་དེ་དེའི་མཚན་ཉིད་ཏག་ཏག་རེད་ཡོད་མ་རེད་གསུངས་རེད། ད་ཁོས་ཞེ་པོ་ཅིག་མར་ཕབ་བཤད་ཡོད་རེད། ཡོད་མ་རེད་ཟེར་ནས། ད་སྒྲོ་འདོགས་དང་བྲལ་བའི་བློ་ཡིས་ག་རེ་ཤེས་པ་དེ་དེ་དང་དེ་ཡི་མཚན་ཉིད་རེད་ཟེར་བ། ད་འདི་ཤེས་ཡོང་འདུག་འདི་ཤེས་ལ་ཡ། ད་དང་པོ་འདི་ད་ལྟ་ངོ་བོ་ཉིད་གསུམ་གྱི་དེ་ཡི་སྟེང་དུ་ད་མཚན་ཉིད་ཤེས་ཡོང་གི་ཡོད་རེད། མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཏེ། འདི་ལ་ཆོས་དང་གང་ཟག་དང་། གཟུང་བ་དང་ནི་འཛིན་པ་དང་། ཡོད་པ་མེད་པར་སྒྲོ་འདོགས་དང་། སྐུར་བ་འདེབས་པ་ལྟ་བ་དང་། གང་ཞིག་གནས་ནས་མི་འབྱུང་བ། དེ་དེ་ཁོ་ནའི་མཚན་ཉིད་ཟེར་ཏེ། ད་འདི་ནི་འདུག་སེ་རེད་བ། དང་པོ་འདི། འདི་རེད། དཔེར་ན་ཀུན་བརྟགས་ཟེར་ཡ་དེ་ག་འདྲས་ཞིག་ལ་ལབ་དགོས་རེད་ཟེར་ན་རེད་བ། ཆོས་དང་གང་ཟག་དག་ཨ་ནི་ཀུན་བརྟགས་དེ་ཤེས་མཁན་གྱི་བློ་དེ་དཔེར་ན་ཀུན་བརྟགས་ཤེས་ཀྱི་ཡོད་རེད་བ། ཀུན་བརྟགས་ཤེས་མཁན་གྱི་བློ་དེ་ཀུན་བརྟགས་དེ་དཔེ་དང་པོ་ཐོས། ཀུན་བརྟགས་ཀྱི་སྐོར་ལ་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད་ཀྱི་ཡོད་རེད་བ། ད་གང་ལྟར་ཀུན་བརྟགས་ཤེས་མཁན་གྱི་བློ་དེ་རེད། ཀུན་བརྟགས་ཤེས་མཁན་གྱི་ཐོས་བསམ་གྱི་སྒོ་ནས་ཀུན་བརྟགས་ཤེས་ཡོང་གི་རེད་བ། ཤེས་མཁན་གྱི་བློ་དེ་ཨ་ནི་ག་རེ་རེད་ཟེར་ན་ཆོས་དང་གང་ཟག་ཟེར་དེ་རེད། ཨ་ནི། ཆོས་དང་གང་ཟག་དེ་ཚོ་ཡོད་པར་སྒྲོ་འདོགས་ཡོད་མ་རེད་ཟེར་རེད། ཀུན་བརྟགས་ཤེས་མཁན་དེ་ཆོས་དང་གང་ཟག་དེ་ཚོ་ཡོད་རེད། ད་རྫས་སུ་གྲུབ་པ་ཡོད་རེད་ཟེར་སྒྲོ་འདོགས་ཡོད་མ་རེད། ཆོས་དང་གང་ཟག་དང་ཟེར་དེ་རེད། ཨ་ནི་འདི་དེ་གཟུང་བ་དང་འཛིན་པ་དག་བཞག་ནས་ཨ་ནི། མེད་པ་ཡོད་པ་དང་མེད་པར་ཟེར་བཞག་ནས་འདི་སྒྲོ་འདོགས་ཟེར་ཡ་དེ་ཡར་ལ་སྦྱར་ན་དེ་ཀུན་བརྟགས་ལ་ཏག་ཏག་རེད་ཡོང་རེད། ཀུན་བརྟགས་ཟེར་ཡ་དེ་འདི་ལ་ཆོས་དང་གང་ཟག་དེ་ཚོ་ཡོད་པར་ཀུན་བརྟགས་ཤེས་མཁན་གྱི་བློ་དེ་དཔེ། ཐོས་བསམ་གྱི་སྒོ་ནས་ཀུན་བརྟགས་ཁོང་ཆུག་ཡོང་གི་རེད་བ། དེ་ཆུག་མཁན་དེ་ཆོས་དང་གང་ཟག་དེ་ཚོ་རྫས་སུ་ཡོད་པར་སྒྲོ་འདོགས་ཀྱི་ཡོད་མ་རེད་གསུངས་རེད། ཨ་ནི། ཆོས་དང་གང་ཟག་དེ་ཚོ་ཀུན་ཏུ་རྟོག་པའི་ངོ་ཀུན་བརྟགས་ཀུན་ཏུ་བརྟགས་མཁན་ཅིག་ཡོད་རེད་བ། ཀུན་ཏུ་བརྟགས་མཁན་དེའི་ངོར་ཡང་ནི་མེད་ཟེར་ནས་སུ་ཡང་ནི་སྐུར་བ་ཡང་འདེབས་དགོས་མ་རེད་ཟེར་ཏེ། སྒྲོ་འདོགས་པ་དང་སྐུར་བ་འདེབས་པ་དག་སྐུར་བ་འདེབས་པའི་ལྟ་བ་དག་སྐུར་བ་འདེབས་པའི་ལྟ་བ་དེ་ཚོ་ཟེར། ཀུན་བརྟགས་འདི་ཆོས་དང་ཀུན་བརྟགས་ཤེས་མཁན་གྱི་བློ་དེ་ཡིས་ག་རེ་ཟེར་ན་ཆོས་དང་གང་ཟག་དེ་ཚོ་ཡོད་རེད་ཟེར་ནས་སུ་རྫས་སུ་ཡོད་རེད་ཟེར་སྒྲོ་ཡང་འདོགས་ཡོད་མ་རེད་གསུངས་རེད། ཨ་ནི་ག་རེ་ཟེར་སྐུར་བ་འདེབས་པ་དག་རྟོག་ངོར་ད་ཀུན་ཏུ་རྟོག་པའི་གི་ངོ་ལ་ཨ་ནི་ག་རེ་རེད་ཟེར་ན། ཀུན་ཏུ་བརྟགས་མཁན་གྱི་ཀུན་རྟོག་གི་ངོ་ལ་ག་རེ་རེད་ཟེར་ན། བཏགས་པ་ཙམ་ཡང་ཡོད་མ་རེད་ཟེར་ན་སྐུར་བ་འདེབས་པ་དག་སྐུར་བ་འདེབས་པའི་ལྟ་བ་དག་གང་ཤེས་ནས་ནི་མི་འབྱུང་བ་ཟེར་ན། གང་ཤེས་ནས་ག་རེ་རེད་ཟེར་ན་ཀུན་བརྟགས་གང་ཤེས་པ་ཡིན་ན་ཨ་ནི་དེ་འདྲའི་གི་སྒྲོ་འདོགས་དང་སྐུར་འདེབས་ཀྱི་ལྟ་བ་མི་འབྱུང་བ་རེད་ཟེར། མི་འབྱུང་བ་དེ་ག་རེ་རེད་ཟེར་ན་ཨ་ནི་ཀུན་བརྟགས་དེ་ཁོ་ན་ཉིད་ཀྱི་མཚན་ཉིད་རེད། ད་ཀུན་བརྟགས་ཀྱི་མཚན་ཉིད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཀུན་བརྟགས་སྒྲོ་འདོགས་དང་བྲལ་བའི་ཨ་ནི། སྒྲོ་འདོགས་དང་བྲལ་བའི་གི་ཀུན་བརྟགས་ཤེས་མཁན་གྱི་བློ་ཡི་ངོ་ལ་དེ་འདྲའི་ཅིག་བྱུང་སོང་བ་རེད་བ། དེ་འདྲའི་ཅིག་མཐོང་སོང་བ་རེད་བ། དེ་དེ་ཡི་མཚན་ཉིད་རེད། སྐད་ཆ་དེ་དེ་རེད། དེའི་སྒོ་ནས་ཀུན་བརྟགས་དེ་སྦྱར་བ་རེད། ད་འདིའི་སྦྱར་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་འདི་གཞན་དབང་ལ་སྦྱར་ཡོང་དུས་སྐབས་ལ་ཡང་གཟུང་བ་དང་ནི་འཛིན་པ་དག་ཟེར་འདི་སྦྱར་ཡ་རེད། དེ་གཞན་པ་དེ་ཚོ་འོག་དེ་ཚོ་སྦྱར་སྟངས་གཅིག་པ་རེད། ཐམས་ཅད་ལ་སྦྱར་དགོས་ཡ་རེད་དོ། དེ་གཟུང་བ་དང་འཛིན་པ་དག་ཟེར། དཔེར་ན་གཞན་དབང་གང་ཤེས་པ་ཡིན་ན་ག་རེ་ཟེར་ན། གཟུང་བ་དང་འཛིན་པ་དག་ངོ་མ་དྲང་གནས་རྫས་སུ་ཡོད་རེད། གཟུང་བ་དང་འཛིན་པ་དག་རྫས་ཐ་དད་དུ་རྫས་སུ་ཡོད་རེད་ཟེར་ཏེ། སྐུར་བ་སྒྲོ་འདོགས་པ་དང་གཅིག་ཨ་ནི་ཡོད་དང་མེད་པར་ཟེར་ཏེ་བཞག་ནས་གཟུང་བ་དང་འཛིན་པ་དག་རྫས་སུ་ཡོད་རེད་ཟེར་སྒྲོ་འདོགས་པ་དང་གཅིག་ཨ་ནི་ཐ་སྙད་དང་། ད་ལྟ་གཟུང་བ་དང་འཛིན་པ་དེ་ཚོ་ཟེར་བས་གཟུང་བ་དང་འཛིན་པ། གཟུང་བ་དང་འཛིན་པ་དག་ཡོད་རེད་ཟེར་སྒྲོ་འདོགས་མཁན་དང་ནི། ཨ་ནི་གཟུང་འཛིན་དུ། གཟུང་འཛིན་དུ་འཇུག་ད། གཟུང་བ་དང་འཛིན་པ་དག་ཨ་ནི་རྫས་སུ་ཡོད་རེད་ཟེར་སྒྲོ་འདོགས་མཁན་དང་གཅིག་བྱས། གཟུང་འཛིན་སྣང་མཁན་གྱི་བློ་ལ་ཡང་སྣང་། གཟུང་འཛིན་སྣང་མཁན་གྱི་བློ་ཙམ་གྱི་ངོ་ལ་ཡང་ནི་ཡོད་མ་རེད་ཟེར་ནས་སྐུར་བ་འདེབས་པའི་ལྟ་བ་དག་ཨ་ནི་ད་ལྟ་གཞན་དབང་གང་ཤེས་པ་ཡིན་ན་མི་འབྱུང་བ་དེ་གཞན་དབང་དེ་ཁོ་ན་ཉིད་ཀྱི་མཚན་ཉིད་རེད་ཟེར་བ་འདུག་ཟེར་རེད། ད་དེ་ནང་བཞིན་གྱི་ཡོངས་གྲུབ་ལ་སྦྱར་རེད། ཡོངས་གྲུབ་དེ་ཡོད་དང་མེད་པར་ཟེར་དེ་རེད། ཡོངས་གྲུབ་དེ་གཟུང་འཛིན་གཉིས་ཡོད་པ་དང་སྟོང་ཉིད། གཟུང་འཛིན་གཉིས་ཡོད་རེད་ཟེར་སྒྲོ་འདོགས་པ་དང་གཅིག་བྱས། མེད་པར་ཟེར་ན་སྟོང་ཉིད་དེ་མེད་པ་རེད་ཟེར་སྐུར་བ་འདེབས་པའི་ལྟ་བ་གཉིས་ཟེར་རེད། གང་ཤེས་ན་ནི་མི་འབྱུང་བ་ཟེར། གང་ཤེས་དེ་དེ་ཡོངས་གྲུབ་ལ་སྦྱར་རེད། ཡོངས་གྲུབ་གང་ཤེས་པ་ནི་མི་འབྱུང་བ་དེ་ཟེར་ཡོངས་གྲུབ་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་རེད་གསུངས་རེད། ད་འདི་གཙོ་བོ་མཚན་ཉིད་ཟེར་ཡ་དེ་ཡུལ་ཅན་གྱི་བློ་ལ་བཞག་བྱས་ནས་བློ་དེའི་ངོ་ལ་ཨ་ནི་མཚན་ཉིད་དེ་ཚོ་ཐམས་ཅད་ཀྱི་ཡུལ་གྱི་ཚུལ་གྲུབ་པ་མ་ཡིན་པ་བློ་ཡི་ཕར་སྣང་སོང་བ་ཡིན་སོང་དུས་བློ་ཡི་ཕར་ལ་ད་ལྟ་བློ་དེ་ཡིས་དེ་འདྲའི་མཐོང་བ་དེ་དེ་ཡི་རང་བཞིན་རེད་ཟེར་ནས་སོ་ཕར་ལ་སྦྱར་ཡོང་གི་འདུག་བ། བློ་དེ་ཡིས་མཐོང་བ་ལ་མ་ལྟོས་པ་ཡུལ་གྱི་མཚན་ཉིད་དེ་སྦྱར་ཐུབ་ཡོད་མ་རེད། ད་སྒྲོ་སྐུར་དང་བྲལ་བའི་བློ་ལ་དེ་འདྲའི་མཐོང་བ་ཡིན་སོང་དུས་དེ་དེ་ཡི་མཚན་ཉིད་རེད་ཟེར་ཕར་སྦྱར་ཡོང་གི་འདུག་བ། འོ་འདུག་ཟེར་ནས་རེད་ཤག་ད་གང་ལྟར་ཡང་ནི་འདི་སྦྱར་སྟངས་འདི། འདི་ལ་ཆོས་དང་གང་ཟག་དག་ཟེར་དེ་ཀུན་བརྟགས་ལ་སྦྱར་བྱས། ཨ་ནི་སྒྲོ་འདོགས་པ་དང་སྐུར་འདེབས་དང་ལྟ་བ། སྒྲོ་འདོགས་པའི་སྐུར་འདེབས་དང་ལྟ་བ་གང་། ལྟ་བ་དག་གང་ཤེས་ནས་ནི་མི་འབྱུང་བ་དེ་དེ་ཁོ་ནའི་མཚན་ཉིད་དང་པོ་ཀུན་བརྟགས་ལ་སྦྱར། གཉིས་པ་གཞན་དབང་དེ་གཟུང་བ་དང་ནི་འཛིན་པ་དག་སྒྲོ་འདོགས་པ་དང་སྐུར་བ་འདེབས་པ་ལྟ་བ་དག་གང་ཤེས་ནས་ནི་མི་འབྱུང་བ་དེ་ཁོ་ནའི་མཚན་ཉིད་ཟེར་ཡ་དེ་གཞན་དབང་ལ་སྦྱར། ཨ་ནི་ཡོངས་གྲུབ་ལ་ཡོད་དང་མེད་པར་སྒྲོ་འདོགས་པ་སྐུར་བ་འདེབས་པ་ལྟ་བ་དག་གང་ཤེས་ནས་ནི་མི་འབྱུང་བ་དེ་དེ་ཁོ་ནའི་མཚན་ཉིད་ཟེར་ཡོངས་གྲུབ་ལ་འདུག་སེ་སྦྱར་ནས་འདི་ཤེས་ཡོང་གི་འདུག་དེ་ཡིན་སོང་དུས་ད་དེའི་སྒོ་ནས་ག་རེ་བྱས་རེད་ཟེར་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྟེང་དུ་མཚན་ཉིད་འདི་བཤད་པ་རེད། ད་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཡ་དེ་རེད། ད་གསུམ་པ་ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཉིད་ཟེར་ཡ་དེ་རེད། མི་རྟག་དོན་ནི་མེད་དོན་དང་། སྐྱེ་ཞིང་འཇིག་པའི་མཚན་ཉིད་དང་། དྲི་བཅས་དྲི་མ་མེད་དོན་ཏེ། རྩ་བའི་ཁོ་ན། རེད། རྩ་བའི་ཁོ་ན་གོ་རིམ་བཞིན། རྩ་བའི་ཁོ་ན་གོ་རིམ་བཞིན། རེད། མི་རྟག་དོན་ནི་མེད་དོན་དང་། སྐྱེ་ཞིང་འཇིག་པའི་མཚན་ཉིད་དང་། དྲི་བཅས་དྲི་མ་མེད་དོན་ཏེ། རྩ་བའི་ཁོ་ནར་གོ་རིམ་བཞིན། སྡུག་བསྔལ་ལེན་དང་མཚན་ཉིད་དང་། འབྲེལ་བ་གཞན་དུ་འདོད་པ་དང་། དངོས་མེད་དེ་དངོས་མ་ཡིན་དང་། རང་བཞིན་གྱིས་ནི་སྟོང་པར་འདོད། མཚན་ཉིད་མེད་པས་བདག་མེད་དང་། དེ་དང་མི་མཐུན་མཚན་ཉིད་དང་། རང་གི་མཚན་ཉིད་བསྟན་པ་ཡིན། རང་གི་མཚན་ཉིད་བསྟན་པ་ཡིན་ཟེར་འདི་བར་དུ་ཕྱིན་ན། ཨ་ནི་ག་རེ་ཟེར་ན་འདི་ག་རེ་བཤད་ཡོང་འདུག་ཟེར་ལབ་དུས་ག་ལ་ཡ། ཕྱིན་ཅི་མ་ལོག་པའི་འདི་བཤད་ཡོང་འདུག་དེ་ཁོ་ན་ཉིད་བསྟན་པ་ཟེར་ཏེ། ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཉིད་བསྟན་པ་ཟེར་ཏེ། ད་ངོ་བོ་ཉིད་གསུམ་གྱི་སྟེང་དུ་མི་རྟག་ལ་སོགས་པ་ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཡང་ནི་དེའི་སྟེང་དུ་ཡོད་རེད་ཟེར་ཡ་དེ་དེ་རེད་ཤག་ད་དེ་ལ་ག་རེ་རེད་ཟེར་ན་ང་རང་ཚོ་འདི་དེ་རེད་བ། ཨ་ནི་ཕྱིན་ཅི་ལོག་པའི་བློ་བཞི་ཡོང་གི་རེད་བ། རྟག་པ་རུ་འཛིན་པ། བདེ་བ་རུ་འཛིན་པ། བདག་དང་བདག་གིར་འཛིན་པ་ཡོང་གི་རེད་བ། དེའི་གཉེན་པོ་དེ་བསྟེན་ཡོང་གི་རེད་ཟེར་འདི་བཤད་ཡོང་གི་འདུག་ད་འདི་བཤད་ཡོང་དུས་ག་ལ་འདི་ག་གོང་དུ་གཙོ་བོ་དེ་འདི་རེད་ཤག་བཤད་ཡ་དེ། རྩ་བའི་དེ་ཁོ་ན་ཉིད་གསུམ་གྱི་སྟེང་དུ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྟེང་དུ་ཐམས་ཅད་འདུས་ཀྱི་རེད་བཤད་པ་རེད་བ། ད་འདུས་པའི་ཡོད་པ་ཡིན་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྟེང་དུ་དཔེར་ན་ཕྱིན་ཅི་ལོག་གི་གཉེན་པོ་མིན་མི་རྟག་པ་དང་སྡུག་བསྔལ་བ་དང་ཨ་ནི་བདག་མེད་པ་དང་སྟོང་པ་ཡོད་རེད་བ། དེ་བཞི་འདུས་པའི་འདུ་ཚུལ་དེ་ག་འདྲས་རེད་པས་དྲི་བ་ཅིག་ཡོང་གི་ཡོད་རེད། འོ་ད་དེ་བཞི་བོ་དེ་ཡང་ནི་རྩ་བའི་དེ་ཁོ་ན་ཉིད་ད་ལྟ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཀྱི་གསུམ་གྱི་སྟེང་དུ་འདུ་གི་ཡོད་རེད། འདུས་པའི་འདུ་ཚུལ་དེ་འདི་འདྲས་རེད། འདི་མ་ཤེས་ཡོང་། ད་དེའི་ནང་ནས་དང་པོ་མི་རྟག་པའི་འདུ་ཚུལ་རེད། མི་རྟག་པ་དང་སྡུག་བསྔལ་བ་སྟོང་པ་བདག་མེད་པ་ཡོད་པའི་ནང་ནས་དང་པོ་མི་རྟག་པའི་འདུ་ཚུལ་དེ་རྩ་བའི་དེ་ཁོ་ན་ཉིད་གསུམ་གྱི་སྟེང་དུ་ད་ལྟ་ངོ་བོ་ཉིད་གསུམ་གྱི་སྟེང་དུ་མི་རྟག་པའི་ཡོད་པའི་ཡོད་དོན་འདི་འདྲ་རེད་གསུངས་རེད། མི་རྟག་དོན་ནི་མེད་དོན་དང་ཟེར་ཏེ། ད་ལྟ་དེ་ཀུན་བརྟགས་ལ་མི་རྟག་པའི་དོན་ཡོང་གི་རེད་ཟེར་བ་རེད། ཀུན་བརྟགས་ལ། ད་ཀུན་བརྟགས་ལ་མི་རྟག་པ་ཟེར་ཡ་དེ་ད་འདི་ཚང་གི་ཡོད་རེད་ཟེར་བ་རེད། ཁོའི་ཐ་སྙད་ཀྱི་དོན་འདི་ཚང་གི་ཡོད་རེད། ག་རེ་ཟེར་ན་མི་རྟག་པའི་དོན་ཟེར་ཡ་དེ་ག་རེ་ཟེར་ན་མེད་པའི་དོན་ཅིག་རེད་ཟེར་ཁོ་ངས་མི་ཡོད་ད་ཁོ་མེད་པ་ཆགས་འགྲོ་བ་ཅིག་ག་རེ་ཟེར་ན་འདི་མི་རྟག་པའི་དོན་དེ་རྟག་པའི་དོན་ལས་གཙོ་བོ་དེ་འདི་རེད། མི་རྟག་པའི་དོན་དེ་ག་རེ་ཟེར་ན་རྟག་པ་ལས་ལྡོག་པ་མེད་པའི་དོན་ཅན་གྱི་རྟག་པ་མེད་པའི་དོན་དག་ཅིག་རེད། རྟག་པ་མ་ཡིན་པ་ཅིག་མི་རྟག་པའི་དོན་དེ་རྟག་པ་ལས་ལྡོག་པའི་དོན་ཅན་ཅིག་རེད་ཟེར། དེ་ཡིན་དུས་ཀུན་བརྟགས་ལ་མི་རྟག་པའི་དོན་དཔེར་ན་རྟག་པ་ལས་ལྡོག་པ་མེད་པའི་དོན་དེ་ཨ་ནི་མེད་པའི་དོན་དེ་ཀུན་བརྟགས་སྟེང་དུ་ཡོད་རེད་ཟེར། དེ་ཡིན་དུས་ཀུན་བརྟགས་ལ་མི་རྟག་པའི་གི་མིང་དོན་དེ་ཡོད་རེད་ཟེར། ཀུན་བརྟགས་ལ། ཨ་ནི་སྐྱེ་ཞིང་འཇིག་པའི་མཚན་ཉིད་ཅན་ཟེར་དེ་ད་ལྟ་གཞན་དབང་ལ་མི་རྟག་པའི་དོན་དག་དེ་ཡོད་རེད་ཟེར་གི་རེད། ག་རེ་ཟེར་ན་གཞན་དབང་དེ་ཨ་ནི་སྐྱེ་ཞིང་འཇིག་པའི་རང་བཞིན་ཅན་ཡིན་སོང་དུས་ཁོ་མི་རྟག་པའི་ངོ་བོ་རང་ཆགས་བསྡད་ཡོད་རེད། སྐྱེ་ཞིང་འཇིག་པའི་མཚན་ཉིད་ཅན་ཟེར། ཡོངས་གྲུབ་ལ་མི་རྟག་པའི་ཐ་སྙད་འཇུག་པའི་རྒྱུ་མཚན་ཡོད་རེད་ཟེར་གི་རེད། དྲི་བཅས་དྲི་མ་མེད་པའི་དོན་དེ་ཡོངས་གྲུབ་དེ་དང་པོ་དྲི་མ་དང་བཅས་པ་ཡིན་ན་ཡང་རྗེས་དྲི་མ་མེད་པ་ཆགས་རྒྱུ་ཡོད་རེད་ཟེར། དེ་ཡིན་དུས་དྲི་བཅས་དྲི་མ་མེད་པའི་དོན་དེ། རྩ་བའི་ཁོ་ནར་ཟེར། ད་རྩ་བའི་དེ་ཁོ་ན་ལ་ཨ་ནི། རྩ་བའི་དེ་ཁོ་ན་ལ་མི་རྟག་པ་དེ་ཚོ་གོ་རིམ་བཞིན་དུ་མར་སྦྱར་དགོས་ཀྱི་རེད། གོ་རིམ་བཞིན་ཟེར། འདི་རུ་རྩ་བའི་དེ་ཁོ་ན་ལ་ད་མི་རྟག་པ་ལ་མི་རྟག་པ་དེ་ཨ་ནི་རྩ་བའི་དེ་ཁོ་ན་ཉིད་ལ་རྩ་བའི་དེ་ཁོ་ན་ལ་གོ་རིམ་བཞིན་དུ་མར་སྦྱར་དགོས་ཀྱི་ཡོད་རེད། དང་པོ་དེ་ལ་ག་རེ་སྦྱར་བ་རེད་ཟེར་ན། མི་རྟག་དོན་ནི་མེད་དོན་དང་ཟེར་དེ་ལ་ཀུན་བརྟགས་སྦྱར་བ་རེད། ཨ་ནི་སྐྱེ་ཞིང་འཇིག་པའི་མཚན་ཉིད་དང་ཟེར་དེ་གཞན་དབང་སྦྱར་བ་རེད། དྲི་བཅས་དྲི་མ་མེད་དོན་དེ་ཟེར་ལ་ཡོངས་གྲུབ་སྦྱར་བ་རེད། དེ་རྩ་བའི་དེ་ཁོ་ན། ད་ལྟ་མི་རྟག་པ་དེ་རྩ་བའི་དེ་ཁོ་ན་ཉིད་གསུམ་ལ་གོ་རིམ་བཞིན་དུ་མར་སྦྱར་དགོས་ཀྱི་ཡོད་རེད་ཟེར་གི་རེད། ད་འདི་ཤེས་ཡོང་དུས་སྐབས་ལ་ཡ་འདི་ཟེར་གི་འདུག་བ། ད་ལྟ་ཀུན་བརྟགས་དེ་ལ་ནི་མི་རྟག་པ་དེ་ཟེར་ཡ་དེ་རྟག་པ་གི་དོན་ལྡོག་པ་ཙམ་གྱིས་རྟག་པ་མེད་པའི་དོན་དག་དེ་ནི་ཀུན་བརྟགས་ཀྱི་སྟེང་དུ་ཡོད་པ་ཡིན་སོང་དུས་ག་རེ་ཟེར་ན་མི་རྟག་པའི་ཐ་སྙད་ཀྱི་དོན་ཡོད་རེད་ཟེར་གི་རེད། སྐྱེ་ཞིང་འཇིག་པའི་མཚན་ཉིད་ཟེར་ཡ་དེ་ཁོ་ངོ་མ་རང་ནི་མི་རྟག་པའི་ངོ་བོ་རེད་ཟེར་གི་རེད། ཨ་ནི་དྲི་བཅས་དྲི་མ་མེད་དོན་དེ་སྔོན་མ་དྲི་བཅས་དེ་དྲི་མ་མེད་པ་དེ་ཁོ་མི་རྟག་པ་ཟེར་ལབ་པ་རེད། དེ་ག་རེ་ཟེར་ན་མི་རྟག་པའི་གནས་སྐབས་ཤིག་ལྡན་ཡོད་རེད། ལྡན་པའི་དབང་དུ་བྱས་ནས་ཁོ་ལ་མི་རྟག་པ་ཟེར་ལབ་པ་ཡོད་རེད། ད་མདོར་བསྡུས་ན་ག་རེ་བཤད་པ་རེད་ཟེར་ལབ་དུས་སྐབས་ལ་ཡ་རྩ་བའི་མཚན་ཉིད་གསུམ་གྱི་སྟེང་དུ་ད་ལྟ་མི་རྟག་པ་ལ་སོགས་པ་གཉེན་པོ་མི་རྟག་པ་ལ་སོགས་པ་བཞི་བྱུང་བ་རེད་བ། དེ་མི་རྟག་པ་དེ་ཡང་འདུས་ཀྱི་ཡོད་རེད། དེའི་སྟེང་དུ་འདུ་བཤད་པ་རེད། ད་རྩ་བའི་དེ་ཁོ་ན་ཉིད་གསུམ་ལ་ཨ་ནི་ག་རེ་འདུས་ཀྱི་རེད་ཟེར་ན། མི་རྟག་པ་སྡུག་བསྔལ་བ་དེ་ཡང་ནི་ད་འཇོག་པའི་འཇོག་ཚུལ་ཡོད་རེད་བཤད་པ་རེད། ད་འདི་ག་རེ་ཟེར་ན་སྡུག་བསྔལ་ལེན་དང་མཚན་ཉིད་དང་འབྲེལ་བ་གཞན་དུ་འདོད་པ་ཡིན། འདོད་པ་ཡིན་ཟེར་དེ་རེད། འདི་བྱུང་བ་རེད། སྡུག་བསྔལ་ལེན་དང་ཟེར་དེ། ད་ཀུན་བརྟགས་ཀྱི་སྟེང་དུ་སྡུག་བསྔལ་བཞག་ཡ་ཡོད་རེད། ཨ་ནི་གཞན་དབང་གི་སྟེང་དུ་སྡུག་བསྔལ་བཞག་ཡ་ཡོད་རེད། ཡོངས་གྲུབ་ཀྱི་སྟེང་དུ་སྡུག་བསྔལ་བཞག་ཡ་ཡོང་གི་རེད། སྡུག་བསྔལ་བཞག་པའི་བཞག་ལུགས་དེ་ག་འདྲས་རེད་ཟེར་ལབ་དུས་ག་ལ་བཞག་པའི་བཞག་ལུགས་དེ་འདི་འདྲས་རེད་ཟེར། རྣམ་གཞག་ད་བྱེད་ཡ་ཡོད་རེད། གང་ལྟར་ཀུན་བརྟགས་ཀྱི་སྟེང་དུ་སྡུག་བསྔལ་གྱི་རྣམ་གཞག་བྱེད་རུང་གི་ཡོད་རེད། ཨ་ནི་ད་ལྟ་གཞན་དབང་གི་སྟེང་དུ་སྡུག་བསྔལ་གྱི་རྣམ་གཞག་བྱེད་རུང་གི་ཡོད་རེད། ཡོངས་གྲུབ་ཀྱི་སྟེང་དུ་སྡུག་བསྔལ་རྣམ་གཞག་བྱེད་རུང་གི་རེད། བྱེད་ལུགས་བྱེད་སྟངས་དེ་འདི་འདྲས་རེད་ཟེར། ད་ཏིག་ཙིག་ནང་གསེས་མ་འདྲ་ཡོང་བསྡད་ཀྱི་འདུག་ཁོ་རང་ཚོ་ལ། ཀུན་བརྟགས་ཀྱི་སྟེང་དུ་སྡུག་བསྔལ་གྱི་རྣམ་གཞག་བྱེད་རུང་དེ་སྡུག་བསྔལ་ལེན་དང་ཟེར་དེ་འདི་རེད། ཀུན་བརྟགས་ལ་ཀུན་བརྟགས་དེ་ག་རེ་རེད་ཟེར་ན། ལ་སྡུག་བསྔལ་གྱི་རྣམ་གཞག་བྱེད་ཡོང་རེད་ཟེར། ཨ་ནི་ག་རེ་རེད་ཟེར་ན། སྡུག་བསྔལ་གྱི་རྣམ་གཞག་ཀུན་བརྟགས་ལ་སྡུག་བསྔལ་གྱི་རྣམ་གཞག་བྱེད་རུང་དེ་ཀུན་བརྟགས་སྡུག་བསྔལ་ལེན་དང་ཟེར་ཏེ། ཀུན་བརྟགས་ལ་དངོས་པོར་བཟུང་བ་ཡིན་ན་ཟེར། ཀུན་བརྟགས་དེ་ལ་དངོས་པོར་ཞེན་པ་ཡིན་ན་ཨ་ནི་སྡུག་བསྔལ་སྣ་ཚོགས་ཅིག་ཡོང་གི་ཡོད་རེད་ཟེར། ཀུན་བརྟགས་ལ་དངོས་པོར་ཞེན་པ་ཡིན་ན་སྡུག་བསྔལ་ལེན་དང་ཟེར་ནས་ཀུན་བརྟགས་ལ་དངོས་པོར་ཞེན་པ་ཡིན་ན་སྡུག་བསྔལ་སྣ་ཚོགས་ལེན་པའམ་ཡོང་གི་ཡོད་པ་ཡིན་སོང་དུས་ཀུན་བརྟགས་ལ་ཨ་ནི་ག་རེ་རེད་ཟེར་ན་སྡུག་བསྔལ་གྱི་རྣམ་གཞག་དེ་བྱེད་རུང་གི་ཡོད་རེད་ཟེར། ད་གང་ལྟར་ཀུན་བརྟགས་ལ་ཞེན་སོང་ན་སྡུག་བསྔལ་ཡོང་བའི་རྒྱུ་མཚན་གྱིས་ཀུན་བརྟགས་ལ་སྡུག་བསྔལ་ཟེར་ལབ་དགོས་བཞག་རུང་གི་ཡོད་རེད་ཟེར་སྐད་ཆ་དེ་རེད། མཚན་ཉིད་དང་ཟེར་ཏེ་གཞན་དབང་ལ་ནི་སྡུག་བསྔལ་ཟེར་རྣམ་གཞག་བྱ་རུང་གི་ཡོད་རེད་ཟེར་གི་རེད། ག་རེ་ཟེར་ན་གཞན་དབང་དེ་ཁོ་རང་ངོ་མ་དྲང་གནས་ཀྱི་རང་བཞིན་ཁོ་རང་ད་ལྟ་སྡུག་བསྔལ་གྱི་རང་བཞིན་དེ་རེད་ཟེར་གི་རེད། ད་མཚན་ཉིད་ཀྱི་སྒོ་ནས་རང་བཞིན་གྱི་སྒོ་ནས་སྡུག་བསྔལ་བ་རེད་ཟེར། གང་ལྟར་ཁོ་སྡུག་བསྔལ་གསུམ་གྱི་ངོ་བོ་ཅི་རིགས་པ་ཆགས་བསྡད་ཀྱི་ཡོད་རེད་བ། སྡུག་བསྔལ་གསུམ་གང་རུང་དང་ལྡན་པ་ཡིན་སོང་དུས་ཁོ་མཚན་ཉིད་ཀྱི་སྒོ་ནས་གཞན་དབང་དེ་ཨ་ནི་སྡུག་བསྔལ་ཆགས་ཡོང་གི་ཡོད་རེད་ཟེར། རང་གི་མཚན་ཉིད་ཀྱི་སྒོ་ནས། འབྲེལ་བ་ཟེར་ཏེ། ད་ཡོངས་གྲུབ་ལ་སྡུག་བསྔལ། སྡུག་བསྔལ་གྱི་རྣམ་གཞག་བྱེད་རུང་གི་ཡོད་རེད། ག་རེ་ཟེར་ན་ཡོངས་གྲུབ་དེ་འབྲེལ་བའི་སྒོ་ནས་སྡུག་བསྔལ་དང་འབྲེལ་བའི་རྒྱུ་མཚན་གྱིས་ཨ་ནི་ཁོ་སྡུག་བསྔལ་བཞག་རུང་གི་རེད་ཟེར། ག་རེ་ཟེར་ན་ཨ་ནི་ཡོངས་གྲུབ་དེ་ཆོས་ཉིད་བྱས། སྡུག་བསྔལ་དེ་ཆོས་ཅན་དེ་བྱས་ནས་ཆོས་ཅན་ཆོས་ཉིད་ཀྱི་སྒོ་ནས་འབྲེལ་བ་ཡིན་སོང་དུས་ཡོངས་གྲུབ་ཀྱི་སྟེང་དུ་སྡུག་བསྔལ་གྱི་རྣམ་གཞག་བྱ་རུང་གི་ཡོད་རེད་ཟེར། འབྲེལ་བའི་སྒོ་ནས་ཨ་ནི་སྡུག་བསྔལ་གྱི་རྣམ་གཞག་བྱ་རུང་རེད། གཞན་དུ་འདོད་པ་ཡིན། ད་འདི་དེ་ག་རེ་རེད་ཟེར་ན། སྔ་མ་གཉིས་ལས་སྡུག་བསྔལ་གྱི་རྣམ་གཞག་བཞག་ལུགས་བཞག་སྟངས་དེ་རྣམ་གྲངས་གཞན་པས་ལ་ཡང་འདོད་པ་ཡིན་ཞེས་པ་རེད། ད་གང་ལྟར་འདི་སྡུག་བསྔལ་བཞག་སྟངས་དེ་ཁ་ཐུག་སྡུག་བསྔལ་ཡིན་ཟེར་གྱི་ལབ་ཀྱི་མི་འདུག་སྟེ། སྡུག་བསྔལ་བཞག་ཡའི་རྒྱུ་མཚན་དེ་ཡང་ནི་ཀུན་བརྟགས་ཀྱི་སྟེང་དུ་སྡུག་བསྔལ་རྣམ་གཞག་བྱེད་རུང་བ་དེ་སྡུག་བསྔལ་ཀུན་བརྟགས་ལ་ཞེན་སོང་ན་སྡུག་བསྔལ་ཡོང་གི་ཡོད་པ་ཡིན་སོང་དུས་ཁོ་སྡུག་བསྔལ་ལབ་དགོས་རེད། ཨ་ནི་ད་ལྟ་མཚན་ཉིད་ཀྱི་སྡུག་བསྔལ་ཟེར་ཡ་དེ་ཁོ་ཁོ་རང་རང་བཞིན་ཁོ་རང་སྡུག་བསྔལ་གསུམ་ཅི་རིགས་པ་ཆགས་བསྡད་ཀྱི་ཡོད་རེད། སྡུག་བསྔལ་གསུམ་མམ་སྡུག་བསྔལ་གསུམ་གང་རུང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གཞན་དུ་འབྲེལ་བ་ཟེར་དེ་ད་ལྟ་འབྲེལ་བ་ཟེར་དེ་ཡོངས་གྲུབ་དེ་སྡུག་བསྔལ་གྱི་ཆོས་ཉིད་དུ་འབྲེལ་བ་ཡིན་སོང་དུས་ཨ་ནི་སྡུག་བསྔལ་ཁོ་ལ་སྡུག་བསྔལ་གྱི་རྣམ་གཞག་བྱེད་ཀྱི་ཡོད་རེད། གང་ལྟར་ཡོངས་གྲུབ་དེ་ལ་ཆོས་ཅན་སྡུག་བསྔལ་དེ་འབྲེལ་དུ་ཡོད་རེད། དེ་ཡིན་སོང་ན་ཁོ་ལ་སྡུག་བསྔལ་རྣམ་གཞག་བྱེད་རུང་གི་རེད། གཞན་དུ་འདོད་པའི་གོང་མ་ཉིད་རྣམ་གྲངས་གཞན་དུ་འདོད་པ་རེད། ད་སྡུག་བསྔལ་གྱི་བདེན་པའི་རྣམ་གཞག་བྱེད་པའི་བྱེད་ལུགས་དེ་བཤད་པ་རེད། མཚན་ཉིད་གསུམ་གྱི་སྟེང་དུ། ད་འདིའི་འོག་ལ་ཡ་ཨ་ནི་མཚན་ཉིད་གསུམ་ལ་ཡ་ད་ལྟ་ག་རེ་བཤད་པ་རེད་ཟེར་ན་སྟོང་པའི་གི་མཚན་ཉིད་སྦྱར་བའི་སྦྱར་སྟངས་བཤད་པ་རེད། སྟོང་པ་ཡིན་པའི་དེ། དངོས་པོ་མེད་དེ་དེ། དངོས་པོ་མེད་དེ་དེ་དངོས་མ་ཡིན་དང་། རང་བཞིན་གྱིས་ནི་སྟོང་པར་འདོད་ཟེར་དེ་ག་རེ་ཟེར་ན། མཚན་ཉིད་གསུམ་གྱི་སྟེང་དུ་ཨ་ནི་འདི་བཤད་པ་རེད། ད་ལྟ་སྟོང་པའི་མཚན་ཉིད་ཡོད་རེད། དཔེར་ན་ཀུན་བརྟགས་ལ་སྟོང་པ་སྟོང་པའི་གི་རྣམ་གཞག་བྱེད་རུང་གི་ཡོད་རེད་བ། ག་རེ་རེད་ཟེར་ན་དངོས་པོ་མེད་དེ། ཀུན་བརྟགས་ཁོ་རང་དངོས་པོ་མེད་པའི་ཀུན་བརྟགས་དེ་སྟོང་པ་ཉིད་རེད། ཀུན་བརྟགས་དེ་ག་རེ་ཟེར་དངོས་པོ་མེད་པའི་ཀུན་བརྟགས་ཀྱི་དངོས་པོ་རྫས་སུ་གྲུབ་པ་མེད་པའི་དངོས་པོ་རྫས་སུ་གྲུབ་པའི་གི་སྟོང་པའི་རྒྱུ་མཚན་གྱིས་ཁོ་ལ་ཀུན་བརྟགས་ལ་སྟོང་པ་ཟེར་རྣམ་གཞག་བཞག་རུང་གི་ཡོད་རེད་ཟེར། ད་གཞན་དབང་ལ་སྟོང་པའི་རྣམ་གཞག་བཞག་རུང་གི་ཡོད་རེད། གཞན་དབང་ལ་སྟོང་པའི་རྣམ་གཞག་དེ་ག་རེ་ཟེར་ན་དེ་དངོས་མ་ཡིན་དང་གཞན་དབང་དེ་ཀུན་བརྟགས་དེ་ཡི་དངོས་པོ་མ་ཡིན་པའི་རྒྱུ་མཚན་གྱིས་གཞན་དབང་དེ་ལ་ཀུན་བརྟགས་ཀྱིས་སྟོང་པའི་རྒྱུ་མཚན་གྱིས་གཞན་དབང་དེ་ལ་ཡང་ནི་ད་ལྟ་སྟོང་པ་ཟེར་གྱི་རྣམ་གཞག་བཞག་རུང་གི་ཡོད་རེད་ཟེར། ཡོངས་གྲུབ་ལ་སྟོང་པའི་རྣམ་གཞག་བཞག་རུང་རེད། རང་བཞིན་གྱིས་ནི་སྟོང་པར་ཟེར། ཡོངས་གྲུབ་ཁོ་རང་རང་བཞིན་ཁོང་སྟོང་པ་རེད་ཟེར། དེའི་རྒྱུ་མཚན་གྱིས་ཁོ་ལ་སྟོང་པ་ཟེར་རྣམ་གཞག་བཞག་ཡོང་གི་ཡོད་རེད་ཟེར། དེ་ཡིན་དགོས་འདི་ད་འདི་གོ་བདེ་བོ་འདྲ་བོ་རེད་དོ། དེ་སྟོང་པའི་གི་རྣམ་གཞག་བཞག་སྟངས་དེ་རེད། ད་འདི་གང་དུ་ད་ལྟ་རྩ་བའི་མཚན་ཉིད་གསུམ་ལ་བདག་མེད་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པར་བ་བདག་མེད་ཀྱི་རྣམ་གཞག་བཞག་སྟངས་རེད། མཚན་ཉིད་མེད་པའི་བདག་མེད་དང་དེ་དང་མི་མཐུན་ཚོགས་གཉིས་དང་རང་གི་མཚན་ཉིད་བསྟན་པ་ཡིན་ཟེར་ཏེ། ད་ཀུན་བརྟགས་ལ་བདག་མེད་བཞག་གི་ཡོད་རེད་ཟེར། ཀུན་བརྟགས་ཁོང་། ཀུན་བརྟགས་མཚན་ཉིད་ཀྱིས་མེད་པའི་ལབ་ན་འགྲེལ་པའི་ནང་ལ་མཚན་མ་མེད་པའི་ལབ་འདུག་གང་ལྟར་ཀུན་བརྟགས་ཁོ་རང་མཚན་ཉིད་ཀྱིས་མེད་པར་གྲུབ་པ་མེད་པ་ཡིན་སོང་དུས་ཁོ་ལ་བདག་མེད་ལབ་ཀྱི་ཡོད་རེད་ཟེར། གཞན་དབང་དེ་ལ་བདག་མེད་ལབ་ཀྱི་ཡོད་རེད། དེ་དང་མི་མཐུན་མཚན་ཉིད་ཟེར་ཏེ་གཞན་དབང་དེ་ཇི་ལྟར་སྣང་བའམ་ད་ཀུན་བརྟགས་དེ་དང་ནི་མི་མཐུན་པའི་མཚན་ཉིད་ཡིན་སོང་དུས་ཁོ་ལ་བདག་མེད་ལབ་ཀྱི་ཡོད་རེད། ཡོངས་གྲུབ་དེ་རང་གི་མཚན་ཉིད་ཀྱིས་བདག་མེད་པ་རེད། བདག་མེད་པ་བསྟན་པ་ཡིན། བདག་མེད་པ་བསྟན་པ་ཡིན། དེ་ཡིན་རྒྱུ་མཚན་གྱིས་ད་ལྟ་ངོ་བོ་ཉིད་གསུམ་གྱི་སྟེང་དུ་བདག་མེད་ཀྱི་རྣམ་གཞག་ཡང་བྱེད་རུང་གི་ཡོད་རེད་ཟེར། ད་ཆོས་ཚང་མ་འདུ་གི་ཡོད་རེད། ངོ་བོ་ཉིད་གསུམ་གྱི་སྟེང་དུ་ད་ལྟ་ཕྱིན་ཅི་ལོག་པའི་གཉེན་པོ་བཞི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་བདག་མེད་པ་བཞི་བོ་ཡང་ནི་ངོ་བོ་ཉིད་གསུམ་གྱི་སྟེང་དུ་རྣམ་གཞག་བཞག་རུང་གི་ཡོད་རེད་ཟེར་གྱི་བསྟན་པ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ། གསུམ་པ་ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཉིད་བསྟན་པ་ཟེར་ཏེ་ངོ་བོ་ཉིད་གསུམ་གྱི་སྟེང་དུ་ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཉིད་དེ་བཞག་པ་རེད། ད་ས་བཅད་བཞི་པ་ངོ་བོ་ཉིད་གསུམ་གྱི་སྟེང་དུ་རྒྱུ་དང་འབྲས་བུ་དེ་ཁོ་ན་ཉིད་ནི་བདེན་པ་བཞི་ལ་སྦྱར་ནས་བཞག་གི་ཡོད་རེད། འདི་རེད། དེས་ན་ནི་དང་པོ་ནི་རྩ་བའི་དེ་ཁོ་ན་ཉིད་ངོ་བོ་ཉིད་གསུམ་གྱི་སྟེང་དུ་སྡུག་བསྔལ་བདེན་པའི་གི་རྣམ་གཞག་བཞག་ཡོང་གི་འདུག་དེ་ཕྱིར་སྡུག་བསྔལ་བདེན་པར་འདོད་ཟེར་དེ་རེད། ཨ་ནི་ག་རེ་རེད་ཟེར་ན། ད་ངོ་བོ་ཉིད་གསུམ་གྱི་སྟེང་དུ་སྡུག་བསྔལ་གྱི་མཚན་ཉིད་རྣམ་གཞག་བཞག་ཏུ་རུང་བ་རྒྱུ་མཚན་དེའི་ཕྱིར་ན་ཟེར་རེད། ངོ་བོ་ཉིད་གསུམ་དེ་ག་རེ་ཟེར་ན་སྡུག་བསྔལ་བདེན་པའི་གི་རྣམ་གཞག་བཞག་རུང་བ་དེ། རྣམ་གཞག་རུང་བར་དེ་འདོད། རྣམ་གཞག་རུང་གི་རེད་ཟེར་གྱི་ཆ་རེད། དེའི་སྒོ་ནས་ག་རེ་བཤད་རེད་ཟེར་ན་ངོ་བོ་ཉིད་གསུམ་གྱི་སྟེང་དུ་སྡུག་བསྔལ་བདེན་པའི་རྣམ་པར་གཞག་པ་བཤད་པ་རེད། ད་ངོ་བོ་ཉིད་གསུམ་གྱི་སྟེང་དུ་ཀུན་འབྱུང་བདེན་གྱི་རྣམ་པར་གཞག་པ་ཟེར་དེ་རེད། བདེན་པ་བཞི་སྟེ། བག་ཆགས་དང་ནི་ཀུན་ནས་འབྱུང་། མ་བྲལ་བ་ཡང་དེ་བཞིན་ནོ་ཟེར་ཏེ། ད་འདི་སྤྱི་བཏང་གི་གོང་གི་ས་བཅད་དེ་ཚོ་མར་རིང་པོ་རེད་དེ། ཡིན་ན་ད་འདི་ནང་གསེས་ཀྱི་ཁོང་ཚོ་འདུག་དུམ་བུ་དུམ་བུ་གཏུབ་ཀྱི་འགྲོ་ན་ཡང་སྟབས་བདེ་བོ་འདྲ་བོ་ཞིག་རེད་ཤག་འདི་ཡང་ཁོང་འདི་ཐམས་ཅད་ཀྱི་ས་བཅད་བཞི་པ་འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་བདེན་པ་བཞི་ལ་སྦྱར་བ་འདི་ཁུངས་གཏོགས་འདྲ་བོ་རེད། འདི་ལ་འདི་རེད། བག་ཆགས་དང་ནི་ཀུན་ནས་འབྱུང་། མ་བྲལ་བ་ཡང་དེ་བཞིན་ནོ། ད་ངོ་བོ་ཉིད་གསུམ་གྱི་སྟེང་དུ་ཀུན་འབྱུང་བདེན་པའི་གི་རྣམ་གཞག་བཞག་རུང་གི་ཡོད་རེད་ཟེར་བ་རེད། ཤེས་པ་རེད། ད་འདི་ག་རེ་རེད་ཟེར་ན། ཀུན་འབྱུང་དེ་ལ་ཨ་ནི་ག་རེ་ཟེར་ན། འདི་ཡོད་རེད་ཟེར་རེད། བག་ཆགས་གཅིག་བག་ཆགས་དང་ཀུན་ནས་འབྱུང་བ་དང་མ་བྲལ་བ་ཟེར། ཀུན་འབྱུང་དེ་ལ་བག་ཆགས་ཀྱི་ཀུན་འབྱུང་། ཀུན་ནས་འབྱུང་བའི་ཀུན་འབྱུང་། ཨ་ནི་མ་བྲལ་བའི་ཀུན་འབྱུང་ཟེར་ནས་ཨ་ནི་གསུམ་ཡོང་གི་ཡོད་རེད་ཟེར་རེད། ཨ་ནི་གསུམ་ཡོང་གི་ཡོད་རེད་དེ། ད་དེའི་ནང་ནས་ད་ལྟ་བག་ཆགས་ཀྱི་ཀུན་འབྱུང་ཟེར་ཡ་དེ་སུ་ལབ་ཀྱི་ཡོད་རེད་ཟེར་ན་ཀུན་བརྟགས་ལ་བག་ཆགས་ཀྱི་ཀུན་འབྱུང་ཟེར་ལབ་ཀྱི་ཡོད་རེད་ཟེར་རེད། ཨ་ནི་ད་ལྟ་གཞན་དབང་ལ་ཀུན་ནས་འབྱུང་བའི་ཀུན་འབྱུང་ཟེར་ལབ་ཀྱི་ཡོད་རེད། ཡོངས་གྲུབ་ལ་མ་བྲལ་བའི་ཀུན་འབྱུང་ལབ་ཀྱི་ཡོད་རེད་ཟེར་རེད། ད་ཀུན་བརྟགས་ལ་བག་ཆགས་ཀྱི་ཀུན་འབྱུང་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་སྐབས་ལ་ཡ། ཀུན་བརྟགས་ལ་ཞེན་སོང་བ་ཡིན་ན་ཉོན་མོངས་རྣམ་རྟོག་གི་བག་ཆགས་འཇོག་གི་ཡོད་པ་ཡིན་སོང་དུས་ཀུན་བརྟགས་ལ་བག་ཆགས་ཀྱི་ཀུན་འབྱུང་ཟེར་ལབ་ཀྱི་ཡོད་རེད་ཟེར་རེད། ཨ་ནི་ཉོན་མོངས་པ་དེ་ཚོ་ལ་ད་ལྟ་ཉོན་མོངས་གཞན་དབང་དེ་ཚོ་ལ་ཀུན་ནས་འབྱུང་བའི་ཀུན་འབྱུང་ཟེར་ལབ་དགོས་རེད། འདི་རྒྱུ་མཚན་ག་རེ་ཟེར་ན། ཀུན་ནས་འབྱུང་བའི་ཀུན་འབྱུང་། ད་ལྟ་གཞན་དབང་དེ་ལ་བརྟེན་ནས་ག་རེ་ཟེར་ན་ཟག་བཅས་ཀྱི་ཕུང་པོ་ཀུན་འབྱུང་བ་ཡིན་སོང་དུས་ཁོ་ལ་ཀུན་ནས་འབྱུང་བའི་ཀུན་འབྱུང་ལབ་དགོས་རེད་ཟེར། ཡོངས་གྲུབ་ལ་མ་བྲལ་བའི་ཀུན་འབྱུང་ལབ་དགོས་རེད་ཟེར། ག་རེ་ཟེར་ན་ཡོངས་གྲུབ་དེ་དྲི་མ་དང་མ་བྲལ་བ་ཡིན་སོང་དུས་མ་བྲལ་བའི་ཀུན་འབྱུང་ལབ་དགོས་རེད་ཟེར། དེ་ཡིན་དུས་དེ་བཞིན་ནོ། ད་དེ་འདྲའི་དེ་ཡང་ནི་ད་ལྟ་ཀུན་འབྱུང་དེ་ཡང་དེ་ནང་བཞིན་གོང་བདག་མེད་ལ་གསུམ་དུ་ཕྱེ་ནས། ཨ་ནི་བདག་མེད་ལ་གསུམ་དུ་ཕྱེ་བ་ནང་བཞིན་གྱིས་ཨ་ནི་ད་ལྟ་འདི་ལ་ཡང་ཀུན་འབྱུང་ལ་ཡང་དེ་འདྲའི་གི་གསུམ་དུ་ཕྱེ་བྱས། ཨ་ནི་འདུག་སེ་བཞག་དགོས་ཡོད་རེད་ཟེར་སྐད་ཆ་རེད། ད་གོང་ལྟར་འདི་བདུན་ལབ་ན་འགྲིག་གི་འདུག་ཨ་ནི་བག་ཆགས་དང་ནི་ཀུན་འབྱུང་དང་མ་བྲལ་བ་ཡང་དེ་བཞིན་ནོ། འདི་ཡང་གོང་དེ་ནང་བཞིན་བྱས་ནས་ད་ལྟ་གོང་མ་ནང་བཞིན་བྱས་ནས་ད་ལྟ་ངོ་བོ་ཉིད་གསུམ་གྱི་སྟེང་དུ་ཨ་ནི་ད་ལྟ་འདི་ཀུན་འབྱུང་བདེན་པའི་གི་མཚན་ཉིད་ཡང་ནི་བཞག་ཏུ་རུང་གི་ཡོད་རེད་ཟེར་བ་རེད། འདི་ཡང་གོང་དེ་ནང་བཞིན་རེད་ཟེར་བ་རེད། ད་ངོ་བོ་ཉིད་གསུམ་གྱི་སྟེང་དུ་ཨ་ནི་ག་རེ་བཤད་ཀྱི་རེད་ཟེར་ན་འགོག་བདེན་གྱི་རྣམ་པར་གཞག་པའི་བཞག་སྟངས་དེ་རེད། ངོ་བོ་ཉིད་དང་དེ་གཉིས་མེད་ཀྱི་དྲི་མ་ཞི་བ་གཉིས་སུ་འདོད་ཟེར་དེ་རེད། འགོག་བདེན་གྱི་རྣམ་གཞག་བཞག་རུང་གི་ཡོད་རེད་ཟེར་རེད། ད་འགོག་བདེན་ལ་ག་འདྲས་རེད་ཟེར་ན། འདི་རེད། ངོ་བོ་ཉིད་དང་ཟེར་དེ། ངོ་བོ་ཉིད་མི་སྐྱེ་བའི་འགོག་པ་ཟེར་གཅིག་རེད། ངོ་བོ་ཉིད་མི་སྐྱེ་བའི་འགོག་པ། གཉིས་མི་སྐྱེ་ཟེར་ན་གཉིས་མི་སྐྱེ་བའི་འགོག་པ། གཟུང་འཛིན་གཉིས་མི་སྐྱེ་བའི་འགོག་པ། དྲི་མ་ཞི་བ་ཟེར་དེ་དྲི་མ་ཞི་བའི་འགོག་པ་ཟེར་ནས་གསུམ་ཡོང་གི་ཡོད་རེད་ཟེར་རེད། འགོག་བདེན་དེ་ལ། ད་དེ་གསུམ་ཡོད་པ་ནང་བཞིན་གྱི་ད་ལྟ་འདི་འདྲས་རེད་ཟེར་རེད། འགོག་བདེན་དེ་ད་ལྟ་ངོ་བོ་ཉིད་མི་སྐྱེ་བའི་འགོག་པ་ཟེར་དེ་སུ་ལ་གོ་དགོས་རེད་ཟེར་ན་ཀུན་བརྟགས་རེད་ཟེར། ངོ་བོ་ཉིད་ཀྱི་མི་སྐྱེ་བའི་འགོག་པ་ཟེར་དེ་ཀུན་བརྟགས་རེད། ཀུན་བརྟགས་ངོ་བོ་ཉིད་ཁོང་སྐྱེ་བ་ཡོད་མ་རེད་ཟེར་རེད། ཁོ་མི་སྐྱེ་བ་ཡིན་སོང་དེ་ངོ་བོ་ཉིད་ཀྱི་མི་སྐྱེ་བའི་འགོག་པ་ཟེར་དེ་ཀུན་བརྟགས་ལ་གོ་དགོས་ཡོད་རེད་ཟེར། གཉིས་མི་སྐྱེ་བའི་འགོག་པ་ཟེར་དེ་སུ་ལ་གོ་དགོས་རེད་ཟེར་ན་གཉིས་མི་སྐྱེ་བའི་འགོག་པ་དེ་གཞན་དབང་རེད་ཟེར། ཁོ་ག་རེ་རེད་ཟེར་ན་གཟུང་འཛིན་གཉིས་ཀྱིས་སྟོང་པ། གཟུང་འཛིན་གཉིས་ཁོ་སྐྱེ་སྒོ་མེད་པ་ཡིན་སོང་དུས་ཁོ་ལ་ག་རེ་ཟེར་ན་གཉིས་མི་སྐྱེ་བའི་ད་ལྟ་འདི་ལབ་དགོས་རེད་ཟེར་རེད། འགོག་པ་ལབ་དགོས་རེད་ཟེར། དྲི་མ་ཞི་བ་ཟེར་ཡ་དེ་ག་རེ་རེད་ཟེར་ན་ཡོངས་གྲུབ་ལ་གོ་དགོས་ཀྱི་ཡོད་རེད་ཟེར། དྲི་མ་ཞི་བ་ཟེར་དེ། ཡོངས་གྲུབ་ལ་དྲི་མ་ཞི་བ་ཟེར། ཡོངས་གྲུབ་དེ་གདོད་ནས་དྲི་མ་ཞི་བ་ཡིན་སོང་དུས་ཨ་ནི་ཁོ་ལ་དྲི་མ་ཞི་བ་ཟེར་ཡ་དེ་ག་རེ་རེད་ཟེར་ན་ཡོངས་གྲུབ་ལ་གོ་ཡ་རེད་ཟེར། དེ་འདྲའི་དེ་ཡོངས་གྲུབ་དེ་ལ་ག་རེ་ཟེར་ན་གཉིས་སུ་འདོད་ཟེར། ཡོངས་གྲུབ་དེ་ལ་གཉིས་སུ་ཡོད་རེད་ཟེར། སོ་སོ་བཏང་། དེ་བཞིན་ཉིད་དང་གཅིག་ཨ་ནི་སོ་སོར་བརྟགས་པའི་འགོག་པ་དང་གཉིས་བྱས་ནས་གཉིས་སུ་ཡོད་རེད་ཟེར། ཡོངས་གྲུབ་ཕྱི་མ་ད་ལྟ་ཡོངས་གྲུབ་དེ་ལ་ཨ་ནི་གཉིས་སུ། དྲི་མ་ཞི་བ་ད་གདོད་ནས་དྲི་མ་ཞི་བ་ཟེར་དེ་ཡོངས་གྲུབ་ལ་གོ་ཡ་རེད། ཨ་ནི་དེ་ལ་གཉིས་སུ་ཡོད་རེད། གཉིས་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་དེ་བཞིན་ཉིད་དང་སོ་སོར་བརྟགས་པའི་འགོག་པ་ཟེར་ནས་གཉིས་ཡོད་རེད་ཟེར། འོ་དེ་ཡིན་དུས་ད་ལྟ་ངོ་བོ་ཉིད་གསུམ་གྱི་སྟེང་དུ་འགོག་པའི་བདེན་པའི་གི་རྣམ་གཞག་ཡང་བྱེད་རུང་གི་ཡོད་རེད་ཟེར། ད་ངོ་བོ་ཉིད་གསུམ་དེའི་སྟེང་དུ་ལམ་གྱི་བདེན་པའི་རྣམ་གཞག་ཡང་བཞག་རུང་གི་ཡོད་རེད་ཟེར། ཡོངས་སུ་ཤེས་དང་སྤང་བྱ་བ། ཐོབ་པར་མངོན་སུམ་བྱ་བས་ནི་ལམ་གྱི་བདེན་པ་ཡང་དག་ཤེས་ཟེར་བ་རེད། ད་ལམ་དེ་ལ་ག་འདྲས་རེད་ཟེར་ན་ཡོངས་སུ་ཤེས་པར་བྱ་བའི་ལམ། ཡོངས་སུ་སྤང་བར་བྱ་བའི་ལམ། ཨ་ནི་ཐོབ་པར་བྱ་བའི་ལམ་ཟེར་འདི་འདྲ་ཡོད་རེད་ཟེར། ཐོབ་པའམ་ད་མངོན་སུམ་དུ་བྱ་བའི་ལམ་ཟེར་འདི་འདྲ་ཡོད་རེད་ཟེར། དེ་འདྲ་ཡི་ལམ་གྱི་བདེན་པ་ཤེས་དགོས་རེད། ད་དེ་དེ་ངོ་བོ་ཉིད་གསུམ་གྱི་སྟེང་དུ་རྣམ་གཞག་བྱ་རུང་གི་ཡོད་རེད་ཟེར། ད་དང་པོ་དེ་ལམ་དེ་ལ་ག་རེ་ཟེར་ན། ཡོངས་སུ་ཤེས་བྱ་ཟེར་དེ་ཡོངས་སུ་ཤེས་པར་བྱ་བའི་ལམ་ཟེར་དེ་སུ་ལ་ལབ་དགོས་རེད་ཟེར་ལབ་དུས་ག་ལ་ཡ་ཀུན་བརྟགས་ལ་གོ་དགོས་ཡོད་རེད་ཟེར། ད་ཀུན་བརྟགས་ལ་ལམ་ཟེར་ལབ་དགོས་ཀྱི་ཡོད་རེད། ལམ་ཟེར་དེ་ཡུལ་ཅན་གྱི་མིང་དེ་ཡུལ་ལ་བཏགས་ནས་ཀུན་བརྟགས་དེ་ལ་ལམ་ཟེར་ལབ་ཡོད་རེད་ཟེར་སྐད་ཆ་རེད་དེ། ཡོངས་སུ་ཤེས་པར་བྱ་བའི་ལམ་ཟེར་དེ་གཙོ་བོ་དེ་ཀུན་བརྟགས་ལ་གོ་དགོས་ཀྱི་ཡོད་རེད་ཟེར། སྤང་བར་བྱ་བའི་ལམ་ཟེར་དེ་སུ་ལ་གོ་དགོས་རེད་ཟེར་ན་གཞན་དབང་ལ། སྤང་བར་བྱ་བའི་ལམ་ཟེར་དེ་གཞན་དབང་ལ་གོ་དགོས་ཀྱི་ཡོད་རེད་ཟེར། ཁོས་ག་རེ་ཟེར་ན་གཉེན་པོ་མིང་དེ་སྤང་བྱ་ལ་བཏགས་སོང་བ་རེད། སྤང་བར་བྱ་བའི་ལམ་ཟེར་དེ། ཨ་ནི་ཐོབ་པར་ད་ལྟ་འདི་རེད་བ། ཐོབ་པར་བྱ་བ་དང་། ད་ལྟ་ཐོབ་པར་བྱ་བ་མངོན་སུམ་དུ་བྱ་བ་དེ་སུ་རེད་ཟེར་ན་ཐོབ་པར་བྱ་བ་དང་། མངོན་སུམ་དུ་བྱ་བ་དེ་སུ་རེད་ཟེར་ན་འདི་དེ་དེ་རེད་ཟེར་རེད། ད་ལྟ། ཐོབ་པར་བྱ་བ་དང་མངོན་སུམ་བྱ་བ་དེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཡོངས་གྲུབ་དེ་རེད་ཟེར། ཐོབ་པར་བྱ་བ་མངོན་སུམ་བྱ་བས་ནི་ཨ་ནི་ག་རེ་རེད་ཟེར་ན། ཐོབ་པར་བྱ་བའམ་ཨ་ནི་མངོན་སུམ་དུ་བྱ་བ་དེ་ད་ལྟ་ཡོངས་གྲུབ་ལ་གོ་དགོས་ཡོད་རེད་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལམ་གྱི་བདེན་པ་ཡང་དག་ཤེས། ངོ་བོ་ཉིད་གསུམ་གྱི་སྟེང་དུ་ལམ་གྱི་བདེན་པའི་གི་རྣམ་གཞག་ཡང་ཡང་དག་པར་ཤེས་པ་རེད་ཟེར། ད་འདིའི་སྒོ་ནས་ས་བཅད་བཞི་པ་འདི་བར་དུ་འགྲོ་ཡ་རེད། གོང་འདི་ད་ལྟ་འདི་བཞི་པ་འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་བདེན་པ་བཞི་ལ་སྦྱར་བ་ཟེར་དེ་རེད། ད་འདིའི་འོག་ཏུ་ལྔ་པ་དེ་རེད། རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་བཤད་པ་ཟེར་དེ། ད་འདི་ཐམས་ཅད་བཤད་ས་དེ་ངོ་བོ་ཉིད་གསུམ་གྱི་སྟེང་དུ་བཤད་དགོས་ཀྱི་འདུག་བ། ད་ལྟ་རགས་པ་ཟེར་དེ་ག་རེ་རེད་ཟེར་ན་ཀུན་རྫོབ་བདེན་པ་ལ་གོ་ཡ་རེད། ཕྲ་བ་ཟེར་དེ་དོན་དམ་བདེན་པ་ལ་གོ་ཡ་རེད། ད་རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་རྣམ་གཞག་དེ་ཡང་ནི་ངོ་བོ་ཉིད་གསུམ་སྟེང་དུ་བྱེད་དགོས་ཀྱི་འདུག་བ། རྟག་པ་དང་ནི་ཤེས་པ་དང་དེ་བཞིན་བརྗོད་པ་རགས་པ་ཡིན་ཟེར་དེ་རེད། ད་ ད་རགས་པའི་དང་པོ་དེ་འདི་ལ་ཡང་རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་བཤད་པ་ལ་རྩ་བའི་ས་བཅད་རྣམ་པ་གཉིས་དབྱེ་དགོས་འདུག་རགས་པ་ཀུན་རྫོབ་ཀྱི་དབྱེ་བ་དང་ཕྲ་བ་དོན་དམ་གྱི་དབྱེ་བ་གཉིས་བཤད་ནས་དང་པོ་རགས་པ་ཀུན་རྫོབ་ཀྱི་དབྱེ་བ་ཟེར་དེ་རེད། ད་རགས་པ་ཀུན་རྫོབ་ཀྱི་དབྱེ་བ་དེ་ལ་འདི་རེད། བརྟག་པ་དང་ནི་ཟེར། བརྟག་པ་ཟེར་དེ་ག་རེ་རེད་ཟེར་ན་འདི་རེད། ད་ལྟ་འདི་ཀུན་རྫོབ་ལ་ཁ་ཤས་བཤད་ཡོང་འདུག་ར་བ། བཏགས་པའི་ཀུན་རྫོབ། ཤེས་པའི་ཀུན་རྫོབ། བརྗོད་པའི་ཀུན་རྫོབ་ཟེར་ནས་ཤུ། ད་ལྟ་གསུམ་ཤོད། བཏགས་པའི་ཀུན་རྫོབ་དང་ནི་ཤེས་པའི་ཀུན་རྫོབ་དང་དེ་བཞིན་དུ་བརྗོད་པའི་ཀུན་རྫོབ། དེ་རགས་པ་ཡིན། ད་དེ་འདྲའི་གི་ཀུན་རྫོབ་དེ་ག་རེ་རེད་ཟེར་ན་དེ་གསུམ་ད་རགས་པའི་རྣམ་གཞག་ཟེར་ལབ་དགོས་པ་རེད། རགས་པའི་རྣམ་གཞག་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་མཉམ་པར་མ་བཞག་པའི་ཡེ་ཤེས་ཤེས་པའི་གི་ཡུལ་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ལ་རགས་པའི་རྣམ་གཞག་ཟེར་ལབ་དགོས་པ་རེད། ད་དེ་ཚོ་གི་བཏགས་པའི་ཀུན་རྫོབ་ཟེར་ཡ་དེ་སུ་ལ་ལབ་དགོས་པ་རེད་ཟེར་ལབ་པའི་སྐབས་ལ་ཡ། བཏགས་པའི་ཀུན་རྫོབ་ཟེར་ཡ་དེ་བཏགས་བཞག་རྒྱུ་གི་ཀུན་རྫོབ་ཀུན་བཏགས་དེ་ཚོ་ལ་གོ་ཡ་རེད། བཏགས་བཞག་པ། ཤེས་པའི་ཀུན་རྫོབ་ཤེས་པ་གཞན་དབང་དེ་ཚོ་ལ་གོ་ཡ་རེད། ཤེས་པའི་ཀུན་རྫོབ་ཟེར་དེ། དེ་བཞིན་དུ་བརྗོད་པའི་བརྗོད་པ་ཟེར་དེ། བརྗོད་པའི་ཀུན་རྫོབ་ཟེར་དེ་སུ་ལ་ག་རེ་རེད་ཟེར་ན་ཆོས་ཉིད་ཀྱི་དོན་སྤྱི་དེ་ཚོ་ལ་གོ་ཡ་རེད་གསུངས་འདུག་འོ་ད་དེ་ཚོ་གཙོ་བོ་རྣམ་ཤེས་ཀྱི་ཡུལ་ཡིན་སོང་དུས་རྗེས་ཐོབ་ཡེ་ཤེས་ཀྱི་ཡུལ་རྗེས་ཐོབ་ཀྱི་ཡུལ་ཡིན་སོང་ད། མཉམ་པར་མ་བཞག་པའི་ཡུལ་ཡིན་སོང་དུས་དེ་ཚོ་ལ་རགས་པ་ཟེར་ལབ་དགོས་པ་རེད། ད་ནི་རགས་པ་ཀུན་རྫོབ་ཀྱི་དབྱེ་བ། དེའི་རགས་པ་ཀུན་རྫོབ་ཀྱི་དབྱེ་བ་དེ་ཚོ་ཡིན་ན་ཡང་ཨ་ནི་ངོ་བོ་ཉིད་གསུམ་གྱི་སྟེང་དུ་འབྱེད་དུ་རུང་གི་ཡོད་རེད་སྐད་ཆ་བཤད་པ་རེད། ཅེས་པར་བ། ད་ཕྲ་བ་དོན་དམ་གྱི་དབྱེ་བ་ཟེར་དེ་རེད། དམ་པའི་དོན་ནི་གཅིག་པོའོ། དོན་དང་ཐོབ་དང་གྲུབ་པ་ནི། དོན་དམ་རྣམ་པ་གསུམ་དུ་འདོད། འགྱུར་མེད་ཕྱིན་ཅི་མ་ལོག་པ་ཡོངས་སུ་གྲུབ་པ་རྣམ་པ་གཉིས་ཟེར་ཡ་དེ་བར་དུ་རེད། ཨ་ནི། དམ་པའི་དོན་ནི་གཅིག་པོའོ། ད་ཕྲ་བ་དོན་དམ་ཟེར་དེ་ག་རེ་ཟེར་ན་དམ་པའི་དོན་ནི་གཅིག་པོ། དོན་དམ། དམ་པའི་དོན་ནི། དམ་པའི་དོན། དམ་པའི། ད་ལྟ། དམ་པའི་དོན་དེ་ག་རེ་ཟེར་ན་དོན་དམ་པ་ཟེར། དམ་པའི་དོན་ནི་ཡོངས་གྲུབ་གཅིག་པུ་ལ་གོ་ཡ་རེད་ཟེར། དོན་དམ་པ་ཟེར་དེ་ཡོངས་གྲུབ་གཅིག་པུ་ལ་གོ་ཡ་རེད། དམ་པའི་དོན་ནི་གཅིག་པུ། དམ་པའི་དོན་དེ་ཡོངས་གྲུབ་གཅིག་པུ་རེད་ཟེར། ད་དོན་དམ་གྱི། དོན་དམ་པ་དེ་ཡི་གྲས་སུ་གཏོགས་པ་ཅིག་ཡོང་གི་རེད། ད་དོན་དམ་ཁོ་རང་དོན་དམ་གྱི་གྲངས་ཀ་བགྲང་ཡ་ཅིག་རེད་བ། དོན་དམ་གྱི་གྲས་སུ་གཏོགས་པ་ཅིག་ད་དོན་དམ་གྱི་གྲས་སུ་གཏོགས་པ་ལ་ཨ་ནི་ག་འདྲ་ཡོད་རེད། ད་དམ་པའི་དོན་ངོ་མ་དེ་ག་རེ་ཟེར་ན་ཡོངས་གྲུབ་གཅིག་པུ་རེད་དེ། ད་དོན་དམ་གྱི་གྲངས་ཀ་རྒྱག་དུས་སྐབས་སུ་དོན་དམ་གྱི་གྲངས་ཀ་ལ་ཡ་ཁོངས་གཏོགས་བྱེད་དུས་སྐབས་ལ་དོན་དམ་གྱི་གྲས་སུ་གཏོགས་པ་དབྱེ་བ་དེ་ལ་ག་རེ་ཡོད་རེད་ཟེར་ན་འདི་ཚོ་ཡོད་རེད་ཟེར། དོན་དང་ཐོབ་བྱ་གྲུབ་པ་ནི། དོན་དམ་རྣམ་པ་གསུམ་དུ་འདོད་ཟེར་ཏེ། ཨ་ནི་ག་རེ་རེད་ཟེར་ན། དོན་དམ་པ། དོན་དམ་པ། ཨ་ནི་དོན་དོན་དམ་པ། ཨ་ནི་དོན་དོན་དམ་པ་དོན་དམ་ཟེར་དེ་རེད། ཐོབ་པ་ཟེར་ཐོབ་པ་དོན་དམ་པ་ཟེར་དེ་རེད། གྲུབ་པ་ཟེར་གྲུབ་པ་དོན་དམ་པ་ཟེར་དེ། དམ་པའི་དོན་ནི། དོན་དམ་རྣམ་པ་གསུམ་དུ་འདོད། གསུམ་ཡོད་ཀྱི་རེད། དོན་དོན་དམ་པ་ཐོབ་པ་དོན་དམ་པ་གྲུབ་པ་དོན་དམ་པ་ཟེར་ནས་དོན་དམ་རྣམ་པ་གསུམ་དུ་འདོད་ཡོད་རེད། དང་པོ་དོན་དོན་དམ་པ་ཟེར་དེ་ག་རེ་རེད་ཟེར་ལབ་དུས་སྐབས་ལ་ཡ། དོན་དམ་པ་དོན་དོན་དམ་པ་ཟེར་དེ་དེ་བཞིན་ཉིད་ལ་གོ་ཡ་རེད། ཐོབ་པ་དོན་དམ་པ་ཟེར་དེ་སུ་ལ་གོ་གི་རེད་ཟེར་ལབ་དུས་སྐབས་ལ་ཡ། འདི་མྱ་ངན་ལས་འདས་པ་ལ་གོ་ཡ་རེད་ཟེར། ད་དོན་དོན་དམ་པ་ཟེར་དེ་དོན་དམ་འདི་ག་རེ་ཟེར་ན་འདི་རེད་བ། དེ་བཞིན་ཉིད་ལ་དོན་དམ་པ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཡེ་ཤེས། མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་སོང་དུས་ཁོ་ལ་ཨ་ནི། ད་ལྟ་དོན་དོན་དམ་པ་ཟེར་ལབ་པ་རེད། ད་ལྟ། མྱང་འདས་ལས་རེད་བ། མྱ་ངན་ལས་འདས་པ་ལ་ཐོབ་པ་དོན་དམ་པ་ཟེར་ལབ་དགོས་པ་རེད་ཟེར། ག་རེ་རེད་ཟེར་ན་ད་ཁོ་ཐོབ་པར་བྱ་བ་ནང་ནས་ཡག་ཤོས་དེ་མྱ་ངན་ལས་འདས་པ་ཡིན་སོང་དུས་ཁོ་ལ་ཐོབ་པ་དོན་དམ་པ་ཟེར་ལབ་དགོས་པ་རེད། གྲུབ་པ་དོན་དམ་ཟེར་དེ་གྲུབ་པ་དོན་དམ་ཟེར་དེ་དེ་ལམ་བདེན་ལ་གོ་དགོས་རེད་ཟེར། ཨ་ནི། ལམ་གྱི་བདེན་པ་དེ་ལ་གྲུབ་པ་དོན་དམ་པ་ཟེར་ལབ་དགོས་རེད། ག་རེ་ཟེར་ན་ཁོ་ཐར་པར་སྒྲུབ་པར་བྱེད་པའི་ནང་ནས་ཡག་ཤོས་དམ་པ་དེ་ཡིན་སོང་དུས་ཁོ་ལ་ཨ་ནི་ག་རེ་ཟེར་ན། འདི་ལབ་དགོས་རེད་ཟེར། གྲུབ་པ་དོན་དམ་པ་ལབ་དགོས་རེད་ཟེར། དེ་འདི་ཡིན་སོང་ན་དོན་དམ་པ་གྲངས་ཀ་སུ་གཏོགས་པ་ལ་དོན་དམ་གསུམ་ཡོད་རེད་ཟེར། ད་ཡོངས་གྲུབ་ལ་བཤད་པ་རེད། ཡོངས་གྲུབ་ལ་གཉིས་ཡོད་རེད་ཟེར། འགྱུར་མེད་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་སུ་གྲུབ་པ་རྣམ་པ་གཉིས་ཟེར། འགྱུར་མེད་ཡོངས་གྲུབ་དེ། ད་ལྟ་དེ་བཞིན་ཉིད་ཀྱི་གནས་ལུགས་དེ་རེད་བ། ཨ་ནི་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ་གནས་ལུགས་ཡུལ་དུ་བྱེད་མཁན་གྱི་ཡེ་ཤེས་དེ་རེད་བ། འོ་ད་དེ་འདྲའི་ཆེད་ནི། འགྱུར་མེད་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་སུ་གྲུབ་པ་ཡོངས་གྲུབ་དེ་ལ་རྣམ་པ་གཉིས་ཡོང་གི་ཡོད་རེད་ཟེར། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་ཕྲ་བ་དོན་དམ་པ་ཟེར་དེ་བཤད་པ་རེད། ས་བཅད་དེ། དེའི་སྒོ་ནས་ད་ལྟ་རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་རྣམ་པར་བཤད་པ་ཟེར་དེ་རེད། རྩ་བའི་དེ་ཁོ་ན་ཉིད་གསུམ་གྱི་སྟེང་དུ། ད་གྲགས་པའི། དྲུག་པ་གྲགས་པའི་དེ་ཁོ་ན་ཉིད་བཤད་པ་ཟེར་དེ་རེད། གཅིག་གིས་འཇིག་རྟེན་གྲགས་པ་སྟེ་གསུམ་གྱིས་རིགས་པས་གྲགས་པའོ་ཟེར་དེ་རེད། ད་འདིའི་སྟེང་དུ་གྲགས་པའི་དེ་ཁོ་ན་ཉིད་ཟེར། གྲགས་པ་ཡང་ནི་ད་ལྟ་འདི་ངོ་བོ་ཉིད་གསུམ་གྱི་སྟེང་དུ་གྲགས་པའི་རྣམ་གཞག་ཡང་བྱ་དུ་རུང་གི་རེད་ཟེར། ད་གྲགས་པ་དེ་ལ་ག་རེ་རེད་ཟེར་ན་འཇིག་རྟེན་ལ་གྲགས་པ་དང་བསྟན་བཅོས་ལ་གྲགས་པ་ཟེར་གཉིས་ཡོང་གི་ཡོད་རེད། འདི་འཇིག་རྟེན་ལ་གྲགས་པ་དང་བསྟན་བཅོས་ལ་གྲགས་པ་གཉིས་ཀ་གི་རྣམ་གཞག་དེ་དེ་ཁོ་ན་ཉིད་གསུམ་གྱི་སྟེང་དུ་བཞག་རུང་གི་ཡོད་རེད་ཟེར། ད་འཇིག་རྟེན་ལ་གྲགས་པ་དེ་ནམ་རྒྱུན་འདི་རུ་བ། བརྡ་ཡི་རྗེས་སུ་འཇུག་ཡ་རུ་བ། ཀ་བ་བུམ་པ་ཟེར་དེ་བརྡ་ཡི་རྗེས་སུ་འཇུག་ཡ་རེད། འཇིག་རྟེན་ལ་གྲགས་པའི་བརྡ་ཡི་རྗེས་སུ་འཇུག་ཡ་དེ་ག་རེ་ཟེར་ན་འཇིག་རྟེན་ལ་གྲགས་པ་རུ་བ། ད་བསྟན་བཅོས་ལ་གྲགས་པ་དེ་ག་རེ་རེད་ཟེར་ན་འདི་གང་དུ་གཙོ་བོ་འདི་རེད། གསུམ་གྱི་རིགས་པས་གྲགས་པ། རིགས་པ་གསུམ་གྱིས་གྲགས་པ་ཟེར་དེ་འདི་རེད། རིགས་པས་གྲགས་པ་ཟེར་དེ། འདི་ལ་རྒྱག་སྟངས་འདི་འདུག་བཞག་བཞག་མངོན་སུམ་དང་ལུང་དང་རྗེས་དཔག་གསུམ་གྱི་སྒོ་ནས་རྣམ་གཞག་བྱས་ཡ་ཅིག་ཡོད་རེད་བ། འདི་ལ་རིགས་པས་གྲགས་པ་ཟེར་ནས་གསུམ་བཞག་ཡོང་གི་འདུག་བ། ད་འདི་རེད། གཅིག་གིས་འཇིག་རྟེན་གྲགས་པ་དེ་གསུམ་གྱི་རིགས་པས་གྲགས་པ་ཡིན། ད་འདི་ག་རེ་རེད་ཟེར་ན། ད་ལྟ། གཅིག་གིས་འཇིག་རྟེན་གྲགས་པ་དེ་བརྡ་ཡི་རྗེས་སུ་འཇུག་ཡས་ཀྱི། ད་ནམ་རྒྱུན་འཇིག་རྟེན་གྱི་ཀ་བ་བུམ་པ་ལ་སོགས་པ་འཇིག་རྟེན་གྱི་བརྡ་ཡི་རྗེས་སུ་འཇུག་པ་དེ་ག་རེ་ཟེར་ན། ད་ལྟ་གཅིག་གིས་འཇིག་རྟེན་གྲགས་པ་ཟེར་དེ་རེད། གསུམ་གྱིས་རིགས་པའི་གྲགས་པ་ཟེར་དེ། ཡང་ན་ནི་བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ། ཨ་ནི་འཐད་པ་སྒྲུབ་པའི་རིགས་པ། འདི་རིགས་པའི་གསུམ་གྱི་གྲགས་པ་དེ་ལ་ཨ་ནི་ད་ལྟ་གསུམ་གྱི་རིགས་པའི་གྲགས་པ་དེ་ལ་ཨ་ནི་བསྟན་བཅོས་ལ་གྲགས་པ་བྱེད། ཨ་ནི་ད་ལྟ་འཇིག་རྟེན་པའི་ནམ་རྒྱུན་གྱི་སྐད་ཀྱི་སྒོ་ནས་བརྡ་ཡི་སྒོ་ནས་གྲགས་བཞག་པ་དེ་ལ་འཇིག་རྟེན་གྱི་གྲགས་པ་ཟེར་བྱས། འདི་ནི་གཉིས་བྱས་ན་འགྲིག་གི་རེད་གསུངས་འདུག་ཡང་ན་ནི་འོག་མ་གསུམ་གྱིས་ཟེར་གྱི་ཨ་ནི་ད་ལྟ་རིགས་པ་དང་ལུང་མངོན་སུམ་དང་གཅིག་ལུང་དང་གཉིས་རྗེས་དཔག་གསུམ་གྱི་གྲགས་པ་དེ་ལ་ཨ་ནི་ད་ལྟ་རིགས་པའི་གྲགས་པ་ཟེར་ལབ་ན་འགྲིག་གི་རེད་གསུངས་འདུག་ད་འདིའི་སྒོ་ནས་ད་ལྟ་གཅིག་གིས་འཇིག་རྟེན་གྲགས་པ་ཟེར་ཏེ། གཅིག་གིས་འཇིག་རྟེན་གྲགས་པ་ཟེར་ཏེ་སུ་ལ་རྣམ་གཞག་བྱེད་ཀྱི་རེད་ཟེར་ལབ་དུས་སྐབས་ལ། གཅིག་ཏུ་འཇིག་རྟེན་གྲགས་པ་དེ་ཡིས་ཀུན་བརྟགས་ཀྱི་རྣམ་གཞག་བྱེད་ཀྱི་རེད་ཟེར། ཀུན་བརྟགས་གཅིག་པུ་དེ་ཨ་ནི་ག་རེ་འཇིག་རྟེན་གྱི་གྲགས་པའི་སྒོ་ནས་བཞག་གི་ཡོད་རེད་ཟེར། ད་འཇིག་རྟེན་ལ་གྲགས་པའི་སྒོ་ནས་ཀུན་བརྟགས་ཞུ། གཙོ་བོ་ཀུན་ཏུ་བརྟགས་པ་དེ་ཀུན་བརྟགས་གཅིག་པུ་ཨ་ནི་འཇིག་རྟེན་གྱི་གྲགས་པའི་སྒོ་ནས་རྣམ་གཞག་བྱེད་ཀྱི་ཡོད་རེད་ཟེར། ཀུན་བརྟགས་གཅིག་པུ་དེ་རྣམ་གཞག་བྱེད་སྟངས་དེ། ཀུན་བརྟགས་གཅིག་པུ་དེ་འཇིག་རྟེན་གྲགས་པའི་སྒོ་ནས་རྣམ་གཞག་བྱེད་ཀྱི་ཡོད་རེད། ད་མཚན་ཉིད་གསུམ་གྱི་ནང་ནས་ད་ལྟ་གཞན་དབང་དང་ཡོངས་གྲུབ་གཉིས་རེད་བ། གཞན་དབང་དང་ཡོངས་གྲུབ་གཉིས་དེ་གསུམ་གྱིས་ཟེར་ནས་ད་རིགས་པ་གསུམ་གྱི་སྒོ་ནས་ཨ་ནི་ད་ལྟ་ཁོ་ལ་སྟེང་དུ་རྣམ་གཞག་བྱེད་ཀྱི་ཡོད་རེད། གྲགས་པའི་རྣམ་གཞག་ད་རིགས་པ་གསུམ་གྱི་སྒོ་ནས་ཁོའི་རྣམ་གཞག་དེ་བྱེད་ཀྱི་ཡོད་རེད་གསུངས་རེད། ད་མངོན་སུམ་རྗེས་དཔག་ལུང་གི་རིགས་པའི་གྲགས་པའི་སྒོ་ནས་ཨ་ནི་ད་ལྟ་གཞན་དབང་དང་ཡོངས་གྲུབ་ཀྱི་རྣམ་གཞག་བྱེད་ཀྱི་ཡིན་གསུངས་དུས། ཨ་ནི་གཞན་དབང་དང་ཡོངས་གྲུབ་དེ་རིགས་པ་གསུམ་གྱི་སྒོ་ནས་ད་ལྟ་རིགས་པ་གསུམ་གྱི་སྒོ་ནས་ཨ་ནི་ཁོའི་རྣམ་གཞག་དེ་བྱེད་ཀྱི་ཡོད་རེད་གསུངས། དེའི་རྒྱུ་མཚན་གྱིས་ག་རེ་བཤད་པ་རེད་ཟེར་ན། ད་ལྟ་ངོ་བོ་ཉིད་གསུམ་གྱི་སྟེང་དུ་གྲགས་པའི་གི་རྣམ་གཞག་བྱ་དགོས་རེད། གྲགས་པ་ལ་གཉིས་ཡོང་གི་རེད། ད་ལྟ་འཇིག་རྟེན་པའི་གྲགས་པ་དང་ནི་ཨ་ནི་ག་རེ་ཟེར་རིགས་པའི་གྲགས་པ་ལབ་ན་ན་བསྟན་བཅོས་ལ་གྲགས་པ་རིགས་པའི་གྲགས་པ་ལབ་དགོས་རེད་བ། འཇིག་རྟེན་གྲགས་པ་དང་རིགས་པའི་གྲགས་པ་ཡོང་གི་ཡོད་རེད། ཀུན་བརྟགས་གཅིག་པུ་དེ་འཇིག་རྟེན་གྲགས་པའི་སྒོ་ནས་རྣམ་གཞག་བྱེད་ཀྱི་ཡོད་རེད། གཞན་པ་ཡོངས་གྲུབ་དང་གཞན་དབང་གཉིས་དེ་ཨ་ནི་ད་ལྟ་ག་རེ་རེད་ཟེར་ན། ཀུན་བརྟགས་གཅིག་པུ་དེ་འཇིག་རྟེན་གྲགས་པའི་སྒོ་ནས་རྣམ་གཞག་བྱེད་དགོས་རེད། གཞན་དབང་དང་ཡོངས་གྲུབ་གཉིས་དེ་ཨ་ནི་རིགས་པའི་གྲགས་པའི་སྒོ་ནས་རྣམ་གཞག་བྱེད་དགོས་རེད། དེ་ཡིན་དུས་མཚན་ཉིད་གསུམ་གྱི་སྟེང་དུ་ད་ལྟ་གྲགས་པ་ཡི་རྣམ་གཞག་ཡང་བྱ་རུང་གི་ཡོད་རེད། སྐད་ཆ་འདི་བཤད་རེད། དྲུག་པ་གྲགས་པའི་དེ་ཁོ་ན་ཉིད་བཤད་པ་ཟེར་དེ་རེད། བདུན་པ་རྣམ་པར་དག་པའི་སྤྱོད་ཡུལ་གྱི་དེ་ཁོ་ན་ཉིད་བཤད་པ་ཟེར་དེ་རེད། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་གཅིག་པུ་ཁོ་ནར་བརྗོད་པ་ཡིན་ཟེར་ཏེ། ད་ངོ་བོ་ཉིད་གསུམ་གྱི་སྟེང་དུ་རྣམ་པར་དག་པའི་སྤྱོད་ཡུལ་ཡིན་མིན་དེ་ཚོའི་རྣམ་གཞག་བྱས་ཡོང་གི་འདུག་བ། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་ཟེར་ཏེ། ད་རྣམ་པར་དག་པའི་སྤྱོད་ཡུལ་དེ། རྣམ་པར་དག་པའི་སྤྱོད་ཡུལ་ལ་རྣམ་པ་གཉིས་ཡོད་རེད། རྣམ་པར་དག་པའི་སྤྱོད་ཡུལ་གྱི་དེ་ཁོ་ན་ཉིད་ལ་རྣམ་པ་གཉིས་ཡོང་གི་ཡོད་རེད་གསུངས་རེད། ད་འདི་གཉིས་དེ་ག་རེ་རེད་ལབ་དུས་ག་ལ་ཡ། ཉོན་མོངས་པ་དག་པའི་ཡེ་ཤེས་སྤྱོད་ཡུལ་དང་ནི་ཤེས་བྱའི་སྒྲིབ་པ་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་གཉིས་ཡོང་གི་ཡོད་རེད། རྣམ་པར་དག་པའི་སྤྱོད་ཡུལ་དེ་ལ་སྤྱིར་བཏང་གི་ཉོན་མོངས་པ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ། ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་རྣམ་པ་གཉིས་ཡོང་གི་རེད་གསུངས་རེད། ཡིན་ན་ཡང་སྤྱོད་ཡུལ་གཉིས་པོ་དེ་གཅིག་པུ་ཁོ་ནར་བརྗོད་པ་ཡིན། སྤྱོད་ཡུལ་གཉིས་པོ་དེ་ཡིས་ག་རེ་བརྗོད་དགོས་ཀྱི་རེད་ལབ་དུས་ག་ལ་ཡ། ཨ་ནི་ད་ལྟ་ཡོངས་གྲུབ་གཅིག་པུ་ཁོ་ནར་བརྗོད་པར་བྱ་བ་རེད་གསུངས་རེད། ཡོངས་གྲུབ་གཅིག་པུ་ཁོ་ནར་བརྗོད་པ་ཡིན། ད་རྣམ་དག་སྤྱོད་ཡུལ་ཡིན་མིན་སྒོ་བཤད་པ་རེད་བ། ད་ད་ལྟ་མཚན་ཉིད་གསུམ་དེ་རྣམ་དག་སྤྱོད་ཡུལ་འདི་སྤྱིར་བཏང་རྣམ་པ་གཉིས་ཡོད་རེད། ཉོན་མོངས་པའི་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ། ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་རྣམ་པ་གཉིས་ཡོང་གི་རེད་དེ། ཡིན་ན་ཡང་སྤྱོད་ཡུལ་གཉིས་པོ་དེ་ཡིས་བརྗོད་ཡ་ག་རེ་བརྗོད་ཡོང་གི་རེད་ཟེར་ལབ་དུས་ག་ལ་ཡ། ཡོངས་གྲུབ་གཅིག་པུ་ཁོ་ན་བརྗོད་ཡོང་གི་རེད་མ་གཏོགས། ཨ་ནི་གཞན་དབང་དང་ཀུན་བརྟགས་བརྗོད་ཡོང་གི་མ་རེད། གཞན་པ་གཉིས་དེ་ཡེ་ཤེས་ཀྱི་སྤྱོད་ཡུལ་མ་རེད། ཁོ་ཡེ་ཤེས་ཀྱི་སྤྱོད་ཡུལ་རེད། འོ་འདུག་ཤེས་ཡོང་འདུག་དེའི་སྒོ་ནས་ད་ལྟ་འདི་མཚན་ཉིད་གསུམ་གྱི་སྟེང་དུ་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་མིན་གྱི་རྣམ་གཞག་ཡང་ནི་བཞག་ཏུ་རུང་གི་རེད་ཤེས་ཡོང་འདུག་དེ་བདུན་པ་དེ་རེད། ད་ས་བཅད་བརྒྱད་པ་དེ་རེད། བསྡུས་པའི་དེ་ཁོ་ན་ཉིད་བཤད་པ་ཟེར་དེ་རེད། རྒྱུ་དང་རྣམ་པར་རྟོག་པ་དང་། མིང་ནི་རྣམ་པ་གཉིས་སུ་བསྡུ། ཡང་དག་ཡེ་ཤེས་རབ་ཁོ་ན། གཅིག་པུ་ཁོ་ནས་བསྡུས་པ་ཡིན་ཟེར་རེད། ད་མཚན་ཉིད་ད་ལྟ་འདི་རེད་བ། མཚན་ཉིད་གསུམ་གྱི་སྟེང་དུ། ད་ལྟ་འདི་ཡོད་རེད་བ། ད་དངོས་པོའི་ལྔ་དེ་རྩ་བའི་དེ་ཁོ་ན་ཉིད་གསུམ་དུ་བསྡུ་གི་རེད་ཟེར་སྐད་ཆ་དེ་བཤད་པ་རེད། ད་ནམ་རྒྱུན་ང་རང་ཚོ་འདི་རེད་བ། མིང་དང་རྒྱུ་མཚན་དང་ཨ་ནི། མིང་དང་རྒྱུ་མཚན་བྱས། རྣམ་པར་རྟོག་པ་བྱས། ཡེ་ཤེས་བྱས། ཡང་དེ་བཞིན་ཉིད་བྱས། ལྔ་ཡོད་རེད་བ། དེ་ལྔ་བོ་དེ་ད་ལྟ་མཚན་ཉིད་གསུམ་གྱི་ནང་དུ་བསྡུ་ཐུབ་ཀྱི་རེད་ཟེར་སྐད་ཆ་རེད། ད་བསྡུ་སྟངས་དེ་ག་འདྲས་བསྡུ་འགྲོ་གི་རེད་ཟེར་ལབ་དུས་ག་ལ་ཡ། རྒྱུ་དང་རྣམ་པར་རྟོག་པ་དང་། མིང་ནི་རྣམ་པ་གཉིས་སུ་བསྡུས་ཟེར་ཏེ། རྒྱུ་ཟེར་དེ་རྒྱུ་མཚན་ཟེར་གི་རེད་བ། དཔེར་ན་བུམ་པ་མིང་གདགས་ས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། ལྟོ་ལྡིར་བ། ཞབས་ཞུམ་པ། ཆུ་སྐྱོར་བ། དོན་བྱེད་ནུས་པ་དེ་རེད་བ། རྒྱུ་དེ་རེད། ཨ་ནི་རྒྱུ་དང་གཅིག་རྣམ་པར་རྟོག་པ་ཟེར་རྣམ་རྟོག་དེ་རེད་བ། རྣམ་པར་རྟོག་པ་དང་གཉིས། ཨ་ནི་མིང་ཟེར་དེ་འདྲའི་དེ་ཟེར་མིང་འདི་གསུམ་དེ་རྣམ་པ་གཉིས་སུ་བསྡུས་འགྲོ་གི་རེད་ཟེར། རྣམ་པ་གཉིས་གང་གང་དང་བསྡུས་འགྲོ་གི་རེད་ཟེར་ལབ་དུས་ག་ལ་ཡ། ཀུན་བརྟགས་དང་གཞན་དབང་གཉིས་སུ་བསྡུས་འགྲོ་གི་ཡོད་རེད་ཟེར། ད་ལྟ་མིང་དེ་ཀུན་བརྟགས་ཁོངས་སུ་བསྡུས་འགྲོ་གི་རེད་ཟེར། ད་རྒྱུ་མཚན་དེ་དང་ནི་རྣམ་པར་རྟོག་པ་གཉིས་གཞན་དབང་ཡིན་པ་རེད་བ། གཞན་དབང་གི་ནང་དུ་བསྡུས་འགྲོ་གི་རེད་ཟེར། དེ་ཡིན་དུས་རྒྱུ་དང་རྣམ་པར་རྟོག་པ་དང་མིང་ནི་རྣམ་པ་གཉིས་སུ་བསྡུས་ཟེར། རྒྱུ་མཚན་དང་རྣམ་རྟོག་དེ་གཞན་དབང་ནང་དུ་བསྡུས། མིང་ཀུན་བརྟགས་སུ་བསྡུས་ནས། མདོར་ན་རྒྱུ་དང་རྣམ་པར་རྟོག་པ་མིང་འདི་གསུམ་པོ་དེ་བསྡུ་སྟངས་དེ་རྣམ་པ་གཉིས་གཞན་དབང་དང་ཀུན་བརྟགས་གཉིས་ནང་དུ་བསྡུས་འགྲོ་གི་ཡོད་རེད་ཟེར་སྐད་ཆ་རེད། ཡང་དག་ཡེ་ཤེས་རབ་ཁོ་ན། གཅིག་པུ་ཁོ་ནས་བསྡུས་པ་ཡིན་ཟེར་ཏེ། ད་ཡང་དག་པའི་ཡེ་ཤེས་དང་། ད་འདི་ཡང་དག་པའི་ཡེ་ཤེས་དང་ཨ་ནི་རབ་ཁོ་ན་ཟེར་དེ་དེ་བཞིན་ཉིད་རེད། འདིར་དེ་བཞིན་ཉིད་ལ་རབ་ཁོ་ན་ཟེར་དེ་གཞན་ལས་རབ་ཏུ་གྱུར་པ་ཡིན་སོང་དུས་ཁོ་ལ་ཡ་ཨ་ནི་གཞན་ལས་རབ་ཏུ་གྱུར་པ་དེ་ཁོ་ན་ཉིད་དེ་རེད། ད་ཡང་དག་པའི་ཡེ་ཤེས་ཡུལ་ཅན་ཡང་དག་པའི་ཡུལ་ཅན་ཡེ་ཤེས་དང་ཡུལ་གཞན་ལས་རབ་ཏུ་གྱུར་པ་དེ་ཁོ་ན་ཉིད། ད་གང་ལྟར་རབ་ཁོ་ན་ཟེར་དེ་ཁོ་ན་ཉིད་གོ་རེད། རབ་ཁོ་ན་ནི་དེ་ཁོ་ན་ཉིད་དེ་གཅིག་པུ་ཁོ་ནས་བསྡུས་པ་ཡིན། ཡོངས་གྲུབ་གཅིག་པུ་ཁོ་ནས་ཀྱིས་བསྡུས་འགྲོ་གི་ཡོད་རེད་ཟེར། ཨ་ནི་ཡོངས་གྲུབ་དེ་ལ་ཨ་ནི་གོང་དུ་གཉིས་བཤད་སོང་། འགྱུར་མེད་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ཏེ། འོ་དེ་ནང་བཞིན་བྱས་ནས་ཡོངས་གྲུབ་གཉིས་ཀྱིས་བསྡུས་འགྲོ་གི་ཡོད་རེད་ཟེར། བསྡུས་པ་ཡིན་ཟེར་ཏེ། ཡོངས་གྲུབ་གཅིག་པུ་ཁོ་ནས་བསྡུས་པ་ཡིན་ཟེར། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། ད་ལྟ་མཚན་ཉིད་གསུམ་གྱིས་དངོས་པོ་ལྔ་བསྡུས་པའི་ཚུལ་དེ་བཤད་པ་རེད། ད་མཚན་ཉིད་གསུམ་གྱི་ནང་དུ་དབྱེ་བའི་དེ་ཁོ་ན་ཉིད་སྟོན་པ་ཟེར། དགུ་པ་དབྱེ་བའི་དེ་ཁོ་ན་ཉིད་རེད། མཚན་ཉིད་གསུམ་དེ་ལ་ད་དབྱེ་བ་ཡིན་ན། ད་དབྱེ་རྒྱུ་མང་པོ་ཅིག་འདུག་བ། འཇུག་པ་ལ་སོགས་པ་དབྱེ་རྒྱུ་ཡོད་རེད། འོ་ད་འདི་བཤད་པ་རེད། འཇུག་དེ་ཁོ་ན་རྣམ་པ་གཉིས། གནས་པ་དང་ནི་ཉན་པར་ཞུགས། མཚན་ཉིད་རྣམ་པར་རིག་པ་དང་། སྒྲུབ་པ་ཡང་དག་སྒྲུབ་པ་གཅིག་པུའོ་ཟེར་དེ་རེད། ད་འདིའི་སྟེང་དུ། འཇུག་པ་ལ་སོགས་པ་འདི་ཚོ་ཡང་ནི་ད་ལྟ། འདིའི་སྟེང་དུ་ག་རེ་ཟེར་ན། འཇུག་པའི་དེ་ཁོ་ན་ཉིད། གནས་པའི་དེ་ཁོ་ན་ཉིད། ཨ་ནི་ཉན་པར་ཞུགས་པའི་དེ་ཁོ་ན་ཉིད། མཚན་ཉིད་ཀྱི་དེ་ཁོ་ན་ཉིད། རྣམ་པར་རིག་པའི་དེ་ཁོ་ན་ཉིད། རྣམ་པར་དག་པའི་དེ་ཁོ་ན་ཉིད། དེ་ནི། ད་ལྟ། ཡང་དག་པའི་སྒྲུབ་པ་ཟེར་ནས་བདུན་ཡོང་གི་འདུག་བ། ད་འདི་བདུན་དེ་ཨ་ནི་ད་ལྟ་འདིའི་ནང་དུ་བསྡུ་འགྲོ་གི་ཡོད་རེད་ཟེར་བ་རེད། ད་ལྟ་མཚན་ཉིད་གསུམ་ནང་དུ་བསྡུ་འགྲོ་གི་རེད་ཟེར་བ་རེད། འདི་བདུན་དེ་ཁ་སང་གོང་དུ་ཐེངས་མ་གཅིག་ཞུས་པ་རེད། འདི་ག་ས། མདོ་སྡེ་རྒྱན་གྱི་ནང་དུ། དེ་ཁོ་ན་ཉིད་ཀྱི་རྣམ། ག་རེ་ཟ། དེ་ཁོ་ན་ཉིད་ཀྱི། རྟེན་ནི་བདེན་པ། དེ་ཁོ་ན་ཉིད་ཀྱི་རྣམ་རྒྱུན་གྱི་རྟེན་ནི་བདེན་པ་རྣམ་པར་གཞག་ཟེར་ཏེ། ཁ་སང་མདོ་སྡེ་རྒྱན་ནང་ལ་ང་ཚོ་ཞུས་ཡིན་པ། འོ་ད་དེ་ཁོ་ན་ཉིད་ཀྱི་རྣམ་རྒྱུན་གྱི་རྟེན་ནི་བདེན་པ་རྣམ་པར་གཞག་པ་ད་ག་རང་རེད། འདི་དེ་ཁོ་ན་ཉིད་ཁ་སང་གོང་དུ་ཞུ་ཡ་དེ། ཨ་ནི་དེ་ཁོ་ན་ཉིད་རྣམ་པ་བདུན་ལ་བརྟེན་ནས་བདེན་པ་བཞིའི་རྣམ་པར་གཞག་དགོས་ཀྱི་རེད། བདེན་པ་བཞིའི་ནང་དུ་དེ་ཁོ་ན་ཉིད་རྣམ་པ་བདུན་དེ་ང་ཚོ་བགོས་ནས་ཁ་སང་མདོ་སྡེ་རྒྱན་ནང་དུ་ཞུས་ཡིན་པ། འོ་ད་དེ་དང་ནི་གཅིག་པ་བྱས་ནས་ད་ལྟ་འདི་དེ་ཁོ་ན་ཉིད་ཀྱི་རྣམ་པ་བདུན་དེ་ད་ག་རེ་ཟེར་ན་མཚན་ཉིད་གསུམ་གྱི་ནང་དུ་ཕར་བསྡམས་ནས་བཤད་ཡོང་གི་འདུག་ད་དེ་ད་ནི་དང་པོ་ག་རེ་ཟེར་ན་འཇུག་པའི་དེ་ཁོ་ན་ཉིད་ཟེར་ག་དེ་རེད། ད་འཇུག་པའི་དེ་ཁོ་ན་ཉིད་ཟེར་ཡ་དེ། ག་འདྲས་ཅིག་ལབ་དགོས་རེད་ཟེར་ན། ནི་འཁོར་བ་ཐོག་མཐའ་མེད་པར་རྒྱུན་གྱིས་འཇུག་པ་དེ་ལ་འཇུག་པའི་དེ་ཁོ་ན་ཉིད་ཟེར། འཁོར་བ་ཐོག་མཐའ་མེད་པར་རྒྱུན་གྱིས་འཇུག་པ་ལ་འཇུག་པའི་དེ་ཁོ་ན་ཉིད་ལབ་དགོས་རེད། ད་དེ་འདྲས་ཀྱི་འཇུག་པའི་དེ་ཁོ་ན་ཉིད་དེ་རྣམ་པ་གཉིས་ཟེར་ཏེ་རྣམ་པ་གཉིས་ཀྱིས་བསྡུས་འགྲོ་གི་ཡོད་རེད་ཟེར་རེད། རྣམ་པ་གཉིས་སུས་བསྡུས་འགྲོ་གི་རེད་ལབ་དུས་ག་ལ་ཡ་གཞན་དབང་དང་ཀུན་བརྟགས་གཉིས་ཀྱིས་བསྡུས་འགྲོ་གི་རེད། བསྡུ་ཚུལ་ག་འདྲས་རེད་ལབ་དུས་ག་ལ་ཨ་ནི། ཀུན་བརྟགས་ལ་བདེན་པར་ཞེན་བྱས། ཨ་ནི་མ་བརྟགས་གཞན་དབང་དེ་འཁོར་བ་ལ་ཡང་མུ་མཐུད་ནས་འཇུག་འགྲོ་གི་ཡོད་རེད། མུ་མཐུད་པར་འཇུག་གི་ཡིན་སོང་དུས་ད་ལྟ་འཇུག་པའི་དེ་ཁོ་ན་ཉིད་དེ་ཀུན་བརྟགས་དང་གཞན་དབང་གཉིས་ཀྱིས་ཕར་བསྡུས་དགོས་ཀྱི་ཡོད་རེད་ཟེར། ད་ལྟ་དེ་གནས་པ་དང་ཟེར། གནས་པ་ཟེར་དེ་སྡུག་བསྔལ་གྱི་བདེན་པ་དེ་རེད། དེ་ཁོ་ན་ཉིད་རྣམ་པ་བདུན་བཤད་དུས་སྐབས་ལ་ང་ཚོ་སྡུག་བསྔལ་གནས་པ་སྡུག་བསྔལ་བདེན་པར་བཤད་པ། གནས་པ་སྡུག་བསྔལ་གནས་པ་ཟེར་དེ་སྡུག་བསྔལ་བདེན་པ་རེད། གནས་པ་སྡུག་བསྔལ་བདེན་པ་དང་ཨ་ནི་དེ་ལ་ཉན་པར་ཞུགས་པ་ཟེར་དེ་ཀུན་འབྱུང་བདེན་པ་རེད། གནས་པ་སྡུག་བསྔལ་བདེན་པ་དང་ཉན་པར་ཞུགས་པ་ཀུན་འབྱུང་བདེན་པ་གཉིས་དེ་ཨ་ནི་སུས་བསྡུས་འགྲོ་གི་རེད་ལབ་དུས་ག་ལ་ཡ། ཨ་ནི་དེ་ཡང་ནི་ཨ་ནི་གཞན་དབང་དང་ཀུན་བརྟགས་གཉིས་ཀྱིས་བསྡུས་འགྲོ་གི་ཡོད་རེད་ཟེར། ཀུན་བརྟགས་དང་གཞན་དབང་གཉིས་ཀྱིས་བསྡུས་འགྲོ་རེད་ཟེར། ག་རེ་རེད་ཟེར་ན་དེ་ཡང་གོང་དང་གཅིག་པ་རེད། ཨ་ནི་ད་ལྟ། ཀུན་བརྟགས་འདི་རེད། འཁོར་བའི་ད་ལྟ་འཁོར་བའི་རྒྱུ། འཁོར་བའི་རྒྱུ་འབྲས་ད་འདི་གཞན་དབང་འདི་འདི་རེད་བ། ད་ལྟ་སྡུག་བསྔལ་དང་ཀུན་འབྱུང་གཉིས་འཁོར་བའི་རྒྱུ་འབྲས་གཉིས་རེད། འཁོར་བའི་རྒྱུ་འབྲས་འདི་གཉིས་ཀུན་བརྟགས་ལ་མངོན་པར་ཞེན་ནས་ཨ་ནི་གཞན་དབང་གིས་མར་འཇུག་འགྲོ་གི་ཡོད་རེད་བ། འཇུག་འགྲོ་གི་ཡོད་པ་ཡིན་སོང་དུས་འདི་འཁོར་བའི་རྒྱུ་འབྲས་གཉིས་ཆགས་འགྲོ་གི་རེད། འདི་ཡིན་སོང་དུས་ད་ལྟ་འདི་འཁོར་བའི་རྒྱུ་འབྲས་གཉིས་ད་ལྟ་སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་གཉིས་དེ་སུའི་ནང་དུ་བསྡུས་འགྲོ་གི་རེད་ལབ་དུས་ག་ལ་ཡ། ཨ་ནི་ད་ལྟ་ཀུན་བརྟགས་དང་གཞན་དབང་གཉིས་བསྡུས་འགྲོ་གི་རེད། བསྡུ་ཚུལ་དེ་ག་རེ་རེད་ཟེར་ན་ཀུན་བརྟགས་ལ་མངོན་པར་ཞེན་ནས་གཞན་དབང་གིས་འཇུག་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཡང་ནི་བསྡུ་ཚུལ་དེ་གཅིག་པ་རེད་ཟེར་བ་རེད། ད་དེའི་འོག་ལ་ཡ་མཚན་ཉིད་རྣམ་པར་རིག་པ་དག་དང་། མཚན་ཉིད་ཟེར་ཡ་དེ་ག་རེ་ཟེར་ན་བདག་མེད་གཉིས་ལབ་དགོས་པ་རེད། ཨ་ནི་རྣམ་པར་རིག་པ་དག་ཟེར་ཡ་དེ་རྣམ་པར་རིག་པ་ཙམ་དུ་ཁོང་དུ་ཆུད་པ། འདུ་བྱེད་ཐམས་ཅད་རྣམ་པར་རིག་པ་ཙམ་དུ་ཁོང་དུ་ཆུད་པ་དེ་རེད། རྣམ་པར་རིག་པ་དག་གཉིས་བྱས། ཨ་ནི་དེ་འདུག་རྣམ་པར་དག་པ་ཟེར་ཡ་དེ། རྣམ་པར་དག་པ་ཟེར་དེ་འགོག་བདེན་དེ་རེད་བ། རྣམ་པར་དག་པ་ཟེར་དེ་ཡང་དག་པའི་སྒྲུབ་པ་ཟེར་དེ་ལམ་བདེན་དེ་རེད། ད་འདི་གསུམ་པོ་འདི་བཞི་འདུག་བ། ད་ལྟ་འདི་མཚན་ཉིད་རྣམ་པར་དག་པ་དང་གཅིག་ཨ་ནི་རྣམ་པར་རིག་པ་རྣམ་པར་དག་རྣམ་པར་རིག་པ་རྣམ་པར་དག་པ་ཟེར་དེ་རེད། ད་འདི་རྣམ་པར་རིག་པ་རྣམ་པར་དག་པ་ཟེར་ན་འདུ་བྱེད་ཐམས་ཅད་རྣམ་པར་རིག་པ་ཙམ་དུ་ཁོང་དུ་ཆུད་པ་དེ་ལ་རྣམ་པར་རིག་པ་རྣམ་པར་དག་པ་ཟེར་བ་རེད། རྣམ་པར་དག་པ་ཟེར་དེ་འགོག་བདེན་དེ་རེད་བ། ཡང་དག་པའི་སྒྲུབ་པ་ཟེར་དེ་ལམ་བདེན་རེད་བ། ད་འདི་ཚོ་ག་རེ་བསྡུས་འགྲོ་གི་རེད་ཟེར་ན་གཅིག་པོ་ཟེར་དེ་ཡོངས་གྲུབ་གཅིག་པུས་ཀྱིས་བསྡུས་འགྲོ་གི་ཡོད་རེད་ཟེར་བ་རེད། ད་ཡོངས་གྲུབ་གཅིག་པུས་བསྡུས་པའི་བསྡུ་ས་འདི་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ། མཚན་ཉིད་རྣམ་པར་དག་པ་ད་ལྟ། མཚན་ཉིད་ དེ་ཁོ་ན་ཉིད་ལབ་རོ། མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཡ་དེ་ག་རེ་གོ་ཡ་རེད་ཟེར་ལབ་དུས་ག་ལ་ཡ་འདི་རེད་ཟེར་བ་རེད། བདག་མེད་གཉིས་རེད་ཟེར་བ་རེད། དེ། འགྱུར་མེད་ཡོངས་གྲུབ་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་དེ་ནང་བཞིན་གྱི་གཉིས་པ་དེ་རྣམ་པར་རིག་པ་དག་དང་ཟེར་ཡ་དེ་འདི་ག་རེ་རེད་ཟེར་ན། འདུ་བྱེད་ཐམས་ཅད་རྣམ་པར་རིག་པ་ཙམ་དུ་ཁོང་དུ་ཆུད་པ་རེད། འདི་གང་དུ་ཁོང་དུ་འདུས་འགྲོ་གི་རེད་ཟེར་ན་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ནང་དུ་འདུས་འགྲོ་གི་ཡོད་རེད་ཟེར། རྣམ་པར་དག་པ་ཟེར་ཡ་དེ་གསུམ་པ་དེ་རྣམ་པར་དག་པ་དེ་ཟེར་ཡ་དེ་ག་རེ་ཟེར་ན་འགོག་བདེན་རེད་ཟེར། འདི་འགྱུར་མེད་ཡོངས་གྲུབ་ཀྱི་ནང་དུ་འདུས་འགྲོ་གི་ཡོད་རེད་ཟེར། ཨ་ནི་ཡང་དག་སྒྲུབ་པ་ཟེར་དེ་ཡང་དག་པར་སྒྲུབ་པ་ཟེར་ལམ་བདེན་རེད། ལམ་བདེན་ཡིན་སོང་ན་འདི་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ནང་དུ་འདུས་འགྲོ་གི་ཡོད་རེད་ཟེར། ད་མདོར་བསྡུས་ན་འདི་བཞི་པ་དེ་ཡོངས་གྲུབ་གཅིག་པུ་གིས་འདུས་འགྲོ་གི་རེད། འགྱུར་མེད་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་གཉིས་ཀྱིས་འདུས་འགྲོ་ཡིན་སོང་དུས་འདི་བཞི་ཆ་ཨ་ནི་ག་རེ་རེད་ཟེར་ན་ཡོངས་གྲུབ་གཅིག་པུ་གིས་འདུས་འགྲོ་གི་རེད་ཟེར། འགྲེལ་པའི་ནང་ལ་འདུག་སེ་བཤད་ཡོང་གི་འདུག་ཨ་ནི་ད་ལྟ་མཚན་ཉིད་དེ་ཁོ་ན་ཉིད་དང་གཅིག་ཨ་ནི་ད་ལྟ་རྣམ་པར་དག་པ་དག་ཟེར་རྣམ་པར་དག་པ་དེ་ཁོ་ན་ཉིད་དེ་ཨ་ནི་ག་རེ་འདུས་འགྲོ་གི་རེད་ཟེར་ལབ་དུས་ག་ལ་ཡ་འགྱུར་མེད་ཡོངས་གྲུབ་ཀྱིས་འདུས་འགྲོ་གི་རེད། རྣམ་པར་རིག་པའི་དེ་ཁོ་ན་ཉིད་དང་ནི་ཡང་དག་པའི་སྒྲུབ་པ་ཟེར་དེ་ལམ་བདེན་དེ་གཉིས་དེ་ག་རེ་འདུས་རེད་ཟེར་ན་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ནང་འདུས་འགྲོ་གི་ཡོད་རེད། མདོར་བསྡུས་ན་འདི་བཞི་དེ་ཡོངས་གྲུབ་གཅིག་པུ་གིས་འདུས་འགྲོ་གི་ཡོད་རེད། དེ་ཡིན་དུས་ག་རེ་ཟེར་ན་དེ་ཁོ་ན་ཉིད་གསུམ་གྱི་སྟེང་དུ་ཨ་ནི་ག་རེ་གི་རྣམ་གཞག་བྱེད་རུང་གི་རེད་ཟེར་ལབ་དུས་ག་ལ་ཡ། དབྱེ་བའི་རྣམ་གཞག་ད་འཇུག་པ་ལ་སོགས་པ་དབྱེ་བའི་རྣམ་གཞག་ཡང་ནི་དེ། འཇུག་པ་ལ་སོགས་པ་དེ་ཁོ་ན་ཉིད་བདུན་གྱི་དབྱེ་བའི་རྣམ་གཞག་ཡང་ནི་ད་ལྟ་རྩ་བའི་མཚན་ཉིད་གསུམ་གྱི་སྟེང་དུ་བཞག་ཏུ་རུང་གི་ཡོད་རེད་ཟེར། ད་10་པ་དེ་རེད། མཁས་པའི་དེ་ཁོ་ན་ཉིད་ཟེར་ཏེ། ད་འདི་རྩ་བའི་མཚན་ཉིད་གསུམ་གྱི་སྟེང་དུ་མཁས་པར་བྱ་བའི་ཆོས་10་ཡོད་རེད། དེའི་རྣམ་གཞག་ཡང་ནི་བྱེད་དུ་རུང་གི་ཡོད་རེད་ཟེར་བ་རེད། ད་འདི་ལ་མཁས་པའི་དེ་ཁོ་ན་ཉིད་སྟོན་པ་ལ་གསུམ། སྤང་བྱ་བདག་ལྟ་བཤད་པ། གཉེན་པོ་ངོ་བོ་ཉིད་གསུམ་དུ་བསྡུ་བ། གདུལ་བྱ་ལ་མཁས་པ་བཤད་པ་བཅས་ཡོད་པའི་ནང་ནས་དང་པོ་སྤང་བྱ་བདག་ལྟ་བཤད་པ་ཟེར་དེ་རེད། གཅིག་དང་རྒྱུ་དང་བཟའ་བ་དང་། བྱེད་པ་དང་ནི་དབང་གྱུར་དང་། བདག་པོའི་དོན་དང་རྟག་པ་དང་། ཉོན་མོངས་པ་དང་གནས་པའི་གཞི། རྣལ་འབྱོར་ཅན་དང་མ་གྲོལ་གྲོལ། འདི་དག་ལ་ནི་བདག་ཏུ་ལྟ་ཟེར་རེད། འདི་སྐབས་སུ་ག་རེ་ཟེར་ན་བདག་ཏུ་ལྟ་བ་10་བཤད་པ་རེད། བདག་ཏུ་ལྟ་བ་དེ་ཅིའི་བཤད་པ་10་དེ་ག་རེ་རེད་ཟེར་ན་ཨ་ནི་འདི་རེད། གཅིག་དང་ཟེར་རེད། བདག་དེ་གཅིག་པུ་རུ་ལྟ་བ། རྒྱུ་དང་ཟེར་བདག་རྒྱུ་རུ་ལྟ་བ། བཟའ་བ་དང་ཟེར་བདག་ཟ་བ་པོ་རུ་ལྟ་བ། ཨ་ནི་བྱེད་པ་པོ་དང་ཟེར་བདག་བྱེད་པ་པོ་རུ་ལྟ་བ། དབང་བསྒྱུར་བ་དང་ཟེར་བདག་དབང་བསྒྱུར་བ་པོ་རུ་ལྟ་བ། བདག་པོ་དང་ཟེར་བདག་བདག་པོའི་དོན་དུ་ལྟ་བ། བདག་པོ་ཡིན་པར་ལྟ་བ། རྟག་པ་དང་ཟེར་བདག་རྟག་པ་ཡིན་པར་ལྟ་བ། ཉོན་མོངས་པ་དང་དག་པའི་གནས་ཟེར་བདག་དེ་ཉོན་མོངས་པ་དང་དག་པའི་གནས་འམ་གཞི་རུ་ལྟ་བ། ཨ་ནི་རྣལ་འབྱོར་ཅན་དང་བདག་རྣལ་འབྱོར་ཅན་དུ་ལྟ་བ། ཨ་ནི་བདག་དེ་མ་གྲོལ་གྲོལ་ཟེར་རེད། བདག་མ་གྲོལ་བ་དང་གྲོལ་བ། བདག་མ་གྲོལ་བ་དང་གྲོལ་བ་རུ་ལྟ་བ་ཟེར་བྱས། འོ་ད་འདི་འདྲས་ཀྱི་བདག་ཏུ་ལྟ་བ་10་ཡོད་རེད། བདག་ཏུ་ལྟ་བ་10་དེ་འདི་དག་ལ་ནི་བདག་ཏུ་ལྟ་ཟེར། སུ་ལ་ལྟ་གི་རེད་ཟེར། ཕུང་པོ་ལ་སོགས་པ་འདི་དག་ལ་ཨ་ནི་བདག་ཏུ་ལྟ་གི་ཡོད་རེད་ཟེར། འོ་འདུག་བྱས་ནི་བདག་ཏུ་ལྟ་བ་10་བྱུང་བ་རེད། ད་བདག་ཏུ་ལྟ་བ་10་དེ། སྤྱི་བཏང་གི་ད་འདི་ལ་རོབ་རོབ་ཅིག་བཤད་ན་འགྲེལ་པའི་ནང་ལ་འདུག་ཞུས་ཡོང་འདུག་ར་བ། ད་འདི་དང་མ་ཆད་ཙམ་དུ་སྦྱར་ན་སྤྱི་བཏང་བདག་ལྟ་10་དེ་བཤད་ཡ་རེད། ད་ལྟ་སྤང་བྱ་བདག་ལྟ་བཤད་དགོས་ཀྱི་ཡོད་རེད་བ། གཙོ་བོ་བཤད་དགོས་ཡ་དེ་འདི་བདག་ཏུ་ལྟ་བ་10་འདི་རེད། གྲངས་ཀ་བརྩི་ཡ་དེ། ད་འདི་བདག་ཏུ་ལྟ་བ་10་འདི་ཨ་ནི་ག་བ་ལ་བརྟེན་ནས་སྤང་དགོས་ཀྱི་རེད་ལབ་དུས་ག་ལ་ཡ་བདག་ཏུ་ལྟ་བ་10་ཡི་ནང་ནས་དང་པོ་རེད་བ། བདག་གཅིག་པུ་རུ་ལྟ་བ་རེད་བ། བདག་གཅིག་པུ་རུ་ལྟ་བ་དེ་སྤྱི་བཏང་འོག་ཏུ་ཞུས་ཡོང་གི་འདུག་ད་བསྡུས་བསྡུས་ཅིག་ཞུས་པ་ཡིན་ན་འདུག་སེ་རེད། ད་ཞིབ་པ་དེ་འོག་ནས་ཡོང་གི་འདུག་ཕུང་པོ་དཔེ་དབྱེ་བ་ཕུང་པོ་དེ་སྤུངས་པའི་དོན་དག་རེད་བ། སྤུངས་དང་སྐྱེ་དགུ་རིགས་ཀྱི་དོན་ཟེར་རེད། སྤུངས་པ་མང་པོ་དུ་མ་ཡོད་པ་ཡིན་སོང་དུས་ཕུང་པོ་གི་རྣམ་གཞག་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན་ཨ་ནི་བདག་གཅིག་པུ་རུ་འཛིན་པ་དེ་ཕུང་པོ་ལ་བརྟེན་ནས་བདག་གཅིག་པུ་རུ་འཛིན་ཡོང་གི་རེད་བ། ཨ་ནི་ག་རེ་ཟེར་ན་འདི་དེ་སྤང་འགྲོ་གི་ཡོད་རེད་ཟེར་རེད། བཀག་ཡོང་རེད། ད་ལྟ་གཅིག་པུ་རུ་བདག་གཅིག་པུ་རུ་ཕུང་པོ་གི་རྣམ་གཞག་ལ་ཡག་པོ་ཤེས་པ་ཡིན་ན་ཨ་ནི་བདག་གཅིག་པུ་རུ་ལྟ་བའི་ལྟ་བ་དེ། ཁེགས་འགྲོ་གི་ཡོད་རེད་ཟེར། རྒྱུ་དང་ཟེར་ཏེ་ཁམས་ཀྱི་རྣམ་གཞག་དེ་ཡག་པོ་ཤེས་པ་ཡིན་ན། ད་ང་རང་ཚོ་སྣོད་བཅུད་ཀྱི་ཐམས་ཅད་ཀྱི་གཙོ་བོ་ཁམས་18་ལ་བརྟེན་གྲུབ་སོང་བ་རེད་བ། ད་དེ་འདྲ་ཡིན་དུས་ཁམས་ཀྱི་རྣམ་གཞག་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་ག་རེ་ཟེར་ན་རྒྱུ་རུ་ལྟ་བ་བདག་རྒྱུ་རུ་ལྟ་བའི་ལྟ་བ་དེ་ཨ་ནི་མེད་པ་ཆགས་ཡོང་གི་ཡོད་རེད་ཟེར། བཟའ་བ་དང་ཟེར་ཏེ་འདི་རེད། སྐྱེ་མཆེད་རེད། སྐྱེ་མཆེད་ཀྱི་རྣམ་གཞག་དེ་ཡག་པོ་ཤེས་ནས་ཤེས་པ་ཡིན་ན་ཨ་ནི། ད་ལྟ་འདི། ཨ་ནི་བདག་ཟ་བ་པོ་ལ་ཡ། ད་ལྟ་འདི་ག་རེ་ཟེར་ན་སྐྱེ་མཆེད་ཀྱི་རྣམ་གཞག་ལ་ཤེས་པ་ཡིན་ན་བདག་ཟ་བ་པོ་དེ་གཙོ་བོ་སྐྱེ་མཆེད་ཀྱི་རྣམ་གཞག་ཡག་པོ་ཤེས་པ་ཡིན་ན་བདག་ཟ་བ་པོ་འཛིན་པ་དེ་ཕར་སྤང་འགྲོ་གི་ཡོད་རེད་ཟེར། བདག་བྱེད་པ་པོ་ལ་འཛིན་ཡོང་གི་རེད་བ། བདག་བྱེད་པ་པོ་དེ་གཙོ་བོ་གི་རྟེན་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་པ་ཡིན་ན་ཨ་ནི་བདག་བྱེད་པ་པོ་འཛིན་པ་དེ། བདག་བྱེད་ཀྱི་རེད་ཟེར་གཙོ་བོ་བྱེད་ཡ་དེ་རྟེན་འབྲེལ་གྱི་ཡོང་གི་རེད་མ་གཏོགས་བདག་གིས་བྱེད་ཀྱི་ཡོད་མ་རེད་བ། ད་འདི་ཤེས་པ་ཡིན་ན་བདག་བྱེད་པ་པོར་འཛིན་པ་དེ་རྟེན་འབྲེལ་གྱི་རྣམ་གཞག་ལ་ཤེས་པ་ཡིན་ན་སྤང་འགྲོ་གི་ཡོད་རེད་ཟེར། བདག་དབང་བསྒྱུར་པ་པོར་འཛིན་གྱི་ཡོད་རེད་བ། ད་འདི་བདག་དབང་བསྒྱུར་པ་པོར་འཛིན་པ་དེ་གནས་དང་གནས་མ་ཡིན་པའི་རྣམ་གཞག་དེ་ཚོ་ཡག་པོ་ཤེས་པ་ཡིན་ན་བདག་དབང་བསྒྱུར་པ་དེ་ཚོ་སྤང་འགྲོ་གི་ཡོད་རེད་ཟེར། ད་བདག་བདག་པོའི་དོན་དུ་འཛིན་གྱི་ཡོད་རེད་བ། བདག་བདག་པོའི་དོན་དུ་འཛིན་པ་དེ་ད་ལྟ་དབང་པོ་22་དེ་ཚོ་ལ་ཡག་པོ་བྱས་ནས་མཁས་པ་ཆགས་སོང་བ་ཡིན་ན་དབང་བསྒྱུར་མཁན་དེ་དབང་པོ་རེད་མ་གཏོགས་བདག་མ་རེད་ཟེར་ནས་ནི་བདག་བདག་པོའི་གི་དོན་དུ་འཛིན་པ་དེ་སྤང་འགྲོ་གི་ཡོད་རེད་ཟེར། ཨ་ནི་བདག་རྟག་པར་འཛིན་གྱི་ཡོད་རེད་བ། དེ་ལ་ཡ། དུས་ལ་ཡག་པོ་ཡི་མཁས་པ་བྱུང་བ་ཡིན་ན་ཨ་ནི་ བདག་རྟག་པར་འཛིན་པ་དེ་སྤང་འགྲོ་གི་ཡོད་རེད་གསུངས་རེད། ཨ་ནི་བདག་ཉོན་མོངས་པ་དང་རྣམ་པར་བརྟགས་པའི་གཞི་རུ་འཛིན་པ་དེ་ཨ་ནི་གཞི་རུ་ལྟ་གི་ཡོད་རེད་བ། དེ་ག་རེ་རེད་ཟེར་ན། གཞི་རུ་ལྟ་བ་དེ་བདེན་པ་ལ་ཡག་པོ་མཁས་པ་སོང་བ་ཡིན་ན་རྣམ་པར་དག་པ་དང་། ཉོན་མོངས་པ་དང་རྣམ་པར་དག་པའི་གཞི་བདག་དེ་དེ་རུ་ལྟ་མཁན་ཡིན་པ་དེ་ཡིས་ཁེགས་འགྲོ་གི་ཡོད་རེད་གསུངས་རེད། ཀུན་ཉོན་ཕྱོགས་དེ་ནི་ཀུན་ཉོན་གྱི་བདེན་པ་གཉིས་ཡོད་རེད། རྣམ་བྱང་ཕྱོགས་ཀྱི་རྣམ་བྱང་གི་བདེན་པ་གཉིས་ཡོད་རེད་བ། ད་དེ་ཡག་པོ་ཅིག་རྣམ་གཞག་ཤེས་པ་ན་དེ་བདག་གིས་བྱེད་ཀྱི་མ་ཡིན་པ་ཀུན་ཉོན་དང་རྣམ་བྱང་གི་རྒྱུ་འབྲས་གཉིས་ཀྱིས་བྱེད་ཀྱི་ཡོད་པ་ཡིན་པ་ཧ་གོ་བ་ཡིན་སོང་དུས་ཨ་ནི་ག་རེ་ཟེར་ན་བདག་དེ་ཀུན་ཉོན་དང་རྣམ་པར་དག་པའི་གི་གཞི་ཡིན་པ་ལྟ་བ་དེ་ཁེགས་འགྲོ་གི་ཡོད་རེད་གསུངས། བདག་རྣལ་འབྱོར་ཅན་དུ་འཛིན་པ་དེ་རུ། བདག་རྣལ་འབྱོར་འཛིན་པ་ཅེས་པ་དེ་ཐེག་པ་ལ་ཡག་པོ་མཁས་པ་བྱུང་བ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་བདག་རྣལ་འབྱོར་ཅན་དུ་འཛིན་པ་དེ་ཁེགས་འགྲོ་གི་ཡོད་རེད་གསུངས་རེད། ད་འོག་ནས་བཤད་ཡོང་དུས་དེ། བདག་གྲོལ་བ་དང་མ་གྲོལ་དུ་འཛིན་པ་དེ་སུ་ལ་ཁེགས་པ་རེད་ཟེར་ན། ཨ་ནི། འདུ་བྱེད་དང་འདུ་མ་བྱས་པ་ལ་ཡག་པོ་ཤེས་སོང་བ་ཡིན་ན་ཨ་ནི་བདག་གྲོལ་བ་དང་མ་གྲོལ་བའི་དུ་འཛིན་པ་དེ་ཁེགས་འགྲོ་གི་རེད་གསུངས་རེད། ཨོ་ད་འདི་ད་ཕུང་པོ་ལ་སོགས་པ་ལ་བརྟེན་ནས་བདག་ཏུ་ལྟ་བ་བཅུ་ཡོད་རེད། བཅུ་ཡི་ཁེགས་པའི་ཁེགས་སྟངས་དེ་འདྲས་རེད་གསུངས་ནས་ད་འགྲེལ་པའི་ནང་ལ་བསྡུས་བསྡུས་འདུག་ང་ཚོ་འདི་ལ་ཅིག་མ་ཅིག་ཞུས་བཞག་པ་ཡིན་ན་བསམ་སོང་། ད་དེའི་འོག་ལ་ཡང་འདིའི་སྤྱི་བཏང་གི་འདི་ཚོའི་སྐོར་ལ་ད་ལྟ་མཁས་པ་དེ་ཚོ་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་འོག་ནས་རིམ་པས་བཞིན་དུ་ཞུས་ཡོང་གི་འདུག་ད་འདིའི་སྒོ་ནས་གཙོ་བོ་དེ་བཤད་གྲངས་ཀ་ངོ་མ་བརྩི་དགོས་ཡ་དེ་འདིའི་སྐབས་སུ་བདག་ལྟ་བཅུ་དེ་བརྩི་ཡ་རེད། སྤང་བྱ་བདག་ཏུ་ལྟ་བ་བཤད་པ་ཟེར་ཏེ། ད་གཉེན་པོ་ངོ་བོ་ཉིད་གསུམ་དུ་འདུ་བ་ཟེར་ཏེ་དེ་ཚོ་དེ། ཀུན་ཏུ་རྟོག་དང་རྣམ་རྟོག་དོན། ཆོས་ཉིད་དོན་གྱི་དེ་དག་དེར་ཟེར་ཏེ་རེད། ཕུང་པོ་ངོ་བོ་ཉིད། ད་ཕུང་པོ་ལ་སོགས་པ་ཁེགས་པར་བྱ་བའི་ཆོས་བཅུ་ཡོད་རེད་བ། ཕུང་པོ་ལ་སོགས་པ་ཁེགས་པར་བྱ་བའི་ཆོས་བཅུ་པོ་དེ་ཚོ་ཨ་ནི་ག་བ་ལ་འདུས་འགྲོ་གི་རེད་ལབ་དུས་ག་ལ་ཡ་ངོ་བོ་ཉིད་གསུམ་ད་ལྟ་མཚན་ཉིད་ངོ་བོ་ཉིད་གསུམ་གྱི་སྟེང་དུ་འདུས་འགྲོ་གི་རེད་ཟེར། ད་ཁེགས་པར་བྱ་བའི་ཆོས་བཅུ་ཡི་རྣམ་གཞག་དེ་ཡང་ནི་ད་ལྟ་མཚན་ཉིད་གསུམ་གྱི་སྟེང་དུ་བཞག་ཏུ་རུང་གི་ཡོད་རེད་ཟེར་རེད། ད་ག་རེ་རེད་ཟེར་ན། ཁེགས་པར་བྱ་བའི་ཆོས་བཅུ་པོ་ཁོང་འདི་འདྲས་བཤད་ན་འགྲིག་གི་ཡོད་རེད། ཡང་ན་ནི་ཁ་ཤས་ནི་ཀུན་ཏུ་རྟོག་དང་ཟེར། ཀུན་ཏུ་རྟོག་པ། ཀུན་ཏུ་རྟོག་པའི་གི་རྟགས་བཞག་པ་རེད་བ། ཀུན་ཏུ་རྟོག་དང་ཀུན་ཏུ་རྟོག་པའི་གི་རྟགས་བཞག་པ། ཀུན་བརྟགས་རེད་ཟེར་རེད། རྣམ་རྟོག་དོན་ཟེར། ཡང་ན་རྣམ་རྟོག་གི་དོན་ཁོང་ཚོ་གཞན་དབང་རེད་ཟེར་ཁ་ཤས་ནི། ཡང་ན་ཁ་ཤས་ནི་ག་རེ་ཟེར་ན་ཆོས་ཉིད་དོན་གྱི་ཟེར། ཆོས་ཉིད་རེད་ཟེར་རེད། དེ་ཡི་ཆོས་ཉིད་ཡིན་སོང་དུས་ཨ་ནི་ཡོངས་གྲུབ་ཏུ་ནང་དུ་འདུས་དགོས་ཀྱི་ཡོད་རེད་ཟེར། དེ་ཡིན་དུས་ད་ལྟ་ཁེགས་པར་བྱ་བའི་ཆོས་བཅུ་དེ་ཚོ་ཁ་ཤས་ཀྱི་རྣམ་རྟོག་གིས་ཀུན་ནས་བརྟགས་པ་ཡིན་སོང་དུས་ཀུན་བརྟགས་རེད། ཁེགས་པར་བྱ་བའི་ཆོས་བཅུ་ཁ་ཤས་ནི་རྣམ་རྟོག་གི་དོན་ཡིན་སོང་དུས་ཁོང་ཚོ་གཞན་དབང་རེད། ཁེགས་པར་བྱ་བའི་ཆོས་བཅུ་ཁ་ཤས་ནི་ཆོས་ཉིད་ཀྱི་དོན་གྱི་ཆོས་ཉིད་ཡིན་སོང་དུས་དེ་ཚོ་ཡོངས་གྲུབ་རེད། དེ་ཡིན་སོང་དུས་ཁེགས་པར་བྱ་བའི་ཆོས་བཅུ་པོ་ཡང་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་དེ་དག་ཏུ་འདུས། དེར་ཟེར་དེར་འདུས་འགྲོ་གི་ཡོད་རེད་ཟེར། ཀུན་བརྟགས་གཞན་དབང་ཡོངས་གྲུབ་དེ་དག་ཏུ་འདུས་འགྲོ་གི་ཡོད་རེད། དེ་འདྲའི་བཤད་ན་ཡང་འགྲིག་གི་རེད་གསུངས་འདུག་ཡང་ང་ཚོ་ད་ལྟ་ཀུན་མཁྱེན་རོང་སྟོན་གྱིས་འདིའི་ནང་ལོགས་ལ་ཡང་འདི་འདྲའི་དཔེ་འདྲ་ཞིག་སྦྱར་ནས། དཔེར་ན་གཟུགས་ལ་བཤད་ཡོང་འདུག་གཟུགས་ལ་ག་རེ་ཟེར་ན་ཀུན་ཏུ་བརྟགས་པའི་གཟུགས། རྣམ་པར་བརྟགས་པའི་གཟུགས། ཆོས་ཉིད་ཀྱི་གཟུགས་སུ་གསུམ་ཡོང་གི་རེད། ཀུན་ཏུ་བརྟགས་པའི་གཟུགས་ཟེར་ཀུན་ཏུ་བརྟགས་བཞག་པའི་རྣམ། ཀུན་ཏུ་བརྟགས་པའི་གཟུགས་དེ་ཀུན་རྟོག་ད་ལྟ་ཀུན་ཏུ་རྟོག་པ་ཟེར་ཏེ། ཀུན་ཏུ་རྟོག་པའི་ཀུན་བརྟགས་པའི་གཟུགས་ཟེར་ཏེ། ཀུན་ཏུ་རྟོག་པའི་ཀུན་བརྟགས་པའི་གཟུགས་ཟེར་ཏེ་ཀུན་བརྟགས་རེད། རྣམ་རྟོག་དོན་ཟེར་ཏེ། རྣམ་པར་རྟོག་པའི་རྣམ་པར་བརྟགས་པའི་དོན་གྱི་གཟུགས་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་གཞན་དབང་རེད། ཆོས་ཉིད་དོན་གྱི་གཟུགས་ཟེར་ཡ་དེ་ཡོད་རེད། དེ་ག་རེ་རེད་ཟེར་ན་ཡོངས་གྲུབ་རེད་ཟེར། ད་གཟུགས་ལ་དེ་ནང་བཞིན་འདུས་པ་ནང་བཞིན་གྱི་གཞན་པ་དེ་ཚོ་ལ་ཡང་ཕུང་པོ་ལྷག་མ་དེ་ཚོ་གཞན་པ་དེ་ཚོ་ལ་ཡང་དེ་ནང་བཞིན་བྱས་ནས་ག་རེ་ཟེར་ན་མཚན་ཉིད་གསུམ་གྱི་དེ་དང་དེ་ལ་འདུས་འགྲོ་གི་ཡོད་རེད་ཟེར། དེའི་སྒོ་ནས་ག་རེ་རེད་ཟེར་ན་གཉེན་པོ་ངོ་བོ་ཉིད་ཁེགས་པར་བྱ་བའི་ཆོས་བཅུ་པོ་དེ་ཡང་ཨ་ནི་ངོ་བོ་ཉིད་གསུམ་དུ་འདུས་པའི་འདུ་ཚུལ་དེ་བཤད་པ་རེད། ད་འདིའི་མ་ལ་ཡང་གང་ལ་ཁེགས་པར་བྱ་བའི་ས་བཅད་གསུམ་པ་དེ་རེད་འདུག་བ། ཁེགས་པར་བྱ་བ་གང་ལ་ཁེགས་པར་བྱ་བའི་ཡུལ་བཤད་པ་ཟེར་དེ་རེད། དེ་ལ་ད་ཕུང་ཁམས་སྐྱེ་མཆེད་བཤད་པ། རྟེན་ཅིང་འབྲེལ་འབྱུང་བཤད་པ། གནས་དང་གནས་མ་ཡིན་པ་བཤད་པ། དབང་པོ་དང་དུས་གསུམ་བཤད་པ། འཕགས་པའི་བདེན་པ་བཤད་པ། ཐེག་པ་གསུམ་བཤད་པ། འདུ་བྱེད་དང་འདུ་མ་བྱས་པ་བཤད་པ་བཅས་ཡོད་པའི་ནང་ནས་དང་པོ་ག་རེ་ཟེར་ན་ཕུང་ཁམས་སྐྱེ་མཆེད་བཤད་པ་ཟེར་དེ་རེད། ཐོག་མ་ཉིད་དང་དུ་མ་ནི། བསྡུ་དང་ཡོངས་སུ་ཕྱེ་བའི་དོན་ཟེར་ཏེ། ད་གོང་དུ་འདི་བཤད་པ་རེད་བ། ག་རེ་རེད་ཟེར་ན། གཅིག་པུ་རུ་ལྟ་བ་དེ། བདག་གཅིག་པུ་རུ་ལྟ་བ་དེ་ཕུང་པོ་ལ་ཁེགས་སོང་བ་ཡིན་པ་ཡིན་ན། བདག་གཅིག་པུ་རུ་ལྟ་བ་དེ་ཨ་ནི་ག་རེ་ཟེར་ན་སྤང་ཐུབ་ཀྱི་རེད་ཟེར་གྱི་བཤད་པ་རེད་བ། ད་ཕུང་པོ་དེ་མ་བཤད་པ་རེད། ད་ཕུང་པོ་ད་སྤང་བདག་གཅིག་པུ་རུ་ལྟ་བ་དེ་སྤང་དགོས་ཡིན་སོང་དུས་ཕུང་པོ་ལ་ཁེགས་དགོས་ཀྱི་ཡོད་རེད། ཁེགས་ཡིན་སོང་དུས་ད་ཕུང་པོ་ཡི་སྐོར་ལ་འདི་མ་བཤད་ཡོང་གི་འདུག་ཐོག་མ་དུ་མ་ཉིད་དང་ནི། བསྡུ་དང་དབྱེ་བ་ཕྱེ་བའི་དོན་ཟེར་ཏེ་ཕུང་པོ་གི་དོན་དག་དེ་བཤད་པ་རེད། ཁེགས་པར་བྱ་བའི་ཆོས་བཅུ་ཡི་ནང་ནས་ཐོག་མའི་ལ་ཡ་ད་ཕུང་པོ་དེ་བཤད་པ་རེད་ཟེར། ཐོག་མ་ཁེགས་པར་བྱ་བའི་ཆོས་བཅུ་ཡི་ནང་ནས་ཐོག་མ་དེ་རེད། ཐོག་མ་དེ་ག་རེ་ཟེར། ཕུང་པོ་རེད། ཕུང་པོ་དེ་ག་འདྲ་རེད་ཟེར་ན་དུ་མ་ཉིད་དང་ཟེར། ཕུང་པོ་དེ་དཔེ་གཅིག་གཅིག་རང་གཅིག་མ་རེད། དུ་མ་ཉིད་རེད་ཟེར། ཕུང་པོ་དེ་དུ་མ་ཉིད་དང་། ཨ་ནི་བསྡུ་དང་ཟེར། ཡང་ཁོ་རང་རིགས་ཚུར་བསྡུ་ཡོང་དུས་ག་ལ་ཕྱོགས་གཅིག་ཏུ་བསྡུ་རྒྱུ་ཡོད་རེད་རོ། ཕུང་པོ་དེ་ཐམས་ཅད་བསྡུ་བའི་དོན་རེད། ག་རེ་ཟེར་ན་ཐམས་ཅད་ཕྱོགས་གཅིག་ཏུ། ཕུང་པོ་དེ་ག་རེ་ཟེར་ན་བསྡུ། ཕུང་པོ་དེ་དུ་མ་ཉིད་རེད། ཨ་ནི། དུ་མ་སྤུངས་པ་གཅིག་ལ་ཕུང་པོ་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ཡིན་སོང་དུས་ཕྱོགས་གཅིག་ཏུ་བསྡུས་པ་ལ། ཕྱོགས་གཅིག་ཏུ་བསྡུས་པ་ལ་ཕུང་པོ་ཡིན་སོང་དུས་ཕུང་པོ་དེ་ལ་དུ་མ་ཉིད་ཀྱི་དོན་དག་ཡོད་རེད། ཕུང་པོ་ལ་ཕྱོགས་གཅིག་ཏུ་བསྡུས་པ་ལ་ཕུང་པོ་ལབ་ཡིན་སོང་དུས་བསྡུས་པའི་དོན་ཡང་ཡོད་རེད་ཟེར། ཕྱོགས་གཅིག་ཏུ་བསྡུས་པ་དང་བསྡུས་པ་དང་། ཡོངས་སུ་ཆད་པའི་དོན། ཕུང་པོ་ལ་ཡོངས་སུ་ཆད་པའི་དོན་དག་ཡང་ཡོད་རེད། ད་གང་ལྟར་འདི་རེད། ཕུང་པོ་ལ་དུ་མའི་དོན་ཡོད་རེད། ཕུང་པོ་དེ་ལ་ཁོ་ཕུང་པོ་ནང་གསེས་ཀྱི་དཔེ་མང་པོ་ཅིག་ཡོད་པ་ཡིན་སོང་དུས་དུ་མའི་དོན་དག་ཡོད་རེད། ཕུང་པོ་ལ་འདུས་པའི་དོན་ཡོད་རེད། ཕྱོགས་གཅིག་ཏུ་ཐ་མ་འདུས་པའི་དོན་དེ་ཕུང་པོ་ཡོད་རེད། སྤུངས་དང་ཟེར་ཏེ་སྤུངས་དང་སྐྱེ་དགུ་རིགས་ཀྱི་དོན་ཟེར་ལ་རོ། འདུས་པའི་དོན་ཡོད་རེད། ཕུང་པོ་ལ་ག་རེ་ཟེར་ན་ཡོངས་སུ་ཆད་པའི་དོན་ཟེར། གཟུགས་ལ་སོགས་པ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཡོད་རེད་བ། ཡོངས་སུ་ཆད་པའི་དོན་ཡང་ནི་ཕུང་པོ་ལ་ཡོད་རེད་བ། དེ་འདྲ་ཡིན་སོང་དུས། ཕུང་པོ་དེ་དེ་འདྲ་ཅིག་རེད། གཅིག་མ་རེད་ཟེར་བ་རེད། ད་གང་ལྟར་ཕུང་པོ་དེ་ལ་དུ་མ་ཉིད་ཀྱི་དོན་ཡོད་རེད། ཡོངས་སུ་འདུས་པའི་མང་པོ་ཅིག་ཚུར་ལ་འདུ་རྒྱུ་ཡང་ཡོད་རེད། ཡ་ཕར་མང་པོ་ཅིག་ཆད་རྒྱུ་ཡང་ཡོད་རེད། དེ་འདྲ་ཡིན་སོང་དུས་ཕུང་པོ་དེ་གཅིག་མ་ཡིན་པ། གཅིག་མ་ཡིན་མ་རེད་རེད་ཟེར་བ། དེ་ཡིན་དུས་ག་རེ་ཟེར་ན་ཕུང་པོ་ལ་ཡག་པོ་ཅིག་ཤེས་སོང་བ་ཡིན་ན་ཨ་ནི་ཕུང་པོ་ལ་ག་རེ་འཛིན་གྱི་རེད་ཟེར་ན་བདག་གཅིག་ཏུ་འཛིན་ཡོང་གི་རེད་བ། འོ་དེ་འདྲའི་དེ་ཁེགས་འགྲོ་གི་ཡོད་རེད་ཟེར་བ་རེད། ད་དེ་དུ་ཁམས་ནི་རེད། ཁམས། འཛིན་དང་གཟུང་དང་དེ་འཛིན་པ། ས་བོན་དོན་དེ་གཞན་དུ་འདོད་ཟེར་ཏེ་ཁམས་དེ་བཤད་པ་རེད། ད་འཛིན་པ་དབང་པོ་དེ་རེད། གཟུང་བ་ཡུལ་དེ་རེད། དེ་འཛིན་པ་རྣམ་པར་ཤེས་པ་རེད། དེ་ཐམས་ཅད་དེ་གསུམ་ཆ་ག་རེ་ཟེར་ན་ས་བོན་ནི་དོན་ཅན། ས་བོན་དོན་ཅན་ལབ་ན་འདྲ་ནུས་པ་ཡོད་པའི་དོན་ཅན་ཅིག་རེད་ཟེར། ཁོ་ཚོ་ནུས་པའི་དོན་ཅན། དེ་སྔ་མ་ལས་གཞན་དུ་འདོད། སྔ་མ་ད་ལྟ་འདི་རུ་བ། ཕུང་པོ་ལས་གཞན་པ་ཅིག་རེད་ཟེར་གྱི་བྱས་པ་རེད། ད་འདི་ག་རེ་རེད་ཟེར་ན་འདི་རེད། འཛིན་ཟེར་དེ། གཙོ་བོ་འདི་ང་ཚོ་ཀུན་མཁྱེན་གྱིས་གསུངས་འདུག་ག་རེ་ཟེར་ན་ཁམས་ཟེར་དེ་སྤུངས་དང་སྐྱེ་དགུ་རིགས་ཀྱི་དོན་བཤད་པ་རེད་དེ། ཁམས་ཟེར་དེ་ག་འདྲ་ཅིག་རེད་ལབ་དུས་སྐབས་ལ་ཡ་ཉེར་སྤྱོད་འཛིན་པས་ན་ཁམས་ལབ་དགོས་ཀྱི་རེད། ཉེར་སྤྱོད་ཟེར་དེ་སུ་ལ་གོ་རེད་ཟེར་ན་རྣམ་པར་ཤེས་པ་ལ་གོ་གི་ཡོད་རེད། རྣམ་པར་ཤེས་པ་དེ་འཛིན་པའི་འཛིན་ལུགས་དེ་ག་འདྲ་ཡོད་རེད་ཟེར་ན་དམིགས་པའི་སྒོ་ནས་འཛིན་པ། མངོན་པ་ཀུན་བཏུས་བཤད་དུས་སྐབས་ལ་ཡང་དམིགས་པའི་སྒོ་ནས་འཛིན་པ། རང་གི་ངོ་བོའི་སྒོ་ནས་འཛིན་པ། གནས་ཀྱི་སྒོ་ནས་འཛིན་པ་ཟེར་ཡོང་གི་ཡོད་རེད་ཟེར་རེད། ད་དཔེར་ན་ཡུལ། རྣམ་ཤེས་ཀྱི་རྟེན་དབང་པོ་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་ནས་ཁམས་18་ཡོད་རེད་བ། དེའི་ནང་ནས་དམིགས་པ་ཡུལ་གྱི་ཁམས་དྲུག་གི་སྒོ་ནས་དམིགས་པའི་སྒོ་ནས་ཁོ་ཉེར་སྤྱོད་འཛིན་གྱི་ཡོད་རེད། ཨ་ནི་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་ཚོ་ངོ་བོའི་སྒོ་ནས་འཛིན་ཡོང་གི་རེད། རྟེན་དབང་པོའི་ཁམས་དྲུག་དེ་ཚོ་གནས་ཀྱི་སྒོ་ནས་ཁམས་ཉེར་སྤྱོད་འཛིན་ཡོང་གི་ཡོད་རེད་བ། ད་འདི་དེ་རེད། ད་གཙོ་བོ་དེ་འདི་འཛིན་གྱི་ཡོད་རེད། ད་འཛིན་པའི་ནུས་པ་དེ་རྣམ་ཤེས་འཛིན་པའི་ས་བོན་ནམ་ནུས་པ་དེ་ཡོད་རེད་བ། འདི་སྐད་ཆ་རེད། འཛིན་ཟེར་དེ་དང་པོ་དབང་པོ་དེ་ཚོ་ད་རྣམ་ཤེས་ཉེར་སྤྱོད་རྣམ་ཤེས་འཛིན་ཡས་ཀྱི་ཨ་ནི་ས་བོན་ནམ་ནུས་པ་ཡོད་རེད་ཟེར། ཁོ་ཁམས་ལབ་དགོས་རེད། དེ་ནང་བཞིན་གྱི་དབང་པོ་དྲུག་དེ་ནང་བཞིན་གྱི་གཟུང་སྟངས་ཟེར་གཟུང་བ་ཡུལ་དྲུག་ཡོད་རེད། ཡུལ་དྲུག་དེ་ཡང་ནི། རྣམ་ཤེས་འཛིན་ཡས་ཀྱི་ནུས་པ་ཡོད་རེད། དམིགས་པའི་སྒོ་ནས་རྣམ་ཤེས་འཛིན་ཡས་ཀྱི་ནུས་པ་ཡོད་རེད། ས་བོན་ཡོད་རེད། གཟུང་བ་དྲུག་བྱས། དེ་འཛིན་པ་ཟེར་འཛིན་པ་རྣམ་པར་ཤེས་པ་ཡོད་རེད། རྣམ་པར་ཤེས་པ་དེ་ད་ཁོ་ངོ་བོའི་སྒོ་ནས་རྣམ་ཤེས་འཛིན་གྱི་ཡོད་རེད་བ། འཛིན་པའི་སྒོ་ནས་ས་བོན་ནམ་ནུས་པ་ཡོད་རེད། ནུས་པ་དོན་དེ། དེ་ནས་གཞན་དུ་འདོད། སྔོན་མ་ལས་གཞན་དུ་འདོད་པ་རེད། ད་དེ་འདྲའི་གི་ཁམས་དེ་ལ་ཡག་པོ་བྱས་ནས་ཤེས་པ་ཡིན་ན་ག་རེ་ཤེས་ཡོང་རེད་ཟེར་ན། ད་ང་རང་ཚོ་སྣོད་དང་བཅུད་རྒྱུ་ཐམས་ཅད་ཁམས་18་ཀྱི་ནང་དུ་ཁམས་18་ལས་གྲུབ་པ་རེད་བ། གྲུབ་པ་ཡིན་སོང་དུས་སྣོད་དང་བཅུད་ཀྱི་རྒྱུ་དེ་ག་རེ་འཛིན་དགོས་རེད་ཟེར་ན། བདག་དེ་སྣོད་བཅུད་ཀྱི་རྒྱུ་མ་རེད། ཨ་ནི་དེ་སྣོད་བཅུད་ཀྱི་རྒྱུ་ཡིན་འཛིན་པ་ཡིན་པ་དེ་ཁེགས་འགྲོ་གི་ཡོད་རེད་ཟེར་བ་རེད། གཉིས་པ་དེ་རེད། ད་འདི་རོ་སྐྱེ་མཆེད་ཀྱི་དོན་དག་རེད། ཚོར་དང་དོན་རྣམས་ཡོངས་གཅོད་ཀྱི། ཉེར་སྤྱོད་འབྱུང་སྒོ་གཞན་ཡིན་ནོ་ཟེར་དེ་རེད། སྐྱེ་མཆེད་དེ། ད་ལྟ་སྐྱེ་མཆེད། དཔེར་ན་ད་ལྟ་ང་རང་ཚོ་མིག་སོགས་དབང་པོ་དྲུག་ཕྱིའི་སྐྱེ་མཆེད་དྲུག་ནང་གི་སྐྱེ་མཆེད་དྲུག་ཡོད་རེད་བ། ནང་གི་སྐྱེ་མཆེད་དྲུག་མིག་སོགས་དབང་པོ་དྲུག་དེ་ག་རེ་ཟེར་ན། ཚོར་བ་ཟེར་དེ་སྐྱེ་མཆེད་དེ། ཨ་ནི། ཚོར་བ་འབྱུང་བའི་སྒོ་རེད་བ། ནང་གི་དབང་པོ་སྐྱེ་མཆེད་དྲུག་དེ་ཚོར་བ་འབྱུང་བའི་སྒོ་རེད། སྤུངས་དང་སྐྱེ་སྒོ་ཟེར་གྱི་སྒོ་རེད་བ་ཁོ། ཨ་ནི། ཕྱིའི་སྐྱེ་མཆེད་དྲུག་དེ་དོན་རྣམས་ཡོངས་སུ་གཅོད་བྱེད་ཀྱི། དོན་རྣམས་ཡོངས་སུ་ཡོངས་གཅོད་ཀྱི་ཉེར་སྤྱོད། དོན་ཡོངས་སུ་གཅོད་བྱེད་ཀྱི་ཉེར་སྤྱོད་ལབ་ན་འདྲ་རྣམ་ཤེས་རེད་བ། དོན་ཡོངས་སུ་གཅོད་བྱེད་ཀྱི་ཉེར་སྤྱོད་ལབ་ན་འདྲ་རྣམ་པར་ཤེས་པའི་འབྱུང་བའི་སྒོ་རེད། སྒོ་ཡིན་སོང་དུས་ཨ་ནི། འདི་སྔ་མ་ལས་ཀྱང་ཨ་ནི་གཞན་སྐྱེ་མཆེད་ཀྱི་དོན་དག་རེད་ཟེར། ད་གོང་དུ་ཞུས་པ་ཁམས་ལས་ཀྱང་སྔ་མ་ཁམས་ལས་ཀྱང་གཞན་སྐྱེ་མཆེད་ཀྱི་དོན་རེད་ཟེར། འདི་ག་རེ་ཟེར་ན་སྐྱེ་མཆེད་ལ་ཡག་པོ་ཅིག་ཤེས་པ་ཡིན་པ་ཡིན་ན་ཨ་ནི། ད་ལྟ་ཡུལ་ལ་ལོངས་སུ་སྤྱོད་མཁན་དེ་ཡོད་རེད་བ། ཡུལ་ཅན་གྱི་ཡུལ་ལ་ཡོངས་སུ་སྤྱོད་མཁན་དེ་ཚོ་དཔེར་ན་དབང་པོ་དྲུག་ཡུལ་དྲུག་ལ་ལོངས་སུ་སྤྱོད་ཀྱི་ཡོད་རེད་མ་གཏོགས་ཨ་ནི་ད་ལྟ་འདི་བདག་དེ་ཨ་ནི་ཟ་བ་པོ། བདག་ཟ་བ་པོ། ཨ་ནི་ཟ་བ་པོ་ཟེར་ཡ་དེ་བདག་ཟེར་ཡ་དེ་གང་ཡོད་མ་རེད་ཟེར་ཡ་དེ་ཨོ་འདི་ཁེགས་འགྲོ་གི་ཡོད་རེད་གསུངས་རེད། སྐྱེ་མཆེད་རེད། ད་དེའི་འོག་ལ་ཡ་རྟེན་འབྲེལ་རེད། གཅིག་དང་རྒྱུ་དང་གཅིག་དང་རྒྱུ་དང་ཟ་བ་དང་བྱས་ཨ་ནི་རྟེན་འབྲེལ་དེ་རེད་བ། རྒྱུ་དང་འབྲས་བུ་རྩོལ་བ་ལ། སྒྲོ་འདོགས་མེད་ཅིང་སྐུར་འདེབས་མེད་ཟེར་ཏེ་འདི་རྟེན་འབྲེལ་བཤད་པ་རེད། རྟེན་འབྲེལ་ག་རེ་ཟེར་ན་རྟེན་འབྲེལ་ཁོང་དུ་ཆུད་པ་ཡིན་ན། རྒྱུ་དང་གཅིག་འབྲས་བུ་གཉིས་རྩོལ་བ་ཟེར་ན་དེའི་བྱེད་པ་དེ་རེད། བྱེད་ལས་དེ། བྱེད་པ་ལ་ཨ་ནི་སྒྲོ་འདོགས་པ་དང་སྐུར་བ་འདེབས་པ་ཡོང་གི་མ་རེད་ཟེར། སྒྲོ་འདོགས་མེད་ཅིང་སྐུར་འདེབས་ཡོད་མ་རེད་ཟེར་རེད། དང་པོ་རྟེན་འབྲེལ་ལ་རྒྱུ་ལ་དཔེར་བརྗོད་གཅིག་ཏུ་ཞུས་པ་ཡིན་ན་ག་རེ་ཟེར་ན་རྒྱུ་ལ་སྒྲོ་འདོགས་སྟངས་དེ་ག་འདྲས་རེད་ཟེར་ན་རྒྱུ་ལ་སྒྲོ་འདོགས་པ་འདི། སྐྱེ་བྱེད་ཀྱི་རྒྱུ་དེ་ཕར་བཞག་ནས་ཨ་ནི་སུའི་སྐྱེ་རྒྱུ་ལས་སྐྱེ་བ་རེད་ཟེར་མ་ལབ་པ་བྱས། སྐྱེ་བྱེད་ཀྱི་རྒྱུ་དེ་ཕར་ལ་བཞག་ནས་སྐྱེ་ཡ་དེ་དབང་ཕྱུག་དང་གཙོ་བོ་རྟག་པ་ལས་སྐྱེ་བ་རེད་ཟེར་ཏེ་སྐྱེ་བྱེད་ཀྱི་རྒྱུར་རྟོགས་པ་རེད། འདི་རྒྱུ་ལ་སྒྲོ་འདོགས་པ་རེད་ཟེར་རེད། རྒྱུ་ལ་སྐུར་བ་འདེབས་པ་འདི་ག་རེ་ཟེར་ན་འདི་ཚོ་རྒྱུ་མེད་ལས་སྐྱེས་སོང་བ་རེད་ཟེར་ནས་རྒྱུ་ལ་སྐུར་བ་བཏབ་ཡོང་གི་རེད་ཟེར་རེད། དེ་ནང་བཞིན་གྱི་འབྲས་བུ་ལ་སྒྲོ་འདོགས་པ་འདི་ག་རེ་རེད་ཟེར་ན། བདག་དང་གཙོ་བོ་དེ་ཚོ་ཨ་ནི་རང་རང་གི་ལས་དང་ཉོན་མོངས་པའི་འབྲས་བུ་ལས་ཁས་མ་བླངས་པ་བྱས། བདག་དང་ བདེ་སྡུག་དེ་ཚོ་གཙོ་བོ་ཚོར་བ་བདེ་སྡུག་དེ་ཚོ་བདག་དང་གཙོ་བོའི་གི་འབྲས་བུ་རེད་རྟོགས་པ་དེ་ཚོ་ག་རེ་རེད་ཟེར་ན། འབྲས་བུ་ལ་སྒྲོ་འདོགས་པ་རེད། འབྲས་བུ་ལ་སྐུར་བ་འདེབས་པ་དེ་འབྲས་བུ་ཁྱོན་ནས་ཡོང་གི་མ་རེད། སྐྱིད་པོ་བཏང་ན་ཁེ་བཟང་རེད་ཟེར་ཡ་འདྲ་བོ་ཅིག་འོ་ད་འབྲས་བུ་ལ་སྐུར་བ་འདེབས་པ་རེད་ཟེར། ད་དེ་འདྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་ཡག་པོ་ཤེས་སོང་བ་ཡིན་ན་ཨ་ནི་ག་རེ་ཟེར་ན་རྒྱུ་དང་འབྲས་བུ་ལ་སྒྲོ་འདོགས་པ་མེད་པ་སྐུར་བ་འདེབས་པ་ཡོང་གི་མ་རེད། དེ་ནང་བཞིན་གྱི་རྩོལ་བ་ཟེར་ན་བྱེད་པ་རེད། བྱེད་ལས་ལ་སྒྲོ་འདོགས་དང་སྐུར་འདེབས་ཡོང་གི་རེད་ཟེར་གི་རེད། ད་བདེ་བ་དང་སྡུག་བསྔལ་ཚོར་བ་དེ་ཨ་ནི་ལས་ཡག་པོ་བྱས་པ་ཡིན་ན་ནི་དེའི་ལས་ཡག་པོ་དེ་ཡི་བྱེད་ལས་ག་རེ་ཟེར་ན་བདེ་བ་ཡོང་གི་རེད་བ། ལས་སྡུག་ཅག་བྱས་པ་ཡིན་ན་དེ་ཡི་བྱེད་ལས་ག་རེ་ཟེར་ན་སྡུག་བསྔལ་ཡོང་གི་རེད་བ། ཨོ་ད་དེ་འདྲས་ཡོང་གི་རེད་དེ། དེ་ལ་སྐུར་བ་བཏབ་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ཨོ་ད་ངོ་མ་དྲང་གནས་ཀྱི་བདེ་སྡུག་དེ་ཚོ་དགེ་བ་དང་མི་དགེ་བ་བྱས་པ་ལས་བྱུང་བ་མ་རེད་ཟེར་སྐུར་བ་བཏབ་ཡོང་གི་རེད་བ། ཨོ་ད་དེ་འདྲའི་གི་སྐུར་བ་བཏབ་ཡོང་གི་རེད་ཟེར། ད་ད་ལྟ་རྟེན་འབྲེལ་གྱི་རྣམ་གཞག་ཡག་པོ་ཅིག་ཤེས་སོང་བ་ཡིན་ན་ཨ་ནི་ག་འདྲ་ཡོང་རེད་ཟེར་ན། རྒྱུ་དང་གཅིག་འབྲས་བུ་དང་གཉིས། རྩོལ་བ་དེ་བྱེད་ལས་ལ་ཨ་ནི་སྒྲོ་འདོགས་པ་དང་སྐུར་བ་འདེབས་པ་མེད་པ་དེ་འདྲ་ཡོང་གི་རེད་ཟེར་བ། ད་དེ་འདྲ་ཡིན་དུས་ད་ལྟ་རྟེན་འབྲེལ་གྱི་རྣམ་གཞག་ལ་ཡག་པོ་བྱས་ནས་ཤེས་སོང་བ་ཡིན་ན་བདག་དེ་དབང་བསྒྱུར་བ་པོ། འདི་རེད། ད་བདག་བྱེད་པ་པོ། ཨོ་རེད། བདག་དེ་བྱེད་པ་པོ་འཛིན་པ་དེ་རྟེན་འབྲེལ་གྱི་རྣམ་གཞག་ལ་ཡག་པོ་ཅིག་ཤེས་སོང་བ་ཡིན་ན་རྟེན་འབྲེལ་གྱི་དབང་གིས་བྱེད་ཀྱི་རེད་མ་གཏོགས་བདག་གིས་བྱེད་ཀྱི་མ་རེད་གསུངས་སོང་། བདག་བྱེད་པ་པོ་ཡིན་པ་དེ་ཁེགས་འགྲོ་གི་ཡོད་རེད་གསུངས་རེད། ཨོ་དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ་རྟེན་འབྲེལ་བཤད་པ་རེད། ད་གནས་དང་གནས་མ་ཡིན་པ་བཤད་པ་ཟེར་དེ་རེད། མི་འདོད་འདོད་དང་རྣམ་དག་དང་། གཞན་དུ་འབྱུང་དང་དབང་བྱེད་པ། ཐོབ་དང་ཀུན་ཏུ་སྤྱོད་པ་དང་། གཞན་དབང་ཉིད་ཀྱི་དོན་དེ་བཞིན་ཟེར་ཏེ། འདིའི་སྐབས་སུ་གཞན་དབང་དོན་དེ་བཤད་ཡོང་གི་འདུག་ད་སྤྱིར་བཏང་གི་གནས་དང་གནས་མ་ཡིན་པ་ཟེར་ཡ་དེ་ལས་ཡག་པོ་ལ་བརྟེན་ནས་འབྲས་བུ་ཡག་པོ་བཟུང་བ་དེ་གནས་རེད་བ། ཨ་ནི་དཔེར་ན་མཐོ་རིས་འགྲོ་ཡ་དགེ་བ་བསགས་ནས་མཐོ་རིས་འགྲོ་ཡ་དེ་གནས་རེད་བ། མཐོ་རིས་འགྲོ་ཡ་དགེ་བ་བསགས་བྱས་འགྲོ་ཡ་དེ་ངན་སོང་འགྲོ་བ་དེ་གནས་མ་ཡིན་པ་རེད་བ། ཨོ་ད་འདི་གནས་དང་གནས་མ་ཡིན་པ་ཟེར་རྒྱ་ཆེན་པོ་རེད་གསུངས་རེད། ད་དེའི་ནང་ནས་ཡང་འདི་གི་མཚོན་བྱེད་ཙམ་གྱིས་བཤད་པ་རེད། གནས་དང་གནས་མ་ཡིན་པའི་མཚོན་བྱེད་དེ་གཞན་དབང་བདུན་གྱི་སྒོ་ནས་བཤད་ཡོང་འདུག་ད་གཞན་དབང་བདུན་གྱི་ནང་ནས་དང་པོ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་མི་འདོད་པའི་གཞན་དབང་ཟེར་དེ་རེད། ཨ་ནི་མི་འདོད་ཟེར་དེ་རེད། མི་འདོད་པའི་གཞན་དབང་དེ་ག་རེ་རེད་ཟེར་ན། མི་འདོད་པ་གཞན་དབང་ཟེར་དེ། ལས་ཀ་སྡུག་ཅག་བྱས་པ་ཡིན་ན་མི་འདོད་བཞིན་དུ་ངན་སོང་ལ་འགྲོ་གི་ཡོད་རེད་ཟེར་རེད། འདི་འགྲོ་ཡ་དེ་ག་རེ་ཟེར་ན་མི་འདོད་བཞིན་དུ་ངན་སོང་འགྲོ་གི་རེད། ཨ་ནི་དེ་མི་འདོད་པའི་གཞན་དབང་ཟེར་དེ་རེད་ཟེར་རེད། ཁོ་ལས་ཀ་སྡུག་ཅག་བསགས་བསགས་ཡིན་སོང་དུས་སོ་སོ་ངན་སོང་ལ་འགྲོ་འདོད་མེད་ན་ཡང་འགྲོ་རྒྱུ་རེད། དེ་ཡིན་སོང་དུས་དེ་ལ་མི་འདོད་པའི་གཞན་དབང་ལབ་དགོས་རེད། འདོད་པའི་གཞན་དབང་ཟེར་དེ། འདོད་པའི་གཞན་དབང་ཟེར་དེ་ག་རེ། འདོད་དང་ཟེར་དེ་ཚང་མ་གཞན་དབང་བདུན་ཕྱེ་ཡོང་དུས་འདོད་དང་ཟེར་དེ། འདོད་པའི་གཞན་དབང་ཟེར་དེ་ག་རེ་རེད་ཟེར་ན་ལས་ཀ་ཡག་པོ་བྱས་པ་ཡིན་ན་ཨ་ནི་མཐོ་རིས་སུ་འགྲོ་གི་ཡོད་རེད་ཟེར། འདི་ག་རེ་ཟེར་ན་འདོད་པའི་གཞན་དབང་ཟེར་གི་རེད་ཟེར། མི་འདོད་འདོད་དང་ཟེར། རྣམ་དག་དང་ཟེར། རྣམ་པར་དག་པའི་གཞན་དབང་ཟེར་དེ་ག་རེ་ཟེར་ན་སྒྲིབ་པ་མ་སྤངས་པ་ཡིན་ན་རྣམ་པར་དག་པ་མི་མཐོང་བ་དེ་ག་རེ་ཟེར་ན་རྣམ་པར་དག་པའི་གཞན་དབང་ཟེར་གི་རེད། མཉམ་དུ་འབྱུང་དང་ཟེར། མཉམ་དུ་འབྱུང་བའི་གཞན་དབང་ཟེར་དེ་ག་རེ་རེད་ཟེར་ན་སངས་རྒྱས་གཉིས་འཇིག་རྟེན་གྱི་ཁམས་དུ་ལྷན་ཅིག་ཏུ་འབྱུང་གི་ཡོད་མ་རེད་ཟེར་རེད། ད་འགྲན་ཟླ་མེད་པའི་ལས་བསགས་པ་ཡིན་སོང་དུས་ཨ་ནི། སངས་རྒྱས་གཉིས་འཇིག་རྟེན་གྱི་ཁམས་དུ་ལྷན་ཅིག་ཏུ་འབྱུང་གི་ཡོད་མ་རེད་ཟེར། དེ་ལ་ག་རེ་རེད་ཟེར་ན་མཉམ་དུ་འབྱུང་བའི་གཞན་དབང་ཟེར་ལབ་དགོས་པ་རེད། དབང་བྱེད་པའི་གཞན་དབང་ཟེར། དབང་བྱེད་པའི་གཞན་དབང་ཟེར་དེ་ག་རེ་ཟེར་ན། ཨ་ནི་བུད་མེད་ཀྱི་རྟེན་གྱི་ཨ་ནི་ག་རེ་ཟེར་ན། འཁོར་ལོ་རིན་པོ་ཆེ་ལ་སོགས་པ་བདུན་ལ་དབང་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། དབང་བྱེད་པའི་ནུས་པ་ཡོད་མ་རེད། མེད་པ་ཡིན་སོང་དུས་ག་རེ་ཟེར་ན་འདི་ལ་དབང་བྱེད་པའི་གཞན་དབང་ཟེར་ལབ་དགོས་པ་རེད་ཟེར། ཐོབ་པའི་གཞན་དབང་ཟེར་དེ་ག་རེ་ཟེར་ན་ཐོབ་པའི་གཞན་དབང་ཟེར་བུད་མེད་ཀྱི་རྟེན་ལ་ཨ་ནི་རང་སངས་རྒྱས་དང་སངས་རྒྱས་ཀྱིས་མི་ཐོབ་པ་ལྟ་བུ་རེད་ཟེར་རེད། དེ་ཡིན་སོང་དུས་འདི་ལ་ག་རེ་ཟེར་ན། ཐོབ་པའི་གཞན་དབང་ཟེར་དེ་རེད་ཟེར་རེད། ཀུན་ཏུ་སྤྱོད་པ་དག་ཟེར་དེ། ཀུན་ཏུ་སྤྱོད་པའི་གཞན་དབང་ཟེར་དེ་རེད། ཀུན་ཏུ་སྤྱོད་པའི་གཞན་དབང་ཟེར་དེ་ག་རེ་རེད་ཟེར་ན། འཕགས་པའི་གི་སྲོག་གཅོད་པ་སོགས་པ་རྩ་བ་ཉིད་ནས་མི་སྤྱོད། ཀུན་ཏུ་མི་སྤྱོད་པ་དེ་ལ་ག་རེ་ཟེར་ན་ཀུན་ཏུ་སྤྱོད་པའི་གཞན་དབང་ཟེར་དེ་རེད་ཟེར། འོ་ཀུན་ཏུ་སྤྱོད་པ་དག་གཞན་དབང་ཉིད་ཀྱི་དོན་དེ་བཞིན་ཟེར། ད་དེ་གཞན་དབང་རེད་ཟེར། ད་གཞན་དབང་ཉིད་ཀྱི་སྔ་མ་ལས་ཀྱང་ནི་གཞན་དབང་སྔ་མ་ལས་ཀྱི་གཞན་དབང་གི་དོན་དག་རེད་ཟེར། ད་དེ་སྔོན་མ་བཤད་ཡ་ལས་ཀྱང་གཞན་དབང་ཉིད་དེ། གཞན་དབང་ཉིད་དེ་དོན་དེ་བཞིན་སྔ་མ་ལས་ཀྱང་དོན་དག་གཞན་པ་འདི་གཞན་དབང་ཟེར་གྱི་དོན་དག་དེ་རེད་ཟེར། ད་འདི་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། འདི་རེད། ད་འདི་རེད། གཞན་དབང་གི་མཚོན་ནས་ད་གནས་དང་གནས་མ་ཡིན་པ་ཟེར་དེ་རྒྱ་ཆེན་པོ་ཞིག་རེད། འདི་གཞན་དབང་བདུན་གྱི་མཚོན་ནས་གནས་དང་གནས་མ་ཡིན་པ་བཤད་པ་རེད། གནས་དང་གནས་མ་ཡིན་པ་འདི་ཡག་པོ་ཅིག་ཤེས་སོང་བ་ཡིན་ན་ག་རེ་ཆགས་དགོས་རེད་ཟེར་ན། དབང་བསྒྱུར་བ། བདག་དེ་དབང་བསྒྱུར་བ་པོ་ཡིན་པ་ཅིག་དེ། བདག་དེ་ཡག་པོ་ཡིན་ན་རེད། སྡུག་ཅག་ཡིན་ན་རེད། ག་བ་ཡིན་ན་རེད། ཁོ་དབང་བསྒྱུར་མཁན་ཡིན་པ་ཅིག་འཛིན་གྱི་ཡོད་རེད་བ། དེ་ཁེགས་འགྲོ་གི་ཡོད་རེད་ཟེར། ཁོ་ཡག་པོ་ཆགས་དང་ཡག་པོ་མ་ཆགས་ཡ་དེ་ད་གཙོ་བོ་སོ་སོ་ལས་ཀྱི་དབང་གིས་གནས་དང་གནས་མ་ཡིན་པའི་སྒོ་ནས་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ད་ལྟ་བདག་གི་སྒོ་ནས་བྱེད་ཀྱི་མ་རེད་ཟེར་ཡ་དེ། འོ་འདུག་སྒོ་ནས་འདི་ཁེགས་འགྲོ་གི་ཡོད་རེད་ཟེར་སྐད་ཆ་རེད། ད་དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། གནས་དང་གནས་མ་ཡིན་པ་རེད། ད་དེའི་འོག་ལ་འདི་རེད། འཛིན་དབང་པོ་བཤད་པ་རེད། དབང་པོ་22ཟེར་ཏེ། འཛིན་དང་གནས་དང་རྒྱུན་མི་འཆད། སྤྱོད་པ་དག་དང་གཉིས་ཀྱི་ཕྱིར་ཟེར་ཏེ། མདོ་ཅིག་ཡོད། དེ་མདོའི་ནང་ལ་གསུངས་པ་ནང་བཞིན་བྱས་ནས་དབང་པོ་22ཟེར་བཤད་ཀྱི་ཡོད། ད་འདི་རེད། དབང་པོ་22དེ་ང་ཚོ་མངོན་པའི་ནང་སུ་ཕྱིན་ཚར་བ་ཡིན་སོང་དུས་གྲངས་ཀ་རྒྱག་མི་ཉུང་བ་བྱས། ཨ་ནི་ད་འདི་ལ་ཡ། དབང་པོ་22ནང་ནས་དང་པོ་མིག་དབང་ནས་ཡིད་དབང་གི་བར་དྲུག་དེ་ག་རེ་རེད་ཟེར་ན་འཛིན་དང་ཟེར་ཏེ། དབང་པོ་རེད་ཟེར། ཁོ་མིག་དབང་ནས་ཡིད་དབང་བར་ལ་དབང་པོ་རེད། དབང་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འཛིན་སྟངས་ཟེར་དེ། ཨ་ནི་ཡུལ་འཛིན་པའི་རྣམ་པར་ཤེས་པ་ལ་སྐྱེ་བ་ལ་དབང་བྱེད་ཀྱི་རེད་ཟེར། འཛིན་པ་སྐྱེ་བ་ལ་དབང་བ། འཛིན་པ་ཡུལ་རྣམ་པར་ཤེས་པ་སྐྱེ་བ་ལ་དབང་བྱེད་ཀྱི་ཡིན་སོང་དུས་ཁོ་ལ་དབང་པོ་ལབ་དགོས་པ་རེད་ཟེར། ཨ་ནི་གནས་ཟེར་དེ་སྲོག་གི་དབང་པོ་དེ་ལ་དབང་པོ་ལབ་དགོས་རེད་ཟེར། ག་རེ་ཟེར་ན་གནས་པ་ལ་རིགས་མཐུན་གནས་པ་ལ་དབང་བྱེད་ཀྱི་ཡོད་རེད། དབང་པོ་རེད། རྒྱུན་མི་འཆད་པ་ཟེར་དེ་ཕོ་དང་མོ་ཡི་དབང་པོ་དེ་དབང་པོ་ལབ་དགོས་རེད་ཟེར། ཨ་ནི་མངལ་གནས་ཀྱི་སྐྱེ་བ་རྒྱུན་མི་འཆད་པ་ལ་དབང་བྱེད་ཀྱི་ཡོད་རེད་ཟེར། སྐྱེ་བ་རྒྱུན་མི་འཆད་པ་ལ་དབང་བྱེད་པ་ཡིན་སོང་ནས་ཕོ་དབང་དང་མོ་དབང་ལབ་དགོས་རེད་ཟེར། སྤྱོད་དང་ཟེར་དེ། སྤྱོད་དང་དག་པ་གཉིས་ཀྱི་སྤྱོད་དང་ཟེར་དེ། ཚོར་བ། བདེ་བ་ནས་བཏང་སྙོམས་ཀྱི་བར་གྱི་དབང་པོ་ལྔ་ཡོང་གི་རེད་ཟེར། དེ་ག་རེ་རེད་ཟེར་ན་སྤྱོད་དང་ཟེར་དབང་པོ་ལབ་དགོས་རེད་ཟེར། དགེ་སྡིག་གི་འབྲས་བུ་ཉེ་བར་སྤྱོད་པ་ལ། འབྲས་བུ་ཉེ་བར་སྤྱོད་པ་ལ་དབང་བྱེད་ཀྱི་ཡོད་རེད་ཟེར། སྤྱོད་དང་ཟེར་དེ། དག་པ་གཉིས་ཀྱི་ཕྱིར་ཟེར། དག་པ་གཉིས་དེ་འདི་རེད། ད་ལྟ། དག་པ་གཉིས་ཀྱི་ཕྱིར་ཟེར་ན་ཨ་ནི་འཇིག་རྟེན་གྱི་རྣམ་པར་དག་པ་དང་འཇིག་རྟེན་ལས་འདས་པའི་རྣམ་པར་དག་པ་ཟེར་གཉིས་ཡོང་གི་ཡོད་རེད། དེའི་ནང་ནས་དང་པོ་འདི་རེད། དད་པ་ནས་ཤེས་རབ་ཀྱི་དད་སོགས་དབང་པོ་ལྔ་ཡོད་རེད། དད་སོགས་དབང་པོ་ལྔ་དེ་དད་པ་ནས་ཤེས་རབ་ཀྱི་བར་དུ་དབང་པོ་ལྔ་དེ་ག་རེ་རེད་ཟེར་ན། ཁོ་ལ་དབང་པོ་ལབ་དགོས་རེད། ག་རེ་རེད་ཟེར་ན། ད་དད་སོགས་དབང་པོ་ལྔ་ད་ཁོ་ག་རེ་ཟེར་ན། འཇིག་རྟེན་པའི་རྣམ་པར་དག་པ་ལ་དབང་བྱེད་པ་ཡིན་སོང་དུས་དག་པ་གཉིས་ནང་ནས་འཇིག་རྟེན་གྱི་རྣམ་པར་དག་པ་ལ་དབང་བྱེད་པ་ཡིན་སོང་དུས་དབང་པོ་ལྔ་ལབ་དགོས་རེད་ཟེར། ད་ཀུན་ཤེས་པའི་དབང་པོ་མཐོང་ལམ། ཀུན་ཤེས་བྱེད་པ། ཀུན་ཤེས་པའི་སྒོམ་ལམ། ཀུན་ཤེས་ལྡན་པའི་དབང་པོ་མི་སློབ་ལམ། ད་འདི་གསུམ་གྱི་དབང་པོ་ཡོད་རེད་བ། འདི་གསུམ་འདི་ལ་ཡང་དབང་པོ་ལབ་དགོས་རེད་ཟེར། དབང་པོ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དག་པ་གཉིས་ཀྱི་ནང་ནས་དག་པ་ཕྱི་མ་འཇིག་རྟེན་ལས་འདས་པའི་རྣམ་པར་དག་པ་ལ་དབང་བྱེད་ཀྱི་ཡོད་རེད་ཟེར། སྤྱོད་དང་དག་པ་གཉིས་ཀྱི་ཕྱིར་དབང་བྱེད་ཀྱི་ཡོད་རེད་ཟེར། ད་འདི་ཡིན་སོང་དུས་ད་དབང་པོ་དེ་ཚོ་ལ་འདི་ད་ལྟ་དབང་པོ་22བཤད་པ་རེད། འདིའི་སྐབས་སུ། འཛིན་པའི་སྒོ་ནས་དབང་བྱེད་པ། ནུས་གནས་པའི་སྒོ་ནས་དབང་བྱེད་པ། རྒྱུན་མི་འཆད་པའི་སྒོ་ནས་དབང་བྱེད་པ། སྤྱོད་པའི་སྒོ་ནས་དབང་པོ་བྱེད་པ། དག་པ་གཉིས་ཀྱི་སྒོ་ནས་དབང་བྱེད་པ་སོགས་སྒོ་ནས་དབང་པོ་22བཤད་པ་རེད། ད་དབང་པོ་22དེ་ལ་ཡག་པོ་ཅིག་ཤེས་སོང་བ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན། བདག་དེ་དཔེ་བདག་པོ་དོན་ཁོ་བདག་པོ་ནང་བཞིན་བྱས་ནས་སོ་ག་བ་ག་བ་ལ་དབང་བསྒྱུར་མཁན། འོ་ད་བདག་བདག་པོ་དོན་དུ་འཛིན་པ་དེ་ཁེགས་འགྲོ་གི་ཡོད་རེད་ཟེར་རེད། དབང་བྱེད་མཁན་དེ་དབང་པོས་བྱེད་ཀྱི་རེད་མ་གཏོགས་བདག་གིས་བྱེད་ཀྱི་མ་རེད་ཟེར་བཤད་བྱས་ནས་ཨ་ནི་ཁོ་བདག་བདག་པོ་དོན་དུ་འཛིན་པ་དེ་ཁེགས་འགྲོ་གི་ཡོད་རེད་སྐད་ཆ་རེད། གཉིས། ད་དེའི་འོག་ལ་ཡ་ག་རེ་རེད་ཟེར་ན། དབང་པོ་བྱས། དབང་པོ་22། དུས་བཤད་པ་ཟེར་དེ་རེད། རྒྱུ་དང་འབྲས་བུ་རྒྱུ་རྣམས་བཅད་ཟིན་དང་དེ་བཞིན་མ་བཅད་གཞན་ཡིན་ནོ་ཟེར་དེ་རེད། ད་དུས་གསུམ་བཤད་པ་རེད། ད་དུས་གསུམ་གྱི་ནང་ནས་ག་རེ་རེད་ཟེར་ན་འབྲས་བུ་ཟེར་དེ་རེད། དང་པོ་དེ། རྒྱུ་ཡང་ཕར་བཅད་ཟིན་རོ། ཨ་ནི་འབྲས་བུ་ཡང་བཅད་ཟིན། ད་ལྟ་རེད། འབྲས་བུ་རྒྱུ་རྣམས། འབྲས་བུ་རྒྱུ་རྣམས་བཅད་ཟིན་དང་ཟེར་དེ་རེད་བ། ད་ལྟ་རྒྱུ་འབྲས་བུ་ཡོང་གི་རེད་བ། འབྲས་བུ་རྣམས་བཅད་ཟིན་པ་ཟེར་བ་རེད། དང་པོ་རྒྱུ་བྱུང་རེད་བ། ཨ་ནི་རྒྱུ་བྱུང་། ཨ་ནི་རྒྱུ་བྱུང་ནས་དང་པོ་རྒྱུ་བྱུང་བ་རེད། རྒྱུ་བྱུང་ནས་འབྲས་བུ་བྱུང་བ་རེད། ཨ་ནི་འབྲས་བུ་དེ་མྱོང་ཟིན་པ་དེ་ལ་ག་རེ་རེད་ཟེར་ན་འབྲས་བུ་ག་རེ་ཟེར་ན་འབྲས་བུ་མྱོང་ཟིན་པ་ལ་འབྲས་བུ་བཅད་ཟིན་པ་ཟེར་བ་རེད། འབྲས་བུ་མྱོང་ཟིན་པ་དེ་ལ་ག་རེ་རེད་ཟེར་ན་རྒྱུ་བྱུང་། རྒྱུ་རྗེས་ལ་རྒྱུ་ལ་བརྟེན་ནས་འབྲས་བུ་བྱུང་། འབྲས་བུ་དེ་ཡང་མྱོང་ཟིན་པ་དེ་ལ་ག་རེ་རེད་ཟེར་ན་རྒྱུ་འབྲས་གཉིས་ཀ་ཟིན་པ་རེད། དེ་ག་རེ་ཟེར་ན་འབྲས་བུ་ཟེར་རེད། འདི་ལ་དུས་འདས་པ་ལབ་དགོས་རེད་ཟེར་བ་རེད། འབྲས་བུ་ཟེར་དེ་ལ་དུས་འདས་པ་རེད། རྒྱུ་རྣམས་བཅད་ཟིན་དང་ཟེར། ད་དུས་བཅད་ཟིན་དང་ཟེར་ནས་འབྲས་བུ་བཅད་ཟིན་དང་རྒྱུ་རྣམས་བཅད་ཟིན་དང་ཟེར་བྱ་ཡ་རེད། འབྲས་བུ་བཅད་ཟིན་པ་དེ་ལ་འདས་པ་ལབ་དགོས་རེད། དང་པོ་རྒྱུ་བྱུང་། རྒྱུ་ཡོང་བ་ལ་དང་པོ་འབྲས་བུ་ཡོང་དགོས་རེད། འབྲས་བུ་ཡོང་བ་ལ་དང་པོ་རྒྱུ་སྔོན་དུ་དགོས་རེད། དང་པོ་རྒྱུ་དེ་སྔོན་དུ་རྒྱུ་བྱུང་། ཨ་ནི་རྒྱུ་དེ་སྔོན་དུ་བཅད་ཟིན་གྱི་རྒྱུ་དེ་རང་གི་འབྲས་བུ་བྱུང་བ་རེད། བྱུང་བ་ནི་རྒྱུ་ཁོ་རང་རྫོགས་པ་རེད། དེ་ནས་འབྲས་བུ་བྱུང་། འབྲས་བུ་དེ་རང་གི་ངོ་བོ་མྱོང་བ་རེད། འབྲས་བུ་ཁོ་རང་ཟིན་པ་རེད། དེ་ལ་ག་རེ་ལབ་དགོས་ཟེར་ན་འབྲས་བུ་བཅད་ཟིན་པ་དེ་ལ་ཨ་ནི་ག་རེ་ཟེར་ན་འདས་པ་ལབ་དགོས་རེད་ཟེར། རྒྱུ་རྣམས་བཅད་ཟིན་དང་ཟེར་དེ་ལ་ད་ལྟ་བ་ལབ་དགོས་པ་རེད། རེད་བ། རྒྱུ་རྣམས་ནི། རྒྱུ་དེ་ཚོ་བཅད་ཟིན་པ་རེད། རེད་བ། རྒྱུ་བཅད་ཟིན་པ་ཟེར་དེ་རང་གི་འབྲས་བུ་བྱུང་ཟིན་པ་ཅིག་ལ་གོ་ཡ་རེད། རྒྱུ་དེ་ཚོ་རང་གིས་བཅད་ཟིན་པ་རེད། ཡིན་ན་ཡང་ནི་འབྲས་བུ་བཅད་མ་ཟིན་པ་རེད། རྒྱུ་བཅད་ཟིན་པ་ཅིག་ལ་འབྲས་བུ་རྣམས་བཅད་མ་ཟིན་པ། རྒྱུ་བཅད་ཟིན་པ་ཅིག་ལ་འབྲས་བུ་བཅད་མ་ཟིན་པ་རེད། དེ་ཡིན་སོང་དེ་ལ་ད་ལྟ་བ་ལབ་དགོས་རེད་ཟེར། འདི་ཚིག་རྐང་པ་གཅིག་ལ་འདས་པ་དང་ད་ལྟ་བ་གཉིས་སྦྱར་དགོས་ཀྱི་འདུག་འབྲས་བུ་རྣམས་བཅད་ཟིན་པ། རྒྱུ་རྣམས་བཅད་ཟིན་པ་ཟེར་བྱུང་བ་རེད་བ། ད་འབྲས་བུ་བཅད་ཟིན་པར་བྱ་བ་ལ་རྒྱུ་བཅད་ཟིན་དགོས་ཀྱི་ཡོད་རེད། དེ་ཡིན་དུས་འབྲས་བུ་བཅད་ཟིན་ལབ་དུས་སྐབས་ལ་རྒྱུ་ཡང་བཅད་ཟིན། འབྲས་བུ་ཡང་བཅད་ཟིན་པ་དེ་སུ་རེད་ལབ་དུས་སྐབས་ལ་ཡང་འདས་པ་རེད། རྒྱུ་བཅད་ཟིན་པ་ཡིན་ན་ཡང་འབྲས་བུ་མ་བཅད་པ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་རྒྱུ་བཅད་ཟིན་པ་རེད། འབྲས་བུ་མ་བཅད་པ་ཅིག་ཡོད་རེད། དེ་ག་རེ་ཟེར་ན་ད་ལྟ་བ་རེད། དེ་གཉིས་ལ་ཚིག་དེ་ལ་འགྲེལ་བ་ད་ལྟ་བ་བྱེད། ཨ་ནི་དེ་བཞིན་མ་བཅད་པ་ཟེར་དེ་ནང་བཞིན་བྱས་ནས་རྒྱུ་འབྲས་གཉིས་ཀ་མ་བཅད་པ་རེད། བཅད་མ་ཟིན་པ་རེད། རྒྱུའི་འབྲས་བུ་བྱུང་མ་ཟིན་པ་རེད། འབྲས་བུ་རང་གི་ངོ་བོ་ཉམས་སུ་མ་མྱོང་བ་ཅིག་རེད། ད་དེ་ག་རེ་རེད་ཟེར་ན་གཉིས་ཀ་མ་བཅད་པ་དེ་གཞན། སྔ་མ་ལས་གཞན་དེ་མ་འོངས་པ་ཟེར་ཡ་དེ་རེད་ཟེར་བ་རེད། དུས། དེ་ཡིན་དུས་དངོས་པོའི་གི་སྟེང་དུ་དུས་གསུམ་བཤད་པ་རེད། དངོས་པོའི་སྟེང་དུ་དུས་གསུམ་བཤད་པ་ཡིན་སོང་དུས་ཨ་ནི་དུས་གསུམ་དེ་ལ་ཡག་པོ་ཅིག་བཤད་པ་ཡིན་པ་ཡིན་ན། ཨ་ནི་བདག་རྟག་དངོས་གཞི་མཐུན་དུ་ཁས་ལེན་གྱི་ཡོད་རེད་བ། ད་དངོས་པོའི་དུས་ཟེར་དེ་དངོས་པོའི་སྟེང་དུ་བཤད་དགོས་རེད་ཟེར་བས། དངོས་པོའི་སྟེང་དུ་ད་དངོས་པོ་དང་ནི་དུས་གཉིས། དངོས་པོའི་སྟེང་དུ་དུས་དེ་བཤད་དགོས་ཡོད་རེད། ཨ་ནི་ཤེས་པ་ཡིན་སོང་དུས་དུས་ལ་འདས་པ་ད་ལྟ་མ་འོངས་པ་ཡོང་གི་ཡོད་རེད། དེ་ཡག་པོ་ཅིག་མཁས་པ་བཟུང་བྱུང་བ་ཡིན་ན། ཨ་ནི་ད་ལྟ་ཁོ་ཚོ་ད་ལྟ་འདི་བདག་རྟག་པའི་དངོས་པོ་ཁས་ལེན་གྱི་ཡོད་རེད་བ། རྟག་དངོས་དེ་ཁས་ལེན་གྱི་ཡོད་རེད། ཨོ་ད་འདི་དུས་ལ་ཡག་པོ་ཤེས་པ་ཡིན་ན་ཨ་ནི་བདག་རྟག་པའི་དངོས་པོ་གཅིག་པུ་ཡིན་པ་ཁས་ལེན་པ་དེ་ཁག་འགྲོ་གི་ཡོད་རེད་ཟེར། དུས་ལ་གསུམ་ཡོང་གི་ཡོད་རེད། ཆ་ཤས་དུ་མ་དང་ལྡན་པ་རེད། ཁོ་ལ་ཡང་འདས་པ་དངོས་པོ་སྒོ་ནས་ཤེས་པ་ཡིན་སོང་དུས་དངོས་པོ་ཕྱིན་ཟིན་པ་མ་ཕྱིན་པ་ཡོང་རྒྱུ་དེ་འདྲས་ཡོང་གི་ཡོད་རེད། བདག་ལ་དེ་འདྲས་ཡོང་གི་ཡོད་མ་རེད། དེ་ཡིན་སོང་དུས་བདག་རྟག་པ་གཅིག་པུ་ཨ་ནི་དངོས་པོ་འཛིན་པ་དེ་ཨ་ནི་ག་རེ་ཟེར་ན་དུས་ལ་ཡག་པོ་ཤེས་པ་ཡིན་ན་ཁེགས་འགྲོ་གི་ཡོད་རེད་ཟེར་སྐད་ཆ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་དུས་བཤད་པ་དེ་རེད་བ། ད་དེའི་འོག་ཏུ་བདེན་པ་བཤད་པ་ཟེར་དེ་རེད། ཚོར་བ་རྒྱུ་དང་བཅས་པའི་དོན། དེ་ཡི་རྒྱུ་ནི་སྒྲུབ་པ་ཡིན། དེ་ཞི་བ་དང་གཉེན་པོ་དོན། བདེན་པའི་ཕྱིར་ན་གཞན་དུ་འདོད་ཟེར་རེད། ད་ཟག་བཅས་ཀྱི་ཚོར་བ་རྒྱུ་དང་། ཟག་བཅས་ཀྱི་ཚོར་བའི་རྒྱུའམ། ནི་ཟག་བཅས་ཀྱི་ཚོར་བའི་རྒྱུའམ། དེ་ཟག་བཅས་ཀྱི་ཚོར་བའི་གཞི་དང་བཅས་པའི་དོན་དེ་ག་རེ་རེད་ཟེར་ན། གཞི་དང་བཅས་པ་དེ་སུ་རེད་ཟེར་ན་ཕུང་པོ་རེད་བ། ཟག་བཅས་ཀྱི་ཚོར་བ་བྱས་ཚོར་བའི་རྒྱུ་དེ་ག་རེ་ཟེར་ན་རྒྱུ་བ་ལམ་ལ་འདྲ་ཚོར་བའི་གཞི་དེ་ཕུང་པོ་རེད། ད་ཟག་བཅས་ཀྱི་ཚོར་བ་དང་ཚོར་བའི་རྒྱུའམ་གཞི་དང་གཞི་ཕུང་པོ་དང་བཅས་པ་དེ་ག་རེ་རེད། གཞི་ཕུང་པོ་དང་བཅས་པའི་དོན་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་འདི་སྐབས་སུ་གོ་ཡ་དེ་སྡུག་བསྔལ་གྱི་བདེན་པ་གོ་ཡ་རེད། ཚོར་བ་རྒྱུ་དང་བཅས་པའི་དོན་ཟེར་ཡ་དེ་མཛུབ་གུ་བཙུགས་ས་དེ་སྡུག་བསྔལ་བདེན་པ་ལ་རེད། ད་སྡུག་བསྔལ་བདེན་པ་དེ་ད་དུང་མར་ཞིབ་ཚགས་མཛུབ་གུ་བཙུགས་པ་ན་ཟག་བཅས་ཀྱི་ཚོར་བ་དང་དེའི་རྒྱུ་ལབ་ན་ཡང་འདྲ་དེའི་གཞི་རྒྱུའམ་གཞི་ཕུང་པོ་དེ་ལ་གོ་ཡ་རེད། དེ་ཕུང་པོ་དང་བཅས་པའི་དོན་དག་དེ་ག་རེ་རེད་ཟེར་ན་ད་ལྟ་སྐབས་ཀྱི་སྡུག་བསྔལ་བདེན་པ་རེད་ཟེར་བ་རེད། དེའི་རྒྱུ་ནི་ཟེར་ཏེ། དེའི་རྒྱུ་ནི་སྒྲུབ་པ་ཡིན་ཟེར་ཏེ། ད་སྡུག་བསྔལ་དེའི་རྒྱུ་དེ་རེད། སྡུག་བསྔལ་དེའི་རྒྱུ་དེ་ག་རེ་ཟེར་ན་ལས་དང་ཉོན་མོངས་ཡིན་རེད་བ། སྡུག་བསྔལ་དེའི་རྒྱུ་དེ་ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་གཉིས་ག་རེ་བྱེད་ཀྱི་རེད་ཟེར་ན་སྒྲུབ་པ་ཡིན་ཟེར་ཡང་སེ་སྒྲུབ་པར་བྱེད་ཀྱི་ཡོད་རེད་རེད་བ། དེ་ཡིན་སོང་དུས་ད་གང་ལྟར་དེའི་རྒྱུ་ནི་སྒྲུབ་པ་ཡིན་ཟེར་ཏེ་མཛུབ་གུ་བཙུགས་ས་ངོ་མ་ལྟ་བུ་དེ་ཀུན་འབྱུང་བདེན་པ་ལ་མཛུབ་གུ་བཙུགས་དགོས་ཀྱི་རེད་དེ། ད་དེའི་རྩ་བའི་ཚིག་དེ་མར་ཅིག་ཀུན་འབྱུང་བདེན་པ་དེ་མར་སྦྱར་དགོས་ཡིན་སོང་དུས་དེའི་རྒྱུ་ཟེར་དེ་སྡུག་བསྔལ་ལ་སྦྱར་མ་སྦྱར་རང་སྦྱར་རེད་བ། སྡུག་བསྔལ་དེ་ཡི་རྒྱུ་ཟེར་ལབ་པ་རེད། དེ་སུ་རེད་ཟེར་ན་ལས་དང་ཉོན་མོངས་པ་རེད། དེ་སྒྲུབ་པ་ཡིན་ཟེར་ད་སྒྲུབ་པ་དེ་ཡང་མར་འགྲེལ་དགོས་ཀྱི་ཡོད་རེད་བ། འགྲེལ་སྟངས་ག་རེ་འགྲེལ་དགོས་རེད་ཟེར་ན་དེ་ཡང་སེ་སྒྲུབ་ཀྱི་རེད་ཟེར། ད་ལས་དང་ཉོན་མོངས་པ་གཉིས་ཀྱིས་ཡང་སེ་སྒྲུབ་པ་རེད་ཟེར། ད་མཛུབ་གུ་བཙུགས་ས་དེ་སུ་ལ་བཙུགས་དགོས་རེད་ཟེར་ན་ལས་ཉོན་གཉིས་ལ་མཛུབ་གུ་བཙུགས་དགོས་རེད། དེ་ཡང་ཀུན་འབྱུང་བདེན་པར་མཛུབ་གུ་བཙུགས་དགོས་ཡོད་རེད། དེའི་རྒྱུ་ནི་སྒྲུབ་པ་ཡིན། ཀུན་འབྱུང་གཅིག་རེད། དེ་ཞི་བ་ཟེར་རེད། ད་སྡུག་བསྔལ་དང་ཀུན་འབྱུང་དེ་ཞི་བ་དེ་རེད། དེ་སྡུག་བསྔལ་དང་ཀུན་འབྱུང་གཉིས་ཞི་བ་དེ་གོ་བདེ་བོ་རེད། སུ་ལ་གོ་རེད་ཟེར་ན་འགོག་བདེན་དེ་གོ་ཡ་རེད། དེ་གཉེན་པོའི་གི་དོན་ཟེར་དེ་སྡུག་ཀུན་གཉིས་ཀྱི་གཉེན་པོའི་གི་དོན་དེ་སུ་རེད་ཟེར། སྡུག་ཀུན་གཉིས་ཀྱི་གཉེན་པོ་དང་ལྡན་པའི་ཕྱིར་ན་ཟེར་སུ་རེད། སྡུག་ཀུན་གཉིས་ཀྱི་གཉེན་པོ་དང་དོན་དང་ལྡན་པའི་དེ་སུ་རེད་ཟེར་ན་ལམ་གྱི་བདེན་པ་རེད། ལམ་གྱི་བདེན་པ་དེ་དེ་གོང་མ་སྔ་མ་ལས་ཀྱང་གཞན་དུ་འདོད། སྔ་མ་ལས་ཀྱང་རྣམ་གྲངས་གཞན་པ་རེད་ཟེར། ད་གཞན་དུ་འདོད་པ་རེད་ཟེར། ད་འདིའི་སྐབས་སུ་ག་རེ་བཤད་པ་རེད་ཟེར་ན་སྔ་མ་ལས་ཀྱང་གཞན་དུ་འདོད་ཟེར། འདིའི་སྐབས་སུ་གཉེན་པོ་དོན་དང་ལྡན་པའི་ཕྱིར། ལྡན་པའི་ཕྱིར་ན་གཞན་དུ་འདོད་ཟེར་དེའི་སྐབས་ལ་ག་རེ་བཤད་པ་རེད་ཟེར་ལབ་དུས་སྐབས་ལ་ཡ། འདིའི་སྐབས་སུ་ལམ་བདེན་གྱིས་བཤད་པ་རེད། ད་མདོར་བསྡུས་ན་ཚོར་བ་རྒྱུ་དང་བཅས་པའི་དོན་སུ་སྡུག་བསྔལ་བདེན་པ་བཤད་པ་རེད། དེའི་རྒྱུ་དང་སྒྲུབ་པ་ཡིན་ཟེར་དེའི་སྐབས་སུ་ཀུན་འབྱུང་བདེན་པ་བཤད་པ་རེད། དེ་ཡི་ཞི་བ་ཟེར་འགོག་པའི་བདེན་པ་བཤད་པ་རེད། གཉེན་པོ་དོན་དང་ལྡན་པའི་ཕྱིར་ན་ཟེར་དེ་ག་རེ་བཤད་རེད་ཟེར་བ་ན་ལམ་གྱི་བདེན་པ་བཤད་པ་རེད། འདི་སྔ་མ་ལས་གཞན་བདེན་བཞི་དག་ཏུ་འདོད་དོ། ད་འདི་སྔ་མ་ལས་གཞན་བདེན་པ་བཞི་རེད། ད་འདིའི་སྐབས་ནི་བདེན་པ་བཞི་བཤད་པ་རེད། བདེན་པ་བཞི་དེ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་ག་རེ་ཤེས་ཡོང་གི་རེད་ཟེར་ལབ་དུས་སྐབས་ལ་ཡ། ཉོན་མོངས་པ་དང་རྣམ་པར་དག་པའི་གི་གཞི་དེ། ཉོན་མོངས་པ་དང་རྣམ་པར་དག་པའི་གཞི་དེ། ཨ་ནི་བདག་དེ་ཉོན་མོངས་པ་དང་རྣམ་པར་དག་པའི་གི་གནསའམ་གཞི་རུ་ལྟ་བ་དེ་བདེན་པ་ལ་ཡག་པོ་བྱས་ནས་བདེན་པ་བཞི་ཤེས་སོང་བ་ཡིན་ན་ཨ་ནི་ཁེགས་འགྲོ་གི་རེད་ཟེར། ད་ཀུན་ཉོན་ཕྱོགས་དེ་ནི་སྡུག་ཀུན་གཉིས་ཆགས་འགྲོ། རྣམ་བྱང་ཕྱོགས་ལམ་དང་འགོག་བདེན་གཉིས་ཆགས་འགྲོ་གི་རེད་བ། བདག་ཡོད་མ་རེད་དེ་འདྲ་ལ། ཨོ་ད། དེ་ཡིན་སོང་དུས་ཉོན་མོངས་དང་རྣམ་པར་དག་པའི་གི་གནསའམ་གཞི་དེ་ཨ་ནི་གང་ལྟར་བདག་ཡིན་འཛིན་པ་དེ་ཁེགས་འགྲོ་གི་རེད་ཟེར་གི་རེད། འདི་རེད། ད་དེའི་འོག་ལ་ག་རེ་རེད་ཟེར་ན་ཐེག་པ་གསུམ་བཤད་པ་ཟེར་རེད། ད་འདིའི་སྐབས་སུ་དེ་ང་ཡི་འདི་དེ་ལ་དེ་ཡི་རྒྱུ་ནི་སྒྲུབ་པ་ཡིན། ཀུན་འབྱུང་བ་ནི་བདེན་པ་སྟེ་ཟེར་རྩ་ཚིག་གཉིས་འདུག་དེ་དེ་ཐོས་པ་རེད་ཤག་གོང་དེ་མར་སླེབས་ཀྱོག་རེད་ཤག་དེ་ཡིན་དུས་འདི་ཕར་བཞག་ནས་འདི་ཀོ་པར་རྒྱག་དུས་ཀམ་པུ་ཊར་རྒྱག་དུས་སྐབས་སུ་རྐང་པ་གཉིས་དེ་ཐོས་པ་སླེབས་ཤག་ད་འདི་འོག་ལ་འདི་མར་ཡོན་ཏན་སྐྱོན་དང་རྣམ་མི་རྟོག་ཟེར་དེ་རེད། ཡོན་ཏན་སྐྱོན་དང་རྣམ་མི་རྟོག་ཤེས་པས་གཞན་ལས་བདག་གིས་ནི། ངེས་པར་འབྱུང་ཞིང་གཞན་ཞེས་བྱ་ཟེར་འདི་བར་དུ་རེད། ཐེག་པ་གསུམ་བཤད་པ་ཟེར་དེ་རེད། འདི་རྐང་པ་གཉིས་འདིར་རྟགས་རྒྱག་ཡ་རེད། ཁོ་ཐོས་པ་རེད། སྒང་འདི་འདི་ལ་འདུག་བ། སྒང་འདིར་མར་སླེབས་ཡོད་རེད། དེ་ནི་འདི་ག་རེ་ཟེར་ན། ཡོན་ཏན་སྐྱོན་དང་རྣམ་མི་རྟོག་དེ། ཡོན་ཏན་སྐྱོན་དང་རྣམ་མི་རྟོག་ཤེས་པས་གཞན་ལས་བདག་གིས་ནི། ངེས་པར་འབྱུང་ཞིང་གཞན་ཞེས་བྱ་ཟེར་ཏེ་འདི་ཐེག་པ་གསུམ་བཤད་པ་རེད། ད་ཐེག་པ་གསུམ་བཤད་པ་འདི་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ་འདི་རེད། ཡོན་ཏན་ཟེར་ཏེ་མྱ་ངན་ལས་འདས་པ་ལ་ཡོན་ཏན་དང་ཟེར། ཡོན་ཏན་ཟེར་མྱ་ངན་འདས་པ་རེད་བ། མྱ་ངན་ལས་འདས་པ་ལ་ཡོན་ཏན་དུ་བལྟ་གི་ཡོད་རེད། སྐྱོན་ཟེར་ཏེ་འཁོར་བ་ལ་སྐྱོན་དུ་བལྟ་གི་ཡོད་རེད་བ། མྱ་ངན་ལས་འདས་པ་ལ་ཡོན་ཏན་དུ་བལྟས། འཁོར་བ་ལ་སྐྱོན་དུ་བལྟ། ད་དེའི་སྐབས་ནི་ཐེག་པ་གསུམ་བཤད་དགོས་ཀྱི་ཡོད་རེད་བ། ད་ཐེག་པ་གསུམ་དེ་འདི་ཚིག་རྐང་པ་གསུམ་གྱི་ནང་ནས་བཤད་དགོས་ཀྱི་ཡོད་རེད། བཤད་དགོས་ཡིན་སོང་སྟེ་མྱ་ངན་ལས་འདས་པ་ལ་ཡོན་ཏན་དུ་བལྟ། འཁོར་བ་ལ་སྐྱོན་དུ་བལྟ། ད་བལྟས་ནས་སུ་རེད། འདི་རྣམ་པར་མི་རྟོག་ཟེར་དེ་ད་ལྟ་བཞག་བྱས། ཨ་ནི་ཤེས་པས་ཟེར་དེ་བཞག་བྱས་ནི། ཨ་ནི་གཞན་ལས་ཟེར་དེ། ག་རེ་ཟེར་ན། ད་འདི་དང་པོ་འགྲོ་སྟངས་འདི་སུ་ལ་སྦྱར་དགོས་རེད་ཟེར་དུས་ག་ལ་ཡ། ཨ་ནི་འདི་སྦྱར་དགོས་རེད། ཐེག་པ་གསུམ་གྱི་ནང་ནས་གཙོ་བོ་ཉན་ཐོས་ཀྱི་ཐེག་པ་ལ་སྦྱར་བ་ཡིན་ན། ཨ་ནི་འདུག་བྱས་ནས་མྱ་ངན་ལས་འདས་པ་ལ་ཡོན་ཏན་དུ་བལྟ། འཁོར་བ་ལ་སྐྱོན་དུ་བལྟ་ནས་རྣམ་རྟོག་ཟེར་བཤད་ནས་གཞན་ལས་ཤེས་ཤིང་ཤེས་པས་གཞན་ལས་ཟེར་ནས་གཞན་ལས་ཤེས་པ་ཟེར་ལབ་ནས་ཡ། མགོ་ཐུར་རྒྱག་རྒྱབ་ཤོག་ན་ཏག་ཏག་ཡོང་གི་རེད། ཤེས་པས་གཞན་ལས་ཟེར་ཏེ། མྱ་ངན་ལས་འདས་པ་ལ་ཡོན་ཏན་དུ་བལྟ། འཁོར་བ་ལ་སྐྱོན་དུ་བལྟ། འདི་དེ་གཞན་ལས་ཤེས་བྱས་ནས་རོ། སློབ་དཔོན་ལ་སོགས་པ་གཞན་ལས་ཤེས་བྱས་ཨ་ནི་འཁོར་བ་ལ་ཉེས་པར་འབྱུང་གི་ཡོད་རེད་ཟེར། ད་མྱང་འདས་ཟེར་ཏེ་སློབ་དཔོན་གྱི་ཐུགས་བྱས་ཁོ་ལ་འཁོར་བ་ཟེར་ཏེ་དཔེ་སྐྱོན་གྱི་རང་བཞིན་རེད། མྱ་ངན་ལས་འདས་པ་ཟེར་ཡོན་ཏན་གྱི་རང་བཞིན་རེད་ཟེར་བྱས་སློབ་དཔོན་གཞན་གྱིས་ཁོ་ལ་བཤད། བཤད་ནས་ཁོས་སློབ་དཔོན་གཞན་ལས་དེ་འདྲ་ཤེས་བྱས་བཤད་ནས་ཁོས་འཁོར་བ་ལ་ཉེས་པར་འབྱུང་འགྲོ་གི་ཡོད་རེད་ཟེར། དེ་ཉེས་པར་འབྱུང་བ་དེ་ག་རེ་རེད་ཟེར་ན་ཉན་ཐོས་ཀྱི་ཐེག་པ་ཟེར་དེ་རེད། འདི་ཉན་ཐོས་ཀྱི་ཐེག་པ་རེད་ཟེར་བ་རེད། ད་དེ་ནང་བཞིན་གྱི་ནི་ད་ཡོན་ཏན་སྐྱོན་དང་ཡང་གོང་ནང་བཞིན་འགྲོ་རེད། ཡོན་ཏན་སྐྱོན་དང་རྣམ་མི་རྟོག་ཟེར་བཞག་ནི་ཨ་ནི་བདག་གི་གཞན་ལས་ཟེར་དེ་བཞག་ནི་ད་བདག་གིས་ཤེས་པ་ཟེར་རྒྱག་དགོས་རེད་ཡང་ཡ་ལ། ད་ཡོན་ཏན་དང་སྐྱོན་དེ་ཚོ་མྱ་ངན་ལས་འདས་པ་ལ་ཡོན་ཏན་གྱི་རང་བཞིན། འཁོར་བ་སྐྱོན་གྱི་རང་བཞིན་དེ་ཟེར། རྣམ་པ་མི་རྟོག་ཟེར་ཕར་བཞག་འདི་ག་རེ་ཟེར་ན་ད་གཞན་ལས་ཟེར་དེ་བཞག་ནས་ད་ཤེས་ཀྱི་ཡོད་རེད། ཤེས་པས་སུས་ག་འདྲས་ཤེས་པ་རེད་ཟེར་ན་བདག་རང་ཉིད་ཀྱིས་ཤེས་པ་རེད། བདག་རང་ཉིད་ཀྱིས་ཤེས་ནས་ཉེས་པར་འབྱུང་གི་རེད་ཟེར། འདི་སུ་རེད་ཟེར་ལ་རང་རྒྱལ་གྱི་ཐེག་པ་ལ་གོ་ཡ་རེད་འགྲོ་བ། འཁོར་བ་སྐྱོན་ཡོན་དེ་ད་ལྡོག་འདུག་དང་པོ་འདུག་སེ་འགྲོ་ན། གཞན་ལས་བདག་རང་ཉིད་ཀྱིས་ཤེས་ནས་འཁོར་བ་ལ་ཉེས་པར་འབྱུང་གི་རེད། འདི་སུ་རེད་ཟེར་ལབ་དུས་ག་ལ་ཡ་འདི་རང་རྒྱལ་གྱི་ཐེག་པ་རེད་ཟེར། ད་འཁོར་བ་དེ་སྐྱོན་གྱི་རང་མྱ་ངན་ལས་འདས་པ་དེ་ཡོན་ཏན་དང་འཁོར་བ་སྐྱོན་རྣམ་པར་མི་རྟོག་པ་ཟེར་འདི་ཐ་མ་དེ་བཞག་ར་རེད། འཁོར་བ་སྐྱོན་མྱང་འདས་ཀྱི་ཡོན་ཏན་དང་ནི་ད་ལན་འདི་བཞག་དགོས་ཡ་ཡོད་མ་རེད། ཐ་མ་དེ་ལ་བྱང་ཆུབ་སེམས་དཔའི་ཐེག་པ་ལ་སྦྱར་དགོས་ཡིན་སོང་དུས་མྱང་འདས་ཡོན་ཏན་འཁོར་བ་སྐྱོན་དུ་རྣམ་པར་མི་རྟོག་པ་གཅིག་བྱས། མི་རྟོག་པ་ཤེས་ནས་སོ། ཁོང་དུ་རྣམ་པར་མི་རྟོག་པར་མྱང་འདས་ཡོན་ཏན་དང་འཁོར་བ་སྐྱོན་གྱི་རང་བཞིན་དུ་རྣམ་པར་མི་རྟོག་པར་འཁོར་འདས་གཉིས་ཀ་མཉམ་པ་ཉིད་དུ་ཤེས་པའི་སྒོ་ནས་སོ། ཉེས་པར་འབྱུང་གི་ཡོད་རེད་སོ། ད་དེ་གཞན་ལས་ཉེས་པར་འབྱུང་བ་བདག་ཉེས་པར་འབྱུང་བའི་ཉེས་པར་འབྱུང་བ་ཞིག་ཡོད་རེད། འཁོར་འདས་གཉིས་ཀ་སྐྱོན་ཡོན་དུ་རྣམ་པར་མི་རྟོག་པར་མཉམ་ཉིད་དུ་ཤེས་པའི་སྒོ་ནས་ཉེས་པར་འབྱུང་གི་ཡོད་རེད། འདི་སུ་རེད་ལབ་དུས་ག་ལ་ཡ་འདི་ཐེག་པ་ཆེན་པོ་རེད་སོ། འདི་གཞན་ཤེས་བྱ་འདི་སྔ་མ་ལས་ཀྱང་གཞན་ཐེག་པ་ཟེར་དེ་རེད་ཟེར། ད་འདི་སྐབས་སུ་རྡོག་རྡོག་དེ་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ། ད་འདི་རྩ་བ་དེ་ལ་མར་སྦྱར་ནས་རྐང་པ་གསུམ་དེ་ལ་སྦྱར་ནས་བཤད་དགོས་ཡིན་སོང་དུས་འདི་འདྲའི་མ་འཁྲུག་རང་འཁྲུག་རེད་ཤག་ད་རྡོག་རྡོག་ངོ་མ་འདི་ག་འདྲས་བཤད་དགོས་རེད་ལབ་དུས་ག་ལ་ཡ་འདི་རེད་དོ། ཐེག་པ་གསུམ་བཤད་དུས་སྐབས་སུ། འཁོར་འདས་གཉིས་ཀྱི་སྐྱོན་དང་ཡོན་ཏན་དེ་ཨ་ནི་སློབ་དཔོན་ལས་ཤེས་བྱས་ནས་འཁོར་བ་ལ་ཉེས་པར་འབྱུང་མཁན་དེ་ག་རེ་རེད་ཟེར་ན་ཉན་ཐོས་ཀྱི་ཐེག་པ་བྱས། ཨ་ནི་འཁོར་འདས་གཉིས་འཁོར་བ་དེ་སྐྱོན་གྱི་རང་བཞིན་མྱ་ངན་ལས་འདས་པ་ཡོན་ཏན་གྱི་རང་བཞིན་དེ་བདག་རང་ཉིད་ཀྱིས་ཤེས་བྱས་ནས་འཁོར་བ་ལ་ཉེས་པར་འབྱུང་མཁན་དེ་སུ་རེད་ཟེར་ན་རང་རྒྱལ་གྱི་ཐེག་པ་བྱས། ཨ་ནི་འཁོར་འདས་གཉིས་ཀྱི་སྐྱོན་ཡོན་དུ་རྣམ་པར་མི་རྟོག་པར་མཉམ་ཉིད་དུ་ཤེས་པའི་སྒོ་ནས་འཁོར་བ་ལ་ཉེས་པར་འབྱུང་མཁན་དེ་སུ་རེད་ཟེར་ལབ་དུས་ག་ལ་བྱང་ཆུབ་སེམས་དཔའ་རེད་ཟེར། ད་དེ་ཐེག་པ་གསུམ་ཟེར་དེ་བྱུང་བ་རེད། འོ་ད་འདི་ཚིག་འདི་དོན་དག་འདི་ད་ལྟ་རྩ་ཚིག་ལ་སྦྱར་ཡོང་དུས་ག་ལ་དེ་ནི་ཡར་དཀྲུག་མར་དཀྲུག་ཅིང་སྦྱར་དགོས་འདུག་དོན་དག་ངོ་མ་རྡོག་རྡོག་དེ་རེད། འོ་ད་དེ་འདྲའི་གི་ད་ཐེག་པ་གསུམ་བྱུང་བ་རེད། ད་དེ་འདྲའི་གི་ཐེག་པ་གསུམ་དེ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ལབ་དུས་ག་ལ་ཡ། རྣལ་འབྱོར་ཅན་དང་ཟེར་རེད། བདག་རྣལ་འབྱོར་ཅན་དུ་འཛིན་གྱི་ཡོད་རེད་བ། ད་ངོ་མ་དྲང་གནས་ཀྱི་ད་རྣལ་འབྱོར་ཅན་ཟེར་ཉམས་ལེན་བྱེད་མཁན་དེ་ལབ་ཀྱི་ཡོད་རེད་བ། མགོ་མ་ཉམས་ལེན་བྱེད་མཁན་དེ་རེད། ད་ཉམས་ལེན་བྱེད་མཁན་དེ་ལ་ཉན་ཐོས་ཀྱི་ཉམས་ལེན་བྱེད་མཁན་རང་སངས་རྒྱས་ཀྱི་ཉམས་ལེན་བྱེད་མཁན་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་རེད། ད་ཁོང་ཚོ་དེ་འདི་འདྲའི་བྱས་ནས་ཉམས་ལེན་བྱེད་མཁན་ཅིག་ཆགས་འགྲོ་གི་རེད་མ་གཏོགས་ངོ་མ་བདག་ཟེར་དེའི་ནང་ལ་ཉམས་ལེན་བྱེད་མཁན་བདག་ཟེར་དེ་ཡོད་མ་རེད། དེ་ཡིན་དུས་ད་ལྟ་ཐེག་པ་གསུམ་ལ་ཡག་པོ་ཅིག་ཤེས་པ་ཡིན་ན་བདག་རྣལ་འབྱོར་ཅན་དུ་འཛིན་པ་དེ་ཨ་ནི་ཁེགས་འགྲོ་གི་ཡོད་རེད་ཟེར། ཐེག་པ་གསུམ་ལ་ཡག་པོ་ཤེས་པ་ཡིན་ན་བདག་རྣལ་འབྱོར་ཅན་དུ་འཛིན་པ་དེ་ཁེགས་འགྲོ་གི་ཡོད་རེད་ཟེར་སྐད་ཆ་རེད། ད་འདིའི་སྐབས་སུ་འདུག་ཟེར་འོག་མ་དེ་ཡ་ཤེས་པ་ཡིན་ན་གོང་དུ་ཚོར་ཡ། དེ་ངོ་མ་འདི་རུ་བདག་རྣལ་འབྱོར་དུ་འཛིན་པ། བདག་རྣལ་འབྱོར་ཅན་དུ་འཛིན་པ་ཐེག་པ་གསུམ་ལ་མཁས་པའི་བདག་རྣལ་འབྱོར་འཛིན་པ་དེ་ཁེགས་འགྲོ་གི་རེད་ཟེར་གོང་དུ་ཞུས་བྱུང་བ། འོ་འདུག་ད་ཐེག་པ་གསུམ་དེ་འདུག་འདུག་བཤད་འགྲོ་གི་འདུག་ད་འདི་བཤད་པ་ཡིན་ན་ད་དེ་ལ་ཡ། ཅིག་རྣལ་འབྱོར་ཅན་ཟེར་དེ་ཉན་ཐོས་ཀྱི་རྣལ་འབྱོར་ཅན་རེད། རང་སངས་རྒྱས་ཀྱི་རྣལ་འབྱོར་ཐེག་པ་ཆེན་པོའི་རྣལ་འབྱོར་ཅན་ཅིག་འདི་འདྲའི་ཅིག་ཡོད་རེད་མ་གཏོགས། འཁོར་བ་ལ་སྐྱོན་ཡོན་དུ་བལྟས་ཁ་ཤས་སྐྱོན་ཡོན་དུ་བལྟས་ཁ་ཤས་སྐྱོན་ཡོན་རྣམ་པར་མི་རྟོག་པའི་སྒོ་ནས་ཨ་ནི་ཐེག་པ་ཆེན་པོ་དང་ཉན་ཐོས་དང་རང་སངས་རྒྱས་འདི་འདྲ་ཆགས་ཀྱི་འདུག་མ་གཏོགས་བདག་ཟེར་དེ་ག་ཡང་རྙེད་ཀྱི་མི་འདུག་དེ་དཀྱིལ་མ་ལ། དེ་ཡིན་དུས། ཐེག་པ་གསུམ་ཡག་པོ་ཅིག་ཤེས་པ་ཡིན་ན་བདག་རྣལ་འབྱོར་ཅན་དུ་འཛིན་པ་དེ་ཁེགས་འགྲོ་གི་ཡོད་རེད་ཟེར་སྐད་ཆ་རེད། ད་དེའི་འོག་ལ་ཡ་ཐ་མ་དེ་རེད། ཐེག་པ་གསུམ་དུ་ཤེས་པ་ཟེར་དེ་རེད། འདུ་བྱེད་དང་འདུ་མ་བྱེད་ཤེས་པ་ཟེར་དེ་རེད། ཨ་ནི། རྟག་ཆད་རྒྱུ་བྱེད་རྟག་ཆད་རྒྱུ་བྱེད་རྒྱུ་མཚན་གྱིས། རབ་ཏུ་ཞི་བ་དོན་བྱེད་ནི་ཐ་མ་ཉིད་དུ་ཤེས་པ་ཡིན་ཟེར་རེད། ཐ་མ་ཉིད་དེ་རེད། ད་འདུ་བྱེད་ཟེར་དེ་ག་འདྲ་རེད་ཟེར་ན། རྟག་ཆད་ཐ་སྙད་བཏགས་པ་དང་བཅས་པ། རྒྱུ་བྱེད་ཟེར་ན་སྐྱེད་བྱེད་ཀྱི་རྒྱུ་དང་བཅས་པ། རྒྱུ་མཚན་གྱིས་རབ་ཏུ་དབྱེ་བ་དང་བཅས་པ། འོ་ད་ག་རེ་ཟེར་ན་རྒྱུ་མཚན་དང་བཅས་པ་ཟེར། རྒྱུ་མཚན་གྱིས་རབ་ཏུ་ཕྱེ་བ་དེ་ག་རེ་རེད་ཟེར་ན་འདུ་བྱེད་ལབ་དགོས་རེད་ཟེར། གང་ལྟར་རྟག་ཆད་རྒྱུ་བྱེད་རྟག་ཆད་རྒྱུ་བྱེད་རྒྱུ་མཚན་གྱིས་བཅས་པ་དེ་ག་རེ་ཟེར་ན་འདི་མིང་ལ་འདུ་བྱེད་ལབ་དགོས་རེད། ཐ་སྙད་བཏགས་པ་དང་བཅས་པ་སྐྱེད་བྱེད་རྒྱུ་དང་བཅས་པ། རྒྱུ་མཚན་གྱིས་རབ་ཏུ་དབྱེ་བ་དང་བཅས་པ་དེ་ག་རེ་ཟེར་ན་འདུ་བྱེད་ལབ་དགོས་རེད། རབ་ཏུ་ཞི་བ་ཟེར་ད་དེ་ཚོ་མེད་པ་རེད། ཐ་སྙད་སྐྱེ་འགག་སོགས། ཐ་སྙད་སྐྱེ་འགག་རབ་ཏུ་ཞི་བ་དེ་ཐ་སྙད་དང་སྐྱེ་བ་དང་འགག་པ་རབ་ཏུ་ཞི་བའི་གི་དོན་དང་བཅས་པ་དེ་ག་རེ་ཟེར་ན་འདུ་མ་བྱེད་ལབ་དགོས་པ་རེད། འོ་ད་འདི་འདུ་བྱེད་འདུ་མ་བྱེད་རེད། འོ་ད་འདི་ཐ་མ་ཉིད་དུ་ཤེས་པ་ཡིན། ད་འདི་དེ་ག་རེ་ཟེར་ན་ཁྱད་པར་ཕྱེ་བའི་ཡུལ་བཅུ་ཡི་ནང་ནས་ཐོག་མ་ཉིད་དུ་ཤེས་པ་དང་ཐ་མ་ཉིད་དུ་ཤེས་པ་གཉིས་ཡོད་པའི་ནང་ནས་ཐོག་མ་དུས་དང་། གོང་དུ་འགྲོ་སོང་། ད་འདི་ཐ་མ་དེ་རེད། ཁྱད་པར་སྤྱོད་པའི་ཡུལ་བཅུ་ཡི་ནང་ནས་ག་རེ་རེད་ཟེར་ན་ཐ་མ་ཉིད་དུ་བཤད་པ་ཡིན། ད་ཐ་མ་ཉིད་དུ་ག་རེ་ཟེར་ན་འདུ་བྱེད་དང་འདུ་མ་བྱས་པ་དེ་བཤད་པ་རེད་ཟེར། ད་འདུ་བྱེད་དང་འདུ་མ་བྱས་དེ་ཡག་པོ་ཅིག་བཤད་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ལབ་དུས་ག་ལ་ཡ། བདག་མ་གྲོལ་བ་དང་གྲོལ་བ་ལྟ་བ་དེ་ཨ་ནི་ཁེགས་འགྲོ་གི་ཡོད་རེད་ཟེར། འོ་དེའི་སྒོ་ནས་བསྟན་བཅོས་དབུས་དང་མཐའ་རྣམ་པར་འབྱེད་པ་ལས། དེ་ཁོ་ན་ཉིད་ལེའུར་བྱས་པ་ཞེས་བྱ་བ་དེ་གསུམ་པའོ་གསུངས་ལགས་སོ།